ཕྱག་ཞུ་འདུག་སེ་གནང་ཤོག་ད་དེ་རིང་ང་ཚོ་ད་ག་སོ་རེད། ད་བོད་ལོའི་ལོ་གསར་སྐབས་ཐོག་ཁེལ་ཏེ་ཡོད་རེད། དེ་འདྲ་ཡིན་དུས་དེ་རིང་ཡང་ད་གོ་སྐབས་དེ་བཟུང་ནས་ད་བོད་ཕྱི་ནང་ལ་ཡོད་བསྡད་པ་ད་ག་ནང་བཞིན་གྱི་བོད་ཕྱི་སོག་པོ་ཚོ་དང་ད་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ད་བོད་པའི་ལོ་གསར་བརྩི་མཁན་ཚང་མ་ལོག་ལ་ཡ་ཨ་ནི་ལོ་གསར་འཚམས་འདྲི་བདེ་ལེགས་ཞུ་ཡ་ཡིན། ཨ་ནི་གང་ལྟར་ལོ་གསར་པ་ཟེར་ནས་གསར་པ་གསར་ཡ་གསར་ཡ་གང་ཡོད་མ་རེད། ད་ག་ད་ང་རང་ཚོའི་དུས་ཡུན་རྫོགས་འགྲོ་གི་ཡོད། ད་ལོ་རྙིང་པ་དེ་རྫོགས་པ་རེད། ད་ལོ་གསར་པ་ཞིག་སླེབས་ཀྱི་ཡོད་རེད། ད་གང་ལྟར་ལོ་རྙིང་པ་དེ་ནང་ལོགས་ལ་ཡ་ཅིག་སོ་སོ་སྒེར་སེམས་རུ་ག་འདྲའི་སྐྱེས་འདུག་ག་ཅིག་སངས་རྒྱས་པའི་སྤྱིར་ཆོས་པ་དེ་ནང་ཚན་ནས་སངས་རྒྱས་པའི་ཆོས་པ་ཞིག་བསྡད་ཡིན་དུས་ཙང་ནས་འདས་པའི་ལོ་དེ་ནང་ལོགས་ལ་ཡ་ཅིག་ད་གིན་ཞུ་ཡག་གི་ཅིག་ཐོས་བསམ་སྒོམ་གསུམ་ཅིག་ག་འདྲའི་རུ་བྱུང་འདུག་ག་དེ་ཕྱི་མིག་ཅིག་བལྟས་བསམ་བློ་ཞིག་བཏང་། ད་ཨ་ནི་ཐོས་བསམ་སྒོམ་པ་ཅིག་གང་ལྟར་ཅིག་མ་བྱུང་མི་འདུག་བསམ་ག་ས་མ་བྱུང་མ་བྱུང་བསམ་ནས་ཅིག་ག་ཚད་ཐུབ་ཐུབ་ཅིག་བྱས་ཡོད་ན་དེའི་ཐད་ལ་རྗེས་སུ་ཡི་རང་བྱས། ད་ལོ་གསར་པ་དེ་ནང་ལོགས་ལ་ཡ་ཨ་ནི་སྔོན་གྱི་ད་བཅོམ་ལྡན་འདས་རང་ཉིད་རེད། ད་ག་ནང་བཞིན་གྱི་ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡབ་སྲས་ཀྱི་ད་གང་ལྟར་ལེགས་བཤད་རྨད་དུ་བྱུང་བ་ཡོད་པ་དེ་ཡིན་དེ་ད་མུ་མཐུད་ནས་ཐོས་བསམ་སྒོམ་གསུམ་བྱས་ནས། བྱས་ནས་ད་གང་ལྟར་མི་ཚེ་དོན་དང་ལྡན་པ་ཅིག་གིས་ཨ་ནི་བཅོམ་ལྡན་འདས་ནས་བཟུང་བ་ཅིག་གིས་ད་གང་ལྟར་དྲིན་ཅན་རྩ་བའི་བླ་མ་བར་གྱི་ཨ་ནི་རྩ་བརྒྱུད་ཀྱི་བླ་མ་གོང་མ་བླ་མ་རྣམས་ཀྱི་ཐུགས་དགོངས་རྫོགས་པ་ཅིག་ཨ་ནི་ངས་བྱེད་ཀྱི་ཡིན་བསམ་པའི་སྙིང་སྟོབས་ལ་སྐྱེས་ཞེས་སོང་བ་དམ་བཅའ་བཞག་ད་འདུག་ཟེར་ཡ་དེ་གལ་ཆེན་པོ་རེད། ཨ་ནི་ལོ་གསར་པ་ལ་ཡ་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ཡ་དེ་བ་འདུག་འདས་པའི་ལོ་ལ་ཞིབ་འཇུག་བྱས། ཨ་ནི་ཅིག་བཟང་པོའི་རིགས་བྱས་པ་དེ་རྗེས་སུ་ཡི་རང་བྱས། ད་འབྱུང་འགྱུར་གྱི་ཨ་ནི་ལོ་དེ་ད་ངན་པའི་དོན་དང་ལྡན་པ་ཅིག་གིས་ཨ་ནི་རྒྱལ་བ་དགྱེས་པའི་མཆོད་པས་མཉེས་པ་ཅིག་གིས་ཨ་ནི་བྱས་སོ་སོའི་སེམས་ལ་དཔེ་ག་སོ་རེད་དམ་བཅའ་ལ་བཞག་ནས་ཕྱག་ཞུ་འདུག་གནང་ཤོག་ཨ། ལགས་སོ། ད་དེ། མི་མང་། Time to celebrate. ཡང་བསྐྱར་གོ་ནས་ཆེ་ངེད་ཀྱི་ཐོག་ལ་ཞུ་ཡི་ང་གཉིས་འགྲོ། ཁོང་གིས་ང་ལ་སློབ་གསོ་དུས་ཚོད་མེད། དུས་ཚོད་དེ་ན་སོ་དང་འགྲོ་དང་ཀུན་གྱི་སྐུ་ཆེ་ངེད་ཀྱི་རྩ་དང་ལུས་དང་སེམས་པ་ཡོད་ཀྱི་འདུག་ངེད་ཀྱི་སྙིང་གི་གཏིང་ནས་ཞུ་ཡི་ང་གཉིས་འགྲོ། ས་ཆུ་མེ་ལོ་བྱུང་བའི་བག་ཆགས་ཀྱིས། ཁོང་གིས་ང་ལ་སློབ་གསོ་ཏོག་ཙམ་ཞུ་བ། ངེད་ཀྱིས་ཁོང་ལ་ཞུ་ཡི་གང་མགྱོགས་གང་མགྱོགས། ཁོང་གིས་ང་ལ་སློབ་གསོ་ཏོག་ཙམ་ཞུ་བ། ངེད་ཀྱིས་ཁོང་ལ་ཞུ་ཡི་གང་མགྱོགས་གང་མགྱོགས། པཱ་ལགས་ལ་བཤད་ཀྱི་འདུག་ཨ་མ་ལགས་ལ་བཤད་ཀྱི་འདུག་ཁྱོད་ལ་ཡོང་གི་རེད། སྲིད་སྐྱོང་སྤེན་པ་ཚེ་རིང་ཡོང་གི་རེད་ད། ཡང་བསྐྱར་གོ་ནས་ཆེ། ཨ་ནི་ཡ། སེ་ལི་བྷི་རེ་ཤན་མི་མང་ལོ་གསར་བཀྲ་ཤིས་བདེ་ལེགས། སྲིད་སྐྱོང་སྤེན་པ་ཚེ་རིང་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། འོས་ཐོབ་པ་གི་བཀྲ་ཤིས་བདེ་ལེགས་མང་པོ་ཡོད། Very romantic, yeah? ཏིས། ཉམས་ཆོག་མ་ར་གཞས་འདི་ལ། ཤེར་གནང་གི་གནང་གི་གནང་ང་མི་མང་། ད་རིང་དཔེ་ཚ་བོ་ཡོད་ཊོ་པིག། ཐེངས་དང་པོ་ཉན་གྱི་ཡོད་ད། ཡིན་ན་I like it. ངས་Facebook་ལ་ལྟ་ཤག་པོ་སི་ཁ་ཤས་ཤིག་བྱས་ཡོད། འོ་དེ་ག་ལ་བརྗོད་གཞི་ཡིན། ཡང་བསྐྱར་གོ་ནི་གཅིག་ཡིན་ལ། རྫུན་མེད། ས་ཆུ་མེ་རླུང་འབྱུང་བའི་བར་ཆད་རྐྱེན། སློབ་གསོ་ཏོག་ཙམ་ཞུ་བ། ངེད་ཀྱིས་ཁོང་ལ་ཞུ་ཡི་གང་མགྱོགས་གང་མགྱོགས། ཁོང་གིས་ང་ལ་སློབ་གསོ་ཏོག་ཙམ་ཞུ་བ། ངེད་ཀྱིས་ཁོང་ལ་ཞུ་ཡི་གང་མགྱོགས་གང་མགྱོགས། པཱ་ལགས་ལ་བཤད་ཀྱི་འདུག་ཨ་མ་ལགས་ལ་བཤད་ཀྱི་འདུག་ཇོ་ལགས་ཡོང་གི་རེད། སྲིད་སྐྱོང་སྤེན་པ་ཚེ་རིང་། ཡང་བསྐྱར་གོ་ནི་ཅི། ཆུ་ནང་ལ་འགྲོ། ཟམ་པའི་འོག་ལ་འགྲོ། མཉམ་དུ་འགྲོ། མཉམ་དུ་འགྲོ། རྡོག་རྩ་གཅིག་རེད། ད་རང་ཞབས་ར་མི་མང་བཀྲ་ཤིས་བདེ་ལེགས། Happy Losar to everybody. ཚང་མ་ལོ། ད་ད་རིང་ངེད་ཀྱི་བརྗོད་གཞི་འདི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་གནས་སྐབས་རིང་ལ་ཡོང་དང་ཡོང་བསྡད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡང་ད་ལྟ་དེ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་འབྲེལ་བའི་དང་མཉམ་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གྲབས་ཆ་མང་པོ་ཅིག་ཡོད། འོ་དེ་ཚོ་དང་སྒང་ལ་སྐད་ཆ་ཡིན། ཁ་ཤས་ཀྱིས་ད་ལབ་ཀྱི་ད་ལོ་གསར་སླེབས་འགྲོ་ཡོད་རེད། ད་ལོ་གསར་ལ་ཚང་མ་སྐྱིད་པོ་བྱེད་དགོས་རེད། ཡིན་ན་ཡང་འཐབ་རྩོད་ཡིན། འཐབ་རྩོད་འཐབ་རྩོད་ཡིན། Priority མ་རེད། ང་རང་ཚོ་གི་འཐབ་རྩོད་འདི་ཨང་ཀི་དང་ཤོས་བཞག་དགོས་རེད་བ། རེད་བ། དེ་གྲོས་ཚོགས་ནང་ལོགས་ནས་ད་སྔོན་མ་དེ་པེ་རིས་ཀྱི་སྤྱི་འཐུས་ཁོ་རང་གིས་ལབ་རེད་བ། ག་རེ་ག་རེ་རྒྱ་མཚོ་ས་དེ་ཁོ་གིས་ལབ་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་པེ་རིས་ཀྱི་ཨ་ནི་དེ་ག་ས་གྲོས་ཚོགས་ནང་ལོགས་ལ་པེ་རིས་ཀྱི་འདི་གིས་ལབ་སོང་བ། 2023ལ་ཕྱི་ཟླ་3པའི་སྐབས་ལ་ལབ་སོང་བ། ཕྱི་རྒྱལ་ཨ་རི་ཁག་ལ་ཡོད་མཁན་བོད་མི་མང་ཚང་མ་ལ་ཨ་ནི་ང་རང་ཚོ་གི་བོད་པའི་གི་ལག་འཁྱེར་གྱི་བརྒྱུད་འོག་ནས་རྒྱབ་སྐྱོར་ཐོབ་ཀྱི་ཡོད་ཡིན་ཙང་ཨ་ནི། ཕྱི་རྒྱལ་ཡོ་རོབ་ཁག་ལ་གནས་བསྡད་ཡོད་རེད། དེ་འདྲས་ཡིན་ཚར་བ་རྗེས་ལ་ད་དུང་ཡིན་ན་ཡང་ད་རིང་ཚུར་སྒང་ལ་བོད་མིའི་སྒྲིག་འཛུགས་ལ་གདོང་གཏོད་ནས་སྐྱོན་འཛུགས་བྱེད་ཀྱི་ཡོད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་སོང་བ། 2023ལ་རེད། ད་མི་མང་སྤྱི་ཟླ་3པ་ལ། དེ་དུས་སྒང་ལ་ག་རེ་ལབ་ན་ང་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱི་ཟླ་2པའི་སྤྱི་ཟླ་9པའི་གི་2022གི་དེ་སྐབས་ལ་ངེད་ཀྱི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་བོད་སྒྲ་བརྒྱབ་པ་རེད། རེད་བ། ད་ཕྱི་ཟླ་3པའི་གི་གྲོས་ཚོགས་ནང་ལོགས་ལ་གླེང་མོལ་འདི་འདྲ་བོ་ཅིག་སླེབས་པ་རེད། འདི་ང་ལ་ཤར་རྐྱང་ད་ལབ་རྒྱུ་མ་རེད། འདི་ང་ཚོ་བོད་མི་མང་སྤྱི་ཡོངས་ལ་གོ་བ་ཅིག་རེད། དེ་ང་གིས་གོ་བ་ཅིག་ལེན་པ་ཡིན། དེ་ལེན་པའི་གི་ངག་ནས་ང་རང་གི་འགན་ཅིག་ཁུར་ནས་ཚང་མས་གི་འགན་ཅིག་བཞེས་དགོས་རེད་ལབ་དུས་སྒང་ལ། ངས་གི་འགན་ཅིག་ཁུར་ནས་སྤྱི་ཚོགས་འདིའི་ནང་ལོགས་ལ་ངས་ད་ལྟ་བར་དུ་མི་མང་ཁྱེད་རང་ཚོ་ལ་ངས་གི་ལས་འགུལ་སྤེལ་ནས་ང་རང་གི་དེ་ནས་ལའིབ་བཏང་ནས་ལས་འགུལ་སྤེལ་ནས་ཁྱེད་རང་ཚོ་ལ་ག་རེ་ཕུལ་ཐུབ་ཀྱི་འདུག་ངས་གི་ཕུལ་བ་ཡིན་རེད་བ། ད་དེ་ཚོ་ཚང་མ་ཚར་ཡོང་དུས་སྒང་ལ་ད་རིང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ལོ་འདི་འདྲའི་2022ནས་ཕྱིན་ད་བར་གྱི་བུ་ལ་ངས་ཀྱི་སྤྱི་ཚོགས་ནང་ལོགས་ལ་རབ་དང་རིམ་པ་ཤེས་འོར་ད་དེ་རང་བཙན་ཁ་སྐྱེར་པ་དེ་ཚོ་རོ་ང་ཚོ་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་གི་འདུག་ལབ་ནི། དེ་ལབ་གི་ལབ་གི་ལབ་ཤེས་པ་ར་ལ་ངས་ད་ང་ཚོ་སྤྱི་ཚོགས་ནང་ལ་སྐད་ཆ་མང་པོ་ཅིག་སླེབས་ཡོད་དུས་སྒང་ལ་གནས་ཚུལ་འདི་དང་འདི་དང་འདི་ཨ་ནི་ཉམས་ཞིབ་བྱེད་ཀྱི་བྱེད་ཀྱི་དཔྱད་ཞིབ་བྱེད་ཀྱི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 ་བྱེད་དུས་སྒང་ལ་ཟམ་གདོང་རིན་པོ་ཆེ་གིས་སྔོན་མ་ནས་གསུངས་བཞག་ཡོད། དེ་རང་བཙན་ཁ་སྐྱེར་པ་དེ་ཚོ་དོ་གི་ལས་སྡུག་ཙི་རེད་ལབ་འདྲ་བོ་ཅིག་ཨ་ནི་དོ་གི་ལས་སྡུག་ཙི་ཡིན་པ་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མཐོང་གི་འདུག་ཨ། དེ་དུས་སྐབས་ལ་དུས་སྐབས་ལ་སྐབས་རྙིང་པ་སྐབས་ལ་དེ་དུས་ཁོ་རང་ཚོ་གཞི་ནས་ཁ་བཀྱག་ནས་ཡོང་གི་ཡོད་རེད། ཁོ་རང་ཚོ་འདྲ་པོ་ཅིག་ཡིན་ན་ང་ཚོ་བོད་མི་སྒྲིག་འཛུགས་དེ་ གཞུང་ནས་གཞུང་མེད་པ་ཅིག་བཟོས་སོང་ལབ་ནས་ཁོ་རང་ཚོ་གི་བརྙན་ཅིག་བསགས་ཡོད་རེད། དེ་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་དེ་ག་ལ་གསལ་བཤད་ད་ག་ནང་བཞིན་གནང་ཡོད་རེད། དེ་གང་ག་ཚར་ནས་ད་རིང་གི་ཉིན་མོ་ལ་རང་བཙན་ཁ་སྒེར་པ་གིས་ག་རེ་དང་ག་རེ་བྱེད་ཀྱི་འདུག་དང་བྱེད་ཀྱི་མི་འདུག་དེ་རེ་རེ་གཉིས་གཉིས་ངེད་ཀྱི་སྤྱི་ཚོགས་འདི་ནང་ལ་འགྲེལ་བཤད་བརྒྱབ་ཚར་ཡིན་རོ། དེ་ག་གཅིག་པུ་ཚིག་མ་རེད། ནེ་པཱལ་ནང་ལོགས་ལ་རྙོག་དྲ་འདི་དང་འདི་འདྲ་བོ་ཅིག་སླེབས་ཡོང་དུས་སྒང་ལ་ཉ་ལི་སྒྲོལ་དཀར་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱི་འཐུས་ཡིན་ལབ་ཀྱི་ཡོད་རེད། དེ་སྤྱི་འཐུས་ཀྱི་ཞབས་བཀྱག་དེ་བེད་སྤྱོད་ལོག་པ་བཏང་ནས་མོས་ཀྱི་ནེ་པཱལ་ནང་ལོགས་ཀྱི་རྙོག་དྲ་དེ་དང་ཤོས་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་བཤད་ནས་རྙོག་དྲ་ཅིག་བཤད་པ་རེད། དེ་ལ་ཨ་ལན་ད་ལན་སྤྲད་ཡོད་རེད་པས། སྤྲད་ཡོད་མ་རེད། ད་ག་ནང་བཞིན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མེད་པའི་ཚོགས་པ་ཁག་མང་པོ་ཅིག་ཡོད་རེད། ཁོ་རང་ཚོ་གིས་ལན་ཅིག་རྒྱག་ཡོད་རེད་པས། རྒྱག་ཡོད་མ་རེད། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་། རྐང་བཙུགས་ནས་ངས་ལབ་ཡ་དེ་ད་ག་རང་ལབ་ཀྱི་ཡོད་རེད། དེ་ང་ཚོ་བོད་མིའི་སྒྲིག་འཛུགས་ལབ་ཡ་དེ་ང་རང་ཚོ་དངོས་གནས་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་བོད་མིའི་སྒྲིག་འཛུགས་བཙུགས་ཡ་དེ་ང་ཚོ་སྲ་བརྟན་གནས་ན་བསམ་ནས་གནས་སོང་ན་ང་རང་ཚོ་བོད་མི་རིགས་ལ་ཕན་ཐོགས་ཀྱི་རེད། ད་ང་ཚོ་ནི་བཙན་བྱོལ་ལ་སྐྱེ་རྒྱུ་རེད། བཙན་བྱོལ་ལ་སྐྱེ་བྱེད་རྒྱུ་རེད། ང་ཚོ་ཆེན་པོ་ཆགས་ནས་ད་གལ་སྲིད་བོད་ལ་འགྲོ་ཡ་གི་གོ་སྐབས་ཅིག་བྱུང་པ་ཡིན་ནའི་ང་ཚོ་ལ་བོད་ནང་ལོགས་ལ་ཡང་གཞི་ནས་འགོ་ཚུགས་རྒྱུ་རེད་བ། རེད་བ། ཡིན་ནའི་ང་ཚོ་བོད་ནང་ལོགས་ཀྱི་མི་ལ་ཕན་ན་བསམ་ནས་ང་ཚོ་གི་བཤད་ཁ་བྱེད་ཀྱི་ཡོད་རེད་བ། དེ་གི་སྒང་ནས་དབུ་མ་གི་ལྟ་བ་སྒང་ནས་ལབ་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གོ་བ་འདི་ག་སྤེལ་གྱི་ཡོད་རེད། དེ་མ་རེད། རང་བཙན་ལབ་ནས་རང་བཙན་ཁ་སྒེར་པ་ཚོ་རྩམ་པ་སྒམ་གྱི་ཡིན་ལབ་ཀྱི་ཡོད་རེད་ད། དེ་འདྲའི་ལབ་ཡིན་ཙང་ད་དང་པོ་ད་རིང་དེ་ནམ་མཁའ་རིན་པོ་ཆེ་ལབ་མཁན་ཞིག་འདུག་རེད་བ། ནམ་མཁའ་རིན་པོ་ཆེ་ལབ་མཁན་དེ་སུ་རེད་དེ་ངས་སྟོན་དགོས་རེད། མི་མང་ཁྱེད་རང་ཚོ་ལ། ཨོ་ཁེ། ནམ་མཁའ་རིན་པོ་ཆེ་ལབ་མཁན་མི་དེ་ག་འདྲས་ཅིག་རེད་འདུག་ངས་ཁྱེད་རང་ཚོར་སྟོན་དགོས། དེ་ལ་ང་ལ་མེ་སེ་ཇི་བཏང་མ་ཡོང་ཨ། ཚེ་རིང་གྱོ། ཨོ་ཁེ། ད་ནམ་མཁའ་རིན་པོ་ཆེ་ལབ་མཁན་དེ་དེ་འདྲས་ཅིག་འདུག་ཁོ་དེ་སི་པེན་ལ་བསྡད་ཀྱི་འདུག་ཨ། དེ་མི་དེ་སི་པེན་ལ་བསྡད་ཀྱི་འདུག་ཨ། ཁོས་གི་ད་སི་ཀི་རིན་འདྲ་བོ་ཅིག་ཡིན་པ་ཡིན་ན་ཁོས་གི་པར་བཞག་རྒྱུ་དེ་གང་ག་འབྲུག་ལྗོངས་རིན་པོ་ཆེ་གི་སྐུ་པར་བཞག་བཞག་དེ་མི་དེ་གིས་ང་ཚོས་གི་ག་ལབ་དགོས་རེད། ད་བླ་མ་བླ་ཆེན་བར་ལ་དཀྲུག་ཤིང་རྒྱབ་ཡ། ད་ཉེ་ཆར་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་གོ་ཡ་བྱུང་སོང་ཨ། སྔོན་མ་བདུད་འཇོམས་རིན་པོ་ཆེ་ལགས་ལ་ཨ་ནི་ག་ལབ་དགོས་རེད། དཀའ་ངལ་སྤྲད་པ་རེད་ལབ་ནས་ཨ་ནི་རྙིང་མ་གི་སྤྱི་འཐུས་དེ་གིས་ལབ་ཀྱི་འདུག་ཨ། བསྟན་འཛིན་འཇམ་དཔལ་ལབ་མཁན་དེ། བསྟན་འཛིན་འཇམ་དབྱངས་རེད། བསྟན་འཛིན་འཇམ་དཔལ་རེད། འོ་དེ་གིས་ལབ་ཀྱི་འདུག་ཨ། འོ་འདི་བཤད་ཡ་དེ་སྐད་ཆ་དེ་ཚོ་གང་ག་ག་ནས་ཐོན་ཡོང་གི་འདུག་ལབ་དེ་དེ་ཙམ་ཐོན་ཡོང་གི་འདུག་ཨ། ནམ་མཁའ་རིན་པོ་ཆེ་ལབ་མཁན་དེ་སི་པེན་ལ་བསྡད་ཀྱི་འདུག་ཨ། ཨ་ནི་དེ་མཐོང་གི་འདུག་མི་མང་འདི་གསེར་རྟ་ཚུལ་ཁྲིམས་རེད་ད། ད་ཁོ་གི་པེ་ཇི་ནང་ལོགས་ལ་གསེར་རྟ་ཚུལ་ཁྲིམས་འདུག་སེ་བླུགས་ཡོད་རེད། མཐོང་སོང་ཨ། Vote2026་མཐོང་སོང་ཨ་མི་མང་། ཀ་ནེག་ཤན་མཐོང་གི་འདུག་མི་མང་། འདི་སུད་སི་དང་སི་པེན་དང་འདི་གཡས་གཡོན་དེ་བ་ལ་ར་མི་རུ་ཏོ་ཁ་ཤས་ཅིག་ཡོད་རེད། ང་ཚོ་བོད་པའི་ནང་ལོགས་ལ་དེ། བླ་མ་ཀུན་བཟང་ལབ་མཁན་དེ་འདི་ཡིན་ས་ཡོད་ཨ། བུད་མེད་བཙན་གཡེམ་ནང་ལོགས་ལ་ཚུད་རེད་ལབ་ཡ་ཅིག་ཡོད། དེ་ཡིན་ས་ཡོད། དེ་འདྲ་བོ་ཞིག་འདུག་དེ་ཡིན། འདི་མ་རེད། འདི་མ་རེད། Sorry. Anyways, ད་ཨེ་འདྲའི་འདྲ་བོ་ཅིག་ཡོད་དུས་སྒང་ལ་ད་ལྟ་ངས་དེ་བ་ལ་ག་རེ་སྟོན་རྩིས་བྱས་པ་ཡིན་ད། ད་འདི་མི་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་དེ་ད་ང་ཚོ་རྙིང་མ་གི་ཞེ་པོ་ཅིག་ལས་སྣེ་ཅིག་ནས་ཅིག་བཞག་ངེས་གཏེར་སྟོན་ཡིན་ན་ཅིག་རག་པ་རེད་ས། ད་མི་འདི་གི་གོ་རྟོགས་ལས་ཀ་བྱེད་སྟངས་ད་ཨེ་འདྲ་གོ་རྟོགས་རེད་ར། ད་མི་འདིའི་མིང་ལ་ག་རེ་ལབ་ན་ནམ་མཁའ་རིན་པོ་ཆེ་རེད་ད། བཞག་ཡ་ལ་འབྲུག་ལྗོངས་རིན་པོ་ཆེ་གི་སྐུ་པར་འདུག་བཞག་ཡ་རེད་ད། མི་དོ་བདག་ཁོ་རང་འདི་རེད། མི་ནམ་མཁའ་རིན་པོ་ཆེ་མི་ལྟ་དང་གཏོང་ཡོང་ག་འདྲས་དང་། གཏོང་ངེས་ལ་15་ས། དེ་འདྲས་ཅིག་ཡོད་རེད་བ། འདི་དང་ཨུ་ཆེན་སྟོབས་རྒྱལ་འདྲ་བོ་དེ་ཚོ་མི་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྐྱང་རྐྱང་བརྒྱབ་ནས་མི་སྤུ་གུ་ལ་ཁོག་པ་ནང་མདུད་རྒྱག་མཁན་དེ་ཚོ་རེད། ཨ་ནི་ཁོས་ཀྱི་ད་ལྟ་ཉེ་ཆར་ག་རེ་བཤད་ཡོད་རེད་ལབ་ན། ཁོས་ཀྱི་ཉེ་ཆར་ག་རེ་བཤད་ཡོད་རེད་ལབ་ན་ངས་ཀྱི་ཁྱེད་རང་ཚོར་སྟོན། ཁོས་ཀྱི་ག་རེ་བྱེད་རེད་ཁོ། ད་ཁོས་ཀྱི་བྱེད་སྟངས་ད། མི་གི་རྡུང་རྒྱུ་དང་མི་གི་འཁྲུག་པ་རྒྱག་རྒྱུ་དང་དེ་འདྲས་མ་གཏོགས་བླུག་ཡ་ཡོད་མ་རེད། དེ་ཚོ་ལ་དཔེ་ཁྲ་ཚ་པོ་ཡོད་རེད། སྟག་ཚང་ཁུངས། བོད་ནས་མ་སྐྱེས་བོད་ཡུལ་དུ། ག་ས། བོད་ནས་མ་སྐྱེས་བོད་ཡུལ་མ་མཐོང་ན་བོད་པའི་ཚབ་མཚོན་ཐུབ་བམ་ས། ལབ་ན་བོད་ནས། བོད་ལ་མ་སྐྱེས་རྒྱུ་མི་དེ་ཚོ་གིས་ཨ་ནི་བོད་ནང་ལོགས་བོད་མཐོང་ཡོད་མ་རེད། ཨ་ནི་བོད་ཀྱི་སྐུ་ཚབ་བྱེད་ཐུབ་ཀྱི་རེད་པས་ས། རེད་དམ་མ་རེད། ངས་ད་ག་རང་བཤད་ཀྱི་ཡོད་རེད་མི་མང་། ཁྱེད་རང་ཚོ་འདི་གཟིགས་ཀྱི་འདུག་གས། འདི་གཟིགས་ཀྱི་འདུག་གས། བོད་ནས་མ་སྐྱེས་བོད་ཡུལ་མ་མཐོང་ན་བོད་པའི་ཚབ་མཐུན་བབས་སམ། ད་དེ་འདུག་སེ་བྱེད་དགོས་རེད་བ། ག་བྱུང་སོང་། སྐར་མ་གཅིག་ག་ངའི་གི་ཨིན་ཊར་ནེཊ་དེ་ཨི་ཤུ་ཆགས་ཡོང་། ད་ཁོ་རང་འདྲ་བོ་ཅིག་ག་རེ་རེད་ལབ་དུས་ན། ཁོ་རང་འདྲ་བོ་ཅིག་ཡིན་ན་དེ་གཟིགས་དང་མི་མང་། ཁོ་གི་ཨོ་རི་ཇི་ནལ་མིང་དེ་ག་རེ་འདུག་ལབ་ན་རིག་འཛིན་ནམ་མཁའ་རྒྱ་མཚོ་རིན་པོ་ཆེ་ས། Born in 1967་རེད་ས། བོད་ནང་ལོགས་ལ་སྐྱེས་བཞག་ས། ཨ་ནི་holder of the Longchen སྙིང་ཐིག and བདུད་འཇོམས་གཏེར་གསར་lineage who established the international རྙིང་མ་པ་རིག་འཛིན་community in Europe ས། He is active in Spain ས། Holding retreats at Namkha Dzong in Bedar ས། And Gyamtso Ling and Mojakar ག་རེ་ཡིན་ནམ་ཕ་རེན་ཆི་གི་ཡིན་ས་རེད། Almera ས། He is respected teacher for focusing on Dzogchen and tradition སྔགས་པ་yogic practice ས། དེ་ཚོ་ཨེ་འདྲ་རང་རེད། ཡ་མེད་མ་མེད་ཨ་ནི་ག་ལབ་དགོས་རེད། རིན་པོ་ཆེ་ཡིན་ལབ་ནས་ཡང་སྐྱེ་དམན་ཁྲིད་མཁན་དེ་འདྲས་ཡོད། ཚང་མ་ལ་ད་ལབ་ཀྱི་མེད་དེ་ཡིན་ནའི་འགའ་ཤས་དེ་འདྲས་ཡོད། འདི་ག་གཅིག་པུ་ཚིག་མ་མི་མང་འདི་དོ་སྣང་བྱེད་ད་དེ། དེ་གཟིགས་ཏེ། དེ་ག་རེ་ལབ་ལབ་ན། Controversy in 2024 reports indicated that allegations of misconduct against him in Switzerland were cleared with the cease dismiss. ད་གང་ལྟར་མ་ལྟར། Misconduct སྒང་ལ་གནས་ཚུལ་ཅིག་སླེབས་འདུག་བ། སླེབས་འདུག་བ། དེ་གཞུག་ལ་cease and dismiss ལབ་དེ་ཁོ་རང་ཚོ་ག་རེ་བྱེད་ཀྱི་རེད། པེ་ཤ་གཡུག་ནི་ཡིན་ན་རེད། ཁོ་རང་ཚོ་གི་ནང་ལོགས་ལ་ནང་འགྲིག་བྱེད་ནི་ཡིན་པ་རེད་ན་རེད། Dismiss བྱེད་ཀྱི་རེད། ཡིན་ནའི་འདི་བྱས་པ་ལ་ཧང་སང་གི་མ་རེད། སྤྱོད་པ་རིག་རིག་ཅིག་ཡོད་རྒྱུ་དེ་དེ་ནས་མ་དེ་controversy ལ་ཐོན་གྱི་འདུག་ཨ། 2024ལ། དེ་ཡི་གི་གནོང་འདི་ཡོད་དང་མེད་མི་འདི་ལ། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཁ་བཀྱག་ནི་ད་ག་རེ་ལབ་དགོས་རེད་ལབ་ན། བོད་ནང་ལ་ཡོད་མཁན་གྱི་ཨ་ནི། ག་རེ་ཟ། བོད་ཀྱི། བོད་ནང་ལ་མ་སྐྱེས་མཁན་བོད་མ་མཐོང་མཁན་ཅིག་གིས་བོད་ཀྱི་ཨ་ནི་སྐུ་ཚབ་དང་མགྲིན་ཚབ་བྱེད་ཐུབ་ཀྱི་རེད་པས་ལབ་དགོས་རེད། ཨ་ནི་དེ་ལ་འདི་ག་རེ་འདུག་འཆི་མེད་ལྷ་མོ་འདུག་ཨ། A Tibetan who never seen Tibet ལབ་ཅིག་འདུག་ཨ། མཐོང་གི་དེ་མི་མང་འདི་ཚིག་འདི་དྲན་གི་དེ། འདི་ཚིག་འདི་ངས་བེད་སྤྱོད་བཏང་ཡིན། སྔོན་མ་སྔོན་མ་བཙན་བྱོལ་བོད་ཕྲུག་ནང་ལོགས་ལ་ངས་བེད་སྤྱོད་བཏང་ཡིན། ངས་ག་ལབ་ཡིན་ལབ་ན། ང་བོད་མཐོང་མ་མྱོང་། བོད་ཀྱི་ལྷགས་པ་འགམ་མ་མྱོང་། བོད་ཀྱི་ཆུ་བཏུང་མ་མྱོང་རེད་བ། ད་དུང་ཡིན་ནའི་སྐྱེས་ནས་བཟུང་བ་ང་ད་ལྟ་བར་དུ་བོད་ལ་ངས་ཀྱི་འདི་ག་ཚོད་ཤ་ཞེན་བྱས། བོད་ལ་བརྩེ་བ་བྱས་ཡིན། ཡིན་ནའི་ཡང་དེ་འདྲས་ཀྱི་མཐོང་ཆུང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལ་ངས་འདི་བཤད་པ་ཡིན། གཞུག་རྩ་མོས་ཀྱི་འདི་སྐད་ཆ་དེ་November སྐབས་དེ་བ་ལ་མོས་ཀྱི་international སྡིངས་ཆ་ཅིག་སྒང་འདི་འདྲས་བྱས་ནས་མོས་ཀྱི་འདི་ཚིག་འདི་བཤད་སོང་བ། དེ་བཀྲམ་མཁན་སུ་རེད་དོ། བསོད་ནམས་ཨ་ནུ་ཐང་རེད་བ། ད་ཁོ་རང་ཚོ་ལ་དྲི་བ་ཡིན་ད། ཁྱོད་རང་ཚོ་རང་བཙན་ཁ་སྒེར་པ་དེ་ཚོ་དང་བོད་རྩ་དོན་སྒྲུབ་ཀྱི་ཡིན་ལབ་མཁན་དེ་ཚོ། ཨ་ནི་ཁྱོད་རང་ཚོ་གི་བྱེད་བསྡད་ཡ་དེ་ད་བོད་ནང་ལ་སྐྱེས་ནི་ཡོད་མ་རེད། བོད་མཐོང་ནི་ཡོད་མ་རེད། ད་ཁྱོད་རང་ཚོ་གི་དངོས་གནས་མགྲིན་ཚབ་དང་སྐུ་ཚབ་བྱེད་ཐུབ་ཀྱི་རེད་པས། ད་མི་འདི་འདྲ་བོ་ཅིག་ཡིན་པ་ཡིན་ན་འདི་ཚོ་དེ་བོད་ནང་ལ་སྐྱེས་ཡོད་མ་རེད་ད། ཨ་ནི་བྱེད་ཐུབ་ཀྱི་རེད་པས་དྲི་བ་ཡིན། འདི་ཚོ་གི་བྱེད་ཐུབ་ཀྱི་རེད་པས། ད་བོད་ནང་ལོགས་ལ་སྐྱེས་ཡོད་མ་རེད། འདི་ཚོ་གི་ཨ་ནི་བོད་ཀྱི་མགྲིན་ཚབ་བྱེད་ཐུབ་ཀྱི་རེད་པས། དྲི་བ་རང་ད་ག་རང་རེད་མི་མང་། ཧ་གོ་ཟེར། ངས་འདི་ཨ་ད་པོ་སི་ཡོད། ཁྱེད་རང་ཚོ་གཟིགས་དང་རོ། སོ་ངས་ལབ་ཡ་དེ་ག་རེ་ལབ་དགོས་ལབ་ན། ཁོ་ཚོ་ག་འདྲས་རེད་ལབ་ན། སོ་སོ་གི་བསམ་པ་དེ་འགྲུབ་མ་སོང་ལབ་ནས་ཨ་ནི་དོན་དག་ཆུང་ཆུང་ཅིག་ལ་བལྟས་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་རྨ་ཁ་ཆེན་པོ་ཅིག་བཟོ་གི་ཡོད་ཨ། འོ་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲ་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ངས་ཀྱི་འདི་སྐད་ཆ་དེ་ཊེག་ག་པར་བྱས་ཡིན་ལབ་ན། ང་རང་ཚོ་གི་གྲོས་ཚོགས་བྱས། ཨ་ནི་འོས་བསྡུ། སྲིད་སྤྱི་གཉིས་ཀྱི་འོས་བསྡུ་བྱས། དེ་ཚོ་ཚང་མ་ལ་ངས་ཊེག་བྱས་ཡིན། བསྟན་འཛིན་བརྩོན་འགྲུས་དང་ཁོ་ཚོ་ཚང་མ་ལ་ཊེག་བྱས་ཡིན། ཁོ་རང་ཚོ་གི་ཧ་གོ་དགོས་ཡ་དེ་ག་རེ་རེད་ལབ་པ་ཡིན་ན། ཁྱོད་རང་ཚོ་གི་བྱེད་བསྡད་ཡ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕན་གྱི་འདུག་དང་མི་འདུག་དེ་ལྟ་དང་། ཁྱེད་རང་ཚོ་སུ་དང་སུ་གིས་མཚམས་མཚམས་གུ་རི་གན་དགོས་ཡོད་ལབ་ཀྱི་ཡོད་རེད། མཚམས་མཚམས་གུ་རི་གན་རྒྱབ་སྐྱོར་ལངས་ནས་སླེབས་ཀྱི་ཡོད་རེད། མཚམས་མཚམས་ང་ཚོ་གྲོས་ཚོགས་ནང་ལོགས་ལ་གཏོར་བཤིག་གཏོང་གི་ཡོད་རེད། ང་རང་ཚོ་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་མགོ་མེད་མཁན་གྱི་འགོ་ཁྲིད་རྐྱང་རྐྱང་བྱས་ནས་འགྲོ་བཞག་དུས་ག་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་དཀའ་ངལ་འདི་དང་འདི་འདྲ་བོ་ཅིག་སྤྲད་ཀྱི་ཡོད་རེད། དེའི་ནང་ལོགས་ལ་ད་འདོད་བོད་པ་ཡིན་ལབ་ནས་བོད་ནས་སྐད་བཞག་རྒྱུ། ད་ལྟ་ཁོས་ཀྱི་སྐད་ཆ་དེ་དྲི་ཡ་དེ་ལ་མི་ཁ་ཤས་ཅིག་གིས་ད་ལྟ་དེ་སྤུ་གུ་འདི་བསྟན་འཛིན་ཤེས་རབ་ཟེར་གང་ཟེར། སྤུ་གུ་འདི། ཁོ་གི་འདྲ་བོ་ཅིག་ཡིན་པ་ཡིན་ན་ཁོས་ཀྱི་ལན་རྒྱག་འདུག་ཨ། ཁོས་ཀྱི་ལན་རྒྱབ་ནི་ཁོས་ཀྱི་ལན་འདི་ཁྱེད་རང་ཚོ་གཟིགས་རོགས་བྱེད་རོགས། དེ་མ་ཟད་བ་ཁོས་ཀྱི་ལན་རྒྱག་ཡ་དེ་མ་ཟད་བ་ངས་ག་རེ་ལབ་ཀྱི་ཡོད་ལབ་པ་ཡིན་ན། དེ་རིན་པོ་ཆེ་དེ་གི་སྐད་ཆ་བཤད་བསྡད་ཡ་དེ། ཁོ་གི་སྐད་ཆ་བཤད་ཡ་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གི་མི་རིགས་ག་ས། བོད་ནང་ལ་སྐྱེ་རྒྱུ་དང་སྤྱི་ཚོགས་ནང་བཙན་བྱོལ་ནང་ལ་སྐྱེ་རྒྱུ་དེ་གི་སྐད་ཆ་མ་རེད་ད། ཨ་ནི་ག་ལབ་དགོས་རེད། གྲྭ་པ་བླ་མ་གྲྭ་པ་དང་ཨ་ནི་མི་སྒེར་ཕོ་མོ་གི་སྐད་ཆ་ཡང་མ་རེད་དེ། ང་ཚོ་འདིའི་ནང་ལོགས་ལ་དམག་རྒྱག་གི་ཡོད་མ་རེད། ང་ཚོ་སྐུ་ཞབས་ག་ས་གྲོས་ཚོགས་ནང་ལོགས་ལ་གུ་རི་གན་དགོས་ཀྱི་མི་འདུག་ལབ་ཡ་དེ་ང་ཚོ་གི་བླ་མ་གྲྭ་པ་ལ་དམག་རྒྱག་གི་ཡོད་མ་རེད་ད། ཧ་གོ་གི་ཡོད་ཨ། ང་ཚོ་གི་རྐང་བཙུགས་ནས་སངས་རྒྱས་ཀྱི་བསྟན་པ་དེ་སྐྱོབ་དགོས། ང་ཚོ་སངས་རྒྱས་ཀྱི་བསྟན་པ་དེ་དངོས་གནས་མཐོང་ཡོད་ས་ཅིག་ལ་བཞག་དགོས་ལབ་ནས་ང་ཚོ་གི་མི་དགོས་ལབ་དགོས་རྒྱུ་མཚན་འདི་ལ་ཐུག་གི་ཡོད་རེད། མ་གཏོགས་ང་ཚོ་གི་འདི་གུ་རི་གན་གྱི་བྱེད་སྟངས་འགྲིག་གི་མི་འདུག་འདི་གུ་རི་གན་མི་དགོས་ལབ་ནས་ཨ་ནི་ང་ཚོ་གི་དེ་གྲོས་ཚོགས་ནང་ལོགས་ནས་བླ་མ་ཐམས་ཅད་དེ་ག་ས་དེ་སྐུ་ཞབས་གྲྭ་པ་དེ་ཚོ་གང་ག་མི་དགོས་ལབ་ཀྱི་ཡོད་མ་རེད། ང་ཚོ་གི་གྲོས་ཚོགས་ནང་ལོགས་ལ་སྐུ་ཞབས་གྲྭ་པ་མི་དགོས་ལབ་ཡ་དེ་ཁོ་རང་ཚོ་གྲོས་ཚོགས་ནང་ལོགས་ལ་འདྲ་བྱས་ནས་ཁ་ཉིན་ཟ་གི་འདུག་ཨ། ངོ་ཚ་པོ་འདུག་ཨ། དེ་ག་གཅིག་པུ་ཚིག་མ་རེད། ཁོ་རང་ཚོ་གི་སྤྱོད་པ་བྱེད་སྟངས་ག་འདྲས་འདུག་ཆབ་སྲིད་འགོ་ཚུགས་ཀྱི་ཡོད་མ་རེད། འཛམ་བུ་གླིང་ལ་བསྐོར་ནས་ཁོ་རང་ཚོ་གི་སྤྱོད་པ་སྤྱོད་ངན་རྐྱང་རྐྱང་བྱེད་ཀྱི་ཡོད་རེད། དེ་གི་སྒང་ནས་མིག་དཔེ་ལོག་པ་བཞག་ནས་ཨ་ནི་ཁམས་པ་ཡིན་ན་ཁམས་པ་ཡིན་ལབ་ཡ་འགྲོ། ད་ལྟ་ང་ཚོ་གི་དེ་སྐད་ཆ་འདི་ཚོ་གང་ག་རེད་བ། མདོ་སྟོད་མདོ་སྨད་དབུས་གཙང་གི་སྐད་ཆ་ཡང་ཆགས་ཀྱི་ཡོད་མ་རེད། འདི་རི་ཇོ་ནལ་དང་རི་ཇོ་ནལ་ལབ་ཀྱི་འདུག་དེ་རི་ཇོ་ནལ་གི་སྐད་ཆ་ཆགས་ཀྱི་ཡོད་མ་རེད། ཧ་གོ་ས། དེ་རི་ཇོ་ནལ་གི་སྐད་ཆ་ཡང་ཆགས་ཀྱི་ཡོད་མ་རེད། དེ་ང་རང་ཚོ་ནང་ལོགས་ལ་བླ་མ་ཆོས་པ་དང་ཨ་ནི་མི་སྐྱ་ཕོ་མོ་གི་སྐད་ཆ་ཡང་ཆགས་ཀྱི་ཡོད་མ་རེད། དེ་བོད་ནང་ལོགས་ལ་སྐྱེ་རྒྱུ་དང་བཙན་བྱོལ་ནང་ལ་སྐྱེ་རྒྱུ་གི་སྐད་ཆ་ཡང་ཆགས་ཀྱི་ཡོད་མ་རེད། དེ་ན་ཚ་དེ་ག་རེ་རེད་ལབ་པ་ཡིན་ན། དེ་གི་ན་ཚ་དེ་སེམས་ཁམས་འཕྲོད་བསྟེན་བདེ་པོ་མེད་མཁན་ཅིག་ཨ། དེ་གི་ན་ཚ་དེ་ག་རེ་རེད་ལབ་པ་ཡིན་ན། ཁོ་རོ་ན་བྷའི་རས་ནང་བཞིན་རྒྱ་མི་གིས་བཟོས་བཞག་རྒྱུ་ཅིག་ཨ། དེ་ང་ཚོ་ནང་ལོགས་ལ་རྐང་བཙུགས་ནས་རྒྱ་མི་མཐའ་འབྲས་བུ་གི་ལས་ཀ་དེ་བྱེད་ག་ང་ཚོ་རྩ་སླེབས་ཀྱི་ཡོད་རེད། དེ་འདྲས་ཀྱི་བྱས་ཡིན་ཙང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྐབས་རེ་སྐབས་རེ་རང་བཙན་དགོས་ལབ་ཡ་འདྲ་བོ་དེ་ག་དུས་ལ་ད་ང་ཚོ་དབུ་མའི་གི་ལྟ་བ་སྒང་ལ་གནས་དགོས་ཀྱི་འདུག་ལབ་དུས་སྒང་ལ་ཨ་ནི་རང་བཙན་ལབ་ནས་རང་བཙན་ཁྱབ་བསྒྲགས་བཏང་ནས་འགྲོ་ཡ་འདྲ་བོ། ཨ་ནི་ག་ལབ་དགོས་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡང་མཚམས་མཚམས་གུ་རི་གན་དགོས་ཀྱི་འདུག་ལབ་ཡ་འདྲ་བོ་དེ་འདྲས་འདྲ་བོ་གི་རྙོག་དྲ་བཤད་ཀྱི་ཡོད་རེད་ད། གཞན་མེད་ན་ད་རིང་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་འོས་སྒང་ལ་བལྟས་པ་ཡིན་ན། མང་ཆེ་གིས་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྡོག་བླུགས་བཞག་དུས་སྒང་ལ་འདི་གིས་ག་རེ་མཐོང་གི་ཡོད་རེད་ལབ་དུས་སྒང་ལ་འདི་སྲིད་སྐྱོང་སྤེན་པ་ཚེ་རིང་གཅིག་པོ་མ་རེད། ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་འོས་འཕེན་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་ཁམས་པའི་མི་རིགས་ཀྱི་མང་ཆེ་ཅིག་གིས་སྲིད་སྐྱོང་སྤེན་པ་ཚེ་རིང་ལ་འོས་བླུགས་ཡོད་རེད། ཧ་གོ་སོང་ཨ། དེ་ཡིན་དུས་སྒང་དེ་གི་རྟགས་མཚན་ག་རེ་སྟོན་གྱི་ཡོད་རེད། དེ་ཁམས་པའི་མི་རིགས་ཀྱི་ཞེན་ཁོག་སྐམ་པོ་གི་སྐད་ཆ་རྩ་བ་ཉིད་ནས་མ་རེད། འདི་བོད་ནང་ལ་སྐྱེ་རྒྱུ་དང་རྒྱ་གར་ནང་ལ་སྐྱེ་རྒྱུ་གི་སྐད་ཆ་ཡང་མ་རེད། ག་ཅི་ལབ་ན་ང་ལ་འོས་བླུག་མཁན་གསར་པ་འབྱོར་མཁན་གསར་འབྱོར་ལབ་ན་རེད། ག་རེ་ལབ་ན་རེད། གང་ལྟར་མ་ལྟར་བོད་ནང་ལ་སྐྱེས་ནས་དེ་བ་ལ་རྒྱ་གར་དང་བཙན་བྱོལ་དེ་བ་སླེབས་བཞག་རྒྱུ་གི་མང་ཆེ་ཅིག་གིས་ང་ལ་འོས་བླུགས་ཡོད་རེད་ད། འོས་བླུག་གི་ཡིན་ལབ་ནས་ང་ལ་མཆན་རྒྱག་ཡོད་རེད་ད། དེ་འདྲ་ཡིན་དུས་གང་འདི་གསར་འབྱོར་དང་བཙན་བྱོལ་ནང་གི་སྐད་ཆ་རྩ་བ་ཉིད་ནས་མ་རེད། འདི་ག་རེ་གི་སྐད་ཆ་རེད་ལབ་དུས་གང་ལ་འདི་གི་སྐད་ཆ་རེད། འདི་གི་ཧ་གོ་སོང་ཨ། སེམས་ཁམས་འཕྲོད་བསྟེན་འདི་གི་སྐད་ཆ་རེད། འདི་གི་སྐད་ཆ་ཡིན་དུས་གང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་ད་ལྟ་བར་དུ་བཤད་ཡ་དེ་ག་རེ་བཤད་ཀྱི་ཡོད་རེད་ལབ་ན། ང་རང་ཚོ་གི་སྤྱི་ཚོགས་དེ་རྗེས་ལུས་ཐེབས་ཡ་དང་སྦོ་ལུས་ཡ་དང་ང་ཚོ་གི་སྤྱི་ཚོགས་ནང་ལ་མ་འགྲིག་པ་ཆགས་ཡ་དེ་ཚོ་གང་ག་ག་བ་སླེབས་ཀྱི་ཡོད་རེད་ལབ་དུས་གང་ཀོན་སེབ་ག་སླེབས་ཀྱི་ཡོད་རེད། ཀོན་སེབ་བསམ་བློ་བཏང་སྟངས། བསམ་བློ་བཏང་སྟངས་ང་ཚོ་བསམ་བློ་བཏང་སྟངས་རྗེས་ལུས་ཐེབས་ཡོད་དུས་གང་ལ་ཨ་ནི་དེ་འདྲའི་བྱས་ནས་ཨ་ནི་ཁ་ཤས་དེ། སོ་སོ་གི་ནང་པའི་ནང་ལོགས་ཀྱི་སྐད་ཆ་དེ་མགོ་མ་ཚོས། སོ་སོ་བོད་པའི་གི་བོད་དོན་རྩ་དོན་མགོ་མ་ཚོས། ཨ་ནི་ཞེ་པོ་ཅིག་ཨིན་ཇི་ཕ་ར་ཕུ་རེ་ཅིག་ཤེས་ཀྱི་ཡོད། ཧྥ་རན་ཆི་སྐད་རྒྱབ་ཤེས་ཀྱི་ཡོད་ལབ་ནས་ཁ་ཕ་ར་ཕུ་རེ་ཅིག་བཤད་ནས་འགྲོ་བསྡད་མཁན་ཅག་ཅིག་དེ་ཚོ་གཉིས་བར་ལ་སྐད་ཆ་གོ་བརྡ་མ་འཕྲོད། ཨན་ཌར་སི་ཊེན་ཌིང་མེད། ཀོ་མུ་ནི་ཀེ་ཤན་མེད། དེ་འདྲའི་བྱས་ནས་དེ་གང་ག་རྙོག་དྲ་དེ་སླེབས་ཀྱི་ཡོད་རེད། མི་མང་མགོ་ཚོས་ཏེ། འོ་དེ་འདྲ་ཡིན་དུས་གང་ལ། ཨ་ནི་ཁ་ཅིག་གིས་འདི་བར་ལ་འཛངས་ནས་མི་འདས་སྐྱག་མ་དགོས་ན་སྐྱག་སོ་སོ་གི་དོན་དག་སྒེར་གྱི་དོན་དག་ཅིག་ཡར་སྤུངས་ཡག་དང་ཡར་འབུད་རྒྱག་ཞུ་ཡ་ཆེད་དུ་ཨ་ནི་མི་གི་སྤུ་གུ་དེ་བེད་སྤྱོད་བཏང་དགོས་ན་བཏང་ཡག་དེ་དེ་ཉ་ལི་སྒྲོལ་དཀར་དང་རང་བཙན་ཁ་སྒེར་པ་དང་དེ་ཚོ་གང་ག་བེད་སྤྱོད་འགྲོ་གི་ཡོད་རེད་ད། ཧ་གོ་གི་ཡོད་ན་བེད་སྤྱོད་འགྲོ་གི་ཡོད་རེད། ངས་ད་ག་རང་ཤེས་པ་རེད་ད། སྤྱི་ཚོགས་འདི་ནང་ལོགས་ལ། ང་འདྲ་པོ་ཅིག་ཡིན་ན་སྐྱེས་ནས་བཟུང་པ་ལོ་གཉིས་གསུམ་ནས་ངེད་ཀྱི་རྩ་དོན་སྒང་ལ་སྐད་རྒྱག་ཡོད་རེད་བ། བསྟན་འཛིན་བརྩོན་འགྲུས་དང་འདི་འདྲ་བོ་དེ་ཚོ་གི་ལི་ཌར་དེ་ཚོ་གིས་ང་ཚོ་ལ་ག་བ་ལ་འཛོམས་ཤོག་ལབ་ན་འཛོམས་ཡོང་། དེ་ཚོ་གིས་ང་ཚོ་ལ་ག་ཚོད་ཤེར་བྱེད་འདི་ཤེར་བྱེད་ལབ་ན་འདི་ཤེར་བྱེད་ཡོང་། ག་ལབ་ན་ང་ཚོ་གིས་ཁོང་ཚོ་ལ་བློས་ཐག་བཅད་པ་རེད་ད། བློས་ཐག་བཅད་པ་རེད། ཁོང་ཚོ་གིས་བོད་རྩ་དོན་སྐོར་ལ་བྱེད་ཀྱི་ཡོད་རེད། ཡིན་ཤག་ཤག་བརྩིས་ནས་ང་ཚོ་གིས་ཁོང་ཚོ་ང་ཚོ་ལ་དེ་ལ་རྒྱུགས་ལབ་ན་འགྲོ་གི་ཡོད་རེད། པུ་ལིས་ཀྱི་རྒྱུག་པ་ཟས་ལབ་ན་ཟས་ཀྱི་ཡོད་རེད། འདི་ཤེར་བྱེད་ལབ་ན་བྱེད་ཀྱི་ཡོད་རེད། ཏི་ཧར་ཇེལ་འགྲོ་ནི་ལེ་ཡིན་ད་མི་མང་། ཏི་ཧར་ཇེལ་འགྲོ་ནི་ལེ། ཧ་གོ་ས་ཉི་མ་14་བསྡད་ནི་ལེ། འོ་འདི་ཚོ་ཚང་མ་བྱས་ཚར་དུས་གང་ལ་ད་རིང་གི་ཉིན་མོ་ལ་ཁོ་རང་ཚོ་གི་སོ་སོ་གི་བྱས་པའི་འདི་ལ་ནོར་འཁྲུལ་འདི་ལ་ཁས་ལེན་རྒྱུ་ཕར་བཞག་སོ་སོ་ནོར་བ་འདི་ནོར་སོང་ལབ་རྒྱུ་ཕར་བཞག་ང་རང་ཚོ་ནང་ཁོག་ནང་ཁོག་ལ་མི་འདི་ཚོ་ལ་མི་དེ་རྒྱ་མི་སོ་པ་རེད་ལབ་ཡ་འདྲ་བོ། ད་འདོད་དབང་ཡོད་ལྟ་ཡ་འདྲ་བོ། ད་འདོད་ཁོ་རང་ཚོ་སོ་སོ་གི་སྦ་གི་རྒྱང་ཡ་ཆེད་དུ་ཁོ་རང་ཚོ་གི་མི་འདི་ཚོ་རྐྱང་རྐྱང་ཡར་སླར་གསོ་བཞིན་འགྲོ་ཡོད་དུས་གང་ལ་འདི་ང་ཚོ་སྤྱི་ཚོགས་ནང་ལ་མི་དགོས་ཡ་ཅིག་རེད་ད། ཧ་གོ་སོང་ཨ། ང་ཚོ་བོད་རྩ་དོན་སྒྲུབ་ཀྱི་ཡིན་ལབ་ནས་བོད་རྩ་དོན་ག་བ་སྒྲུབ་ཀྱི་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་རྐྱང་རྐྱང་བཤད་ནས་རྐང་བཙུགས་ནས་ང་རང་ཚོ་གི་དབུ་མའི་ལམ་གྱི་ཌའི་ལོག་དེ་ཚོ་ཡོང་ཡ་མེད་ཀྱོག་གང་ག་བཟོས་མཁན་འདི་དང་འདི་འདྲ་བོ་དེ་ཚོ་ཆགས་ཀྱི་ཡོད་རེད་ད། དེ་འདྲས་བྱས་ནས་འགྲིག་གི་ཡོད་མ་རེད་མ་གཏོགས་གཞན་བོད་ནས་ཡོང་མཁན་མང་ཆེ་ཅིག་གིས་ང་ལ་ཁྱོད་རང་ལ་བོད་ཡིག་རོགས་པ་དགོས་ན་ངས་བྱེད་དགོས་ལབ་མཁན་དེ་འདྲས་རག་གི་འདུག་རོ། ཨ་ནི་དེ་ནས་ཁྱོད་རང་ལ་འོས་བླུག་གི་ཡིན་ལབ་ནིའུ་ཡོག་ནིའུ་ཇར་སི་ནས་ང་ལ་ཁྱོད་རང་ལ་འོས་བླུག་གི་ཡིན་ད་ལབ་མཆན་ཁོ་ར་རྒྱག་མཁན་དེ་འདྲས་གསར་འབྱོར་དེ་འདྲས་འདུག་དེ་ཚང་མ་ཡིན་ཚར་བ་ཅིག་ལ་དེ་གསར་འབྱོར་དང་བཙན་བྱོལ་ནང་གི་སྐད་ཆ་མ་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། མི་མང་ངས་ཀྱིས་ཁྱེད་རང་ཚོ་ལ་རབ་དང་རིམ་པ་ལབ་ཡིན་ར། སྔོན་མ། November September November གི་2023་November དེ་བ་ལ་སྦྱིན་པ་མེ་སྒྱོགས་ལུང་རྟོགས་དང་ཨ་ནི་གཏམ་ཚེ་ཁོ་རང་གཉིས་ཀྱི་ལའིབ་ཅིག་འགྲོ་ནས་དེ་ནང་ལོགས་ལ་ཁོ་རང་ཚོ་གིས་ག་རེ་བཤད་ཀྱི་འདུག་ལབ་དུས་གང་ལ་ད། བཙན་བྱོལ་ནང་ལ་སྐྱེ་བའི་སྤུ་གུ་དང་བོད་ནང་ལ་སྐྱེ་བའི་སྤུ་གུ་འདྲ་གི་མ་རེད་ལབ་དེ་འདྲའི་གི་དབྱེ་འབྱེད་ཅིག་བྱས་ནས་ཨ་ནི་ང་རང་ཚོ་གི་མིའི་ནང་ལོགས་ལ་མེ་བཙའ་སྤར་གྱི་ཡོད་རེད་ད། ཧ་གོ་སོང་ཨ། དུས་དུས་ནས་དབྱེ་འབྱེད་ཅིག་སླེབས་དུས་གང་ལ་ངས་འདི་སྒང་ལ་སྐད་མང་པོ་རྒྱག་ཡིན་མི་མང་། ཡག་པོ་བྱས་ནས་ཉན་ང་ད་དེ་ཚོ་གི་ང་ཚོ་ནང་ཁོག་ནང་ཁོག་ལ། བོད་ནང་ནས་ཡོད་ཀྱོག་བོད་ནང་ནས་སྐྱེ་ཀྱོག་སྤུ་གུ་དང་བཙན་བྱོལ་ནང་ལ་སྐྱེ་བའི་སྤུ་གུ་འདྲ་གི་མ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཧ་ཡང་དེ་ཀྱོག་གི་ག་རེ་ལབ་ལབ་ན་བཙན་བྱོལ་ནང་ལ་སྐྱེ་ཀྱོག་སྤུ་གུ་དེ་ཚོ་དལ་བ་ཟ་ནས་སླེབས་ཀྱོག་རེད། ཁྱོད་རང་ཡང་དལ་བ་ཟ་ནས་སླེབས་ཡིན་པ་མོ་རེད། ཧ་གོ་སོང་ཨ། འདི་ཚང་མ་ཡིན་ཚར་བའི་རྗེས་ལ་དེ་འདྲའི་བྱས་ནས་དབྱེ་འབྱེད་བྱས་ནས་ད་ང་ཚོ་འདི་རྩམ་པ་ཟ་མཁན་མ་རེད་མདོག་མདོག་བཤད་ནས་ང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་མི་རིགས་དེ་དབྱེ་བ་བཅད་ཡ་དང་ཁ་བྲལ་གཏོང་ཡ་དང་དེ་ཚོ་གང་ག་ལས་འགུལ་སྤེལ་གྱི་ཡོད་རེད། ད་རིང་འདི་དང་འདི་འདྲ་བའི་དེ་ཚོ་གི་སུ་སུ་ལ་རྒྱབ་སྐྱོར་བྱས་ནས་འགྲོ་གི་འདུག་ལྟ་ད། ཧ་གོ་སོང་ཨ། ད་ངས་གི་ཉ་ལི་སྒྲོལ་དཀར་གི་པར་དེ་བཏོན་སོང་ཨ། དེ་འོས་བསྡུ་ལས་ཁང་ལ་ཡིན་ད། ཁྱེད་རང་ཚོ་གི་ཧ་གོ་དགོས་ལ་ག་རེ་ལབ་ན་བོད་རྒྱལ་དར་བེད་སྤྱོད་བཏང་ཆོག་གི་མེད་ལབ་སོང་ཨ། ཉ་ལི་སྒྲོལ་དཀར་གི་བོད་རྒྱལ་དར་ག་ཚོད་བེད་སྤྱོད་བཏང་འདུག་པར་མཉམ་དུ་བོད་རྒྱལ་དར་དེ་མོས་རྐང་པ་བར་ལ་བཞག་ནས་པར་དེ་བླུགས་འདུག་ཨ། བསམ་བློ་བཏང་ཨ། འདི་ཧ་གོ་སོང་ཨ། བསམ་བློ་བཏང་། འདི་བྱས་ནི་ལབ་གོ། ངས་འདི་སངས་རྒྱས་སྐྱབས་དང་འདི་རྩ་ར་པ་ར་འདྲ་བོ་འདི་ཚོ་འདི་རྒྱ་མི་གི་ཨེམ་བྷ་སི་གི་མདུན་ལ་འགྲོ་ནི་བོད་རྒྱལ་དར་གནམ་ལ་འཕྱར་ཡ་འདི་ཡག་པོ་མ་རེད་ད། ང་ཚོ་གི་བོད་རྒྱལ་དར་འདི་རྒྱ་མི་གི་སྒོ་རྩ་ལ་འཕྱར་ཡ་གི་རྒྱལ་དར་འདི་མ་རེད་ད། ཧ་གོ་སོང་ཨ། ཁྱོད་རང་ཚོ་སོ་སོ་གི་པར་ཁྱེར་ནས་འགྲོ་གི་ཡིན་ན་རྒྱུག་ཁྱོད་རང་ཚོ་ག་འདྲ་འདྲ་བོ་ཅིག་རས་ཅིག་བཀྲམ་གི་ཡིན་ན་བཀྲམ། ཆུ་བཞི་སྒང་དྲུག་གི་རས་དེ་བཀྲམ་གི་ཡིན་ན་བཀྲམ། མ་གཏོགས་ང་ཚོ་བོད་རྒྱལ་དར་འདི་ཁྱོད་རང་ཚོ་རྒྱ་མི་ཨེམ་བྷ་སི་གི་མདུན་ལ་འཕྱར་ཆོག་གི་མེད་ད། འདི་ང་ཚོ་ལ་མཐོང་ཆུང་རེད་ལབ་ནས་ལབ་དགོས་རྒྱུ་མཚན་འདི་རེད། ཧ་གོ་སོང་ཨ། ང་ཚོ་གི་བོད་རྒྱལ་དར་ཡིན་པ་ཡིན་ན་རེད། ང་ཚོ་གི་བོད་ཡིག་གི་ཡི་གེ་ཚིག་རེ་རེ་གཉིས་གཉིས་ཡིན་པ་ཡིན་ན་རེད། དེ་ཚོ་གང་ག་རྩ་ཆེན་པོ་དང་གནད་འགག་ཆེན་པོ་ཡིན་དུས་གང་ལ་མེ་གའི་བར་ལ་རྐང་པའི་བར་ལ་ཤོར་གི་རེད་བསམ་ནས་ཡར་བཞག་གི་ཡོད་རེད། དགོས་ཀྱི་མི་འདུག་ན་མེ་བརྒྱབ་ནས་མེད་པ་བཟོ་གི་ཡོད་རེད་མ་གཏོགས་དེ་འདྲས་ག་བ་ག་ས་ལ་བཞག་ཡ་དང་རྐང་པ་བར་ལ་བརྫི་ཡ་དང་དེ་འདྲས་མི་གི་སྒོ་རྩ་ལ་ཡར་གནམ་ལ་འཕྱར་ཡ་དང་དེ་འདྲས་ཀྱི་མ་རེད་ད། ཧ་གོ་གི་རེད། ཧ་གོ་སོང་ཨ། དེ་ང་རང་ཚོ་གི་སོ་སོ་གི་རིག་གཞུང་དང་སོ་སོ་གི་མི་དང་སོ་སོ་གི་རྩ་ཆེན་པོ་དེ་ཚོ་སོ་སོ་གི་ཧ་གོ་གི་མེད་ནས་ཨ་ནི་གང་བྱུང་མང་བྱུང་བྱས་ནས་གཏམ་བརྗོད་འཁྲབ་གི་ཡོད་པ་དེ་རྟགས་མཚན་འདི་སྟོན་པ་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་ལབ་ཀྱི་འདུག་ཨ། ཨ་རི། བྱང་ཨ་རིའི་ནང་ལོགས་ལ་བོད་མི་མང་རྫོགས་ཚར་ཡིན་ས་རེད། ཆུ་ཁྱི་འདྲ་བོ་ཨ་ནི་སྤྱི་འཐུས་ལ་ལངས་ནས་ལབ་ཀྱི་འདུག་ཨ། བྱང་ཨ་རི་ལ་མདོ་དབུས་ཁམས་གསུམ་གྱི་མི་ཡོད་རེད། ཧ་གོ་སོང་ཨ། མདོ་དབུས་ཁམས་གསུམ་གྱི་མི་ལངས་ན་རོ། སོ་སོ་སོ་ལ་རང་དབང་ཡོད་རེད། སོ་སོ་སོ་ལ་ཐོབ་ཐང་ཡོད་རེད། སུ་ལངས་ལངས་རེད། ཧ་གོ་སོང་ཨ། ཡིན་ནའི་ཁྱོད་རང་ཚོ་ང་ལ་ལབ་རྒྱུ་བཞག་ནས་ཁྱོད་རང་ཚོ་སོ་སོ་གི་མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ལ་མི་ག་འདྲ་འདྲ་བོ་ཅིག་བླངས་ཡོད། ཧ་གོ་གི་འདུག་བས། མི་རྫོགས་ཚར་འདུག་ཨ། མདོ་སྟོད་ནང་ལ་མི་རྫོགས་ཚར་འདུག་ཨ། མདོ་སྟོད་ཀྱི་སྤུ་གུ་གང་ག་མཐོང་ཡ་མི་འདུག་མུ་གོ་ས་ཆ་གཅིག་དེ་གསེར་རྟ་ཚུལ་ཁྲིམས་ཀྱིས་བཀག་བཞག་ཨུ་རྒྱན་སྟོབས་རྒྱལ་གྱིས་ལབ་ནི། ས་ཆ་གཅིག་དེ་རྡོ་རྗེ་དགྲ་འདུལ་གྱིས་ཨ་ནི་Bridge Conversation ནས་རྒྱལ་མཚན་ཆོས་སྐྱིད་ལབ་མཁན་དེ་བླུགས་བཞག་འདུག་ཨ། དེ་མོ་དེ་ག་ས་དབུས་གཙང་རེད་ལབ་ནས་དབུས་གཙང་ཁོངས་གཏོགས་ལ་ཡིན་པའི་གི་སྐད་ཆ་ཚང་མས་ཤེས་ཀྱི་འདུག་ཨ། དེ་ཚང་མ་ཡིན་གྱི་ཡིན་གྱི་ལ། ད་དེ་འདྲའི་མདོ་སྨད་དང་དབུས་གཙང་དང་དེ་ཚོ་གི་གད་སྙིགས་གང་ག་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ང་ཚོ་གི་མདོ་སྟོད་ཀྱི་ས་ཆ་བཀག་ནས་འཛུལ་ཡ་རེད་པས། བསམ་བློ་བཏང་ད། ང་ཚོ་ང་རང་ཚོ་གི་མདོ་སྟོད་ཀྱི་སྤུ་གུ་གི་རྐུབ་བཀྱག་དང་ང་རང་ཚོ་མདོ་སྟོད་ཀྱི་སྤུ་གུ་གི་ཐོབ་ཐང་རེད་ད། ད་མི་རྫོགས་འདུག་ད་རྫོགས་མི་འདུག་ཨ་ནི་དང་པོ་བྱང་ཨ་མེ་རི་ཀ་ལ་ལྟ་ཡག་གི་སྔོན་ལ་ཁྱོད་རང་ཚོ་སོ་སོ་གི་མདོ་སྟོད་ཀྱི་ཁོངས་ནང་ལོགས་ལ་མི་ཡག་པོ་ཅིག་བླངས་ཐུབ་ཡོད་པས། སོ་སོ་གི་མདོ་སྟོད་ཀྱི་སྤུ་གུ་ཅིག་བླངས་ཐུབ་ཡོད་པས། དེ་བླངས་ཐུབ་ཀྱི་ཡོད་མ་རེད། ད་ལྟ་ང་ལ་ཁ་རྒྱག་པ་བཤད་ནས་ང་ལ་ཁ་རྡུང་བཏང་ག་སླེབས་ཀྱི་ཡོད་རེད། ངོ་ཚ་ཡ་རེད་ད་ཁྱེད་རང་ཚོ། མི་ཕྱི་ལོགས་ལ་བཤད་ཡ་དང་ཐག་རིང་པོ་ལ་བསྙབ་པའི་སྔོན་ལ་སོ་སོ་གི་ནང་ཁོག་ལ་ལྟ་དགོས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ཆབ་སྲིད་ཤེས་ཀྱི་མི་འདུག་ལབ་ཡིན་པ་ཁྱེད་རང་ཚོ། ཁྱེད་རང་ཚོ་གི་ད་ལྟ་བར་དུ་བྱས་བཞག་རྒྱུ་དེ་གང་ག་ཆབ་སྲིད། ཁྱེད་རང་ཚོ་གི་བྱེད་སྟངས་ཆབ་སྲིད་དེ་མ་འོངས་པ་ཅེས་མཐོང་ཡ་མེད་ཀྱི་རོ། སང་ཉིན་ཁོ་རང་མེད་པ་ནང་བཞིན་བྱས་ནས་ཁྱེད་རང་ཚོ་གི་ཆབ་སྲིད་གནས་སྐབས་རིང་ལ་ཚིག་ལ་ཚིག་ལན་སྤྲད་ཡིན་ལབ་ནས་གནས་སྐབས་རིང་གི་སྐད་ཆ་རྐྱང་རྐྱང་བཤད་ནས་ད་ལྟ་བར་དུ་འབོ་ག་ཚོད་ལུས་སོང་། ད་ལྟ་བར་དུ་རྐུབ་ག་ཚོད་བརྡོལ་སོང་། ངས་རེ་རེ་གཉིས་གཉིས་ལ་ཁྱེད་རང་ཚོ་གི་སྐད་ཆ་ལ་ངས་ཀྱི་ལན་འདེབས་རྒྱག་ནས་ངས་བཏོན་ཡིན་པ། དང་པོ་ད་རིང་ལ་ཡིན་པ་ཡིན་ནའི་འདི་ནམ་མཁའ་རིན་པོ་ཆེ་ལབ་ནས་ཁོས་ཀྱི་འདི་འདྲའི་འདྲ་བོ་ཅིག་བཤད་ནས་འགྲོ་བསྡད་ཡོད། ངོ་ཚ་གི་མི་འདུག་ད་ང་རང་ཚོ་ཁམས་པ་ནང་ལོགས་ལ་ད། ཉམས་ཆག་ག་ཚོད་ཤོར་གི་འདུག་མི་གི་སྒང་ནས་ཉམས་ཆག་ག་ཚོད་ཤོར་གི་འདུག་གྲོས་ཚོགས་ནང་ལོགས་ལ་མི་གཉིས་གཉིས་ཀྱི་ཕྱི་ལོགས་མི་གི་ས་ཆ་བཀག་གི་ཡོད་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་ནང་ཁོག་ནང་ཁོག་ལ་བླ་མ་བླ་ཆེན་དང་རིན་པོ་ཆེ་དང་སྤྲུལ་སྐུ་དང་ལབ་མཁན་དེ་ཚོ་གང་ག་ཞབས་འདྲེན་ག་ཚོད་ཞུ་གི་འདུག་དེ་གང་ག་ག་རེ་ལབ་པ་ཡིན་ན། ང་ཚོ་ལ་ལམ་འགྲོ་འགྱུར་གྱི་ཡོད་མ་རེད། ཧ་གོ་སོང་ཨ། ལམ་འགྲོ་མ་འགྱུར་བ་གི་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་རྨོངས་དད་དང་ཨ་ནི་སོ་སོ་གི་རྐང་པ་ལ་སྟ་རེ་རྐྱང་རྐྱང་རྒྱབ་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་ང་ཚོ་དེ་བཙན་བྱོལ་ནང་ལ་ཡོད་པའི་གི་མི་གི་དཀའ་ངལ། དཀའ་སྡུག་མྱངས་རྒྱུ་དེ་ཚོ་ཁྱོད་རང་ཚོ་ཧ་གོ་གི་མེད་ཡིན་ཙང་། ཨ་ནི་ཁྱོད་རང་ཚོ་གི་ཁ་ནས་གང་བྱུང་མང་བྱུང་བཤད་ཡིན་ནི། ད་ལྟ་འདི་དང་འདི་འདྲ་བའི་གི་གང་བྱུང་མང་བྱུང་དེ་ཚོ་གང་ག་གྲོས་ཚོགས་ནང་ལ་སྤུངས་ཡོང་ཡ་དེ་སྐད་ཆ་དེ་འདི་ནས་སླེབས་ཀྱི་ཡོད་རེད། མཐོང་སོང་ཨ། ངས་གི་ཁྱོད་རང་ཚོ་བོད་ནས་ཡོང་མཁན་གསར་པ་འབྱོར་མཁན་དེ་ཚོ་གལ་སྲིད་ང་ཚོ་གི་གནས་ཚུལ་མགོ་ཚོས་ཀྱི་མི་འདུག་ན་ཁག་ཡོད་མ་རེད། ཡིན་ནའི་གོ་བརྡ་བྱེད་དགོས་རེད། མི་ཆ་ཚང་ལ་ཉན་དགོས་ཀྱི་ཡོད་རེད། ཉན་ཚར་བ་རྗེས་ལ་མི་བུ་མོ་གདོང་མཐོང་བ་དང་ལམ་སང་སྨད་འཚོང་མ་དང་ཞང་ཚོང་མ་དང་ཨ་ནི་རྡོ་རིང་ངན་ཚད་ལ་ནི་ལབ་རྒྱུ་ཡོད་མ་རེད་ད། དོན་དག་མེད་ས་ལ་ང་ཚོ་སྡེ་བ་ལ་སླེབས་ནས་བཤད་ཀྱི་ཡོད་མ་རེད། ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྐད་ཆ་དེ་གནས་སྟངས་དེ་2022ལ་བཤད་པ་རེད། དེ་ནམ་མཁའ་རིན་པོ་ཆེ་ལབ་མཁན་དེ་ཁོ་རང་གི་ནག་པོ་འདྲ་བོ་ཅིག་ཡིན་པ་ཡིན་ན་2024གི་སྐད་ཆ་རེད་འདུག་བ། 2024ལ་སྐད་ཆ་དེ་ཀློ་སི་བྱེད་རྒྱུ་རེད་འདུག་བ། དེ་དང་དེ་འདྲ་བའི་བླ་མ་དེ་ཚོ་མང་པོ་ཡོད་རེད་ཨ། བླ་མ་ཡིན་ལབ་མཁན་འདྲ་བོ། རིན་པོ་ཆེ་ཡིན་ལབ་མཁན་འདྲ་བོ། སྤྲུལ་སྐུ་ཡིན་ལབ་མཁན་འདྲ་བོ། ད་ཁམས་སྤྲུལ་རིན་པོ་ཆེ་ལབ་མཁན་ཅིག་འདུག་ཨ། ཕོ་གསར་ཞིག་འདུག་ཨ། ཁམས་སྤྲུལ་རིན་པོ་ཆེ་ལབ་ནས་སྐྱག་པའི་རིན་པོ་ཆེ་ཨ། འདི་ཚོ་རིན་པོ་ཆེ་མ་རེད་ད། འདི་ཚོ་རུལ་སྐྱོ་ཆུང་ཆུང་དེ་འདྲ་རེད། རུལ་སྐྱོ་ཧ་གོ་སོང་ཨ། རུལ་སྐྱོ་འདི། འདི་ཚོ་རུལ་སྐྱོ་འདྲ་རེད། སློབ་སྦྱོང་ཡོད་མ་རེད། དགོས་པའི་གི་ཡོན་ཏན་ཡོད་མ་རེད་འདི་ཚོ་ལ། འདི་ཚོ་གི་ད་ག་ཚེ་རིན་པོ་ཆེ་གི་ཡང་སྲིད་ལབ་ནས་ཨ་ནི་བད་ཁོ་རང་མིང་འདྲ་བོ་ཅིག་འཁྱེར་བྱས་ནས་ཨ་ནི་ཁོ་རང་ཚོ་གི་ད་ག་ཚེ་མི་ལ་མགོ་སྐོར་བཏང་ནས་འགྲོ་བསྡད་ཀྱི་ཡོད་རེད་ད། ཧ་གོ་དགོས་ཡ་རེད་ད། ངའི་ཨ་ཕ་གི་སྔོན་མ་ལབ་མྱོང་ཨ། ཁྱེད་རང་གི་མགོ་སྒང་ལ་དངོས་གནས་བླ་མ། ཧ་ལས་པ་བླ་མ་ཡག་པོ་བླ་མ་གྲ་རི་གྲ་ཚད་ཀྱི་ཕྱག་དབང་བཞག་ཚར་རེད་ད། ཁྱེད་རང་གང་ག་ལ་ཆོས་ཞུ་ག་འགྲོ་དགོས་ཀྱི་མ་རེད་ད། ཆོས་ཞུ་ཡ་ལས་དེ་ཨ་ནི་མ་རེད་ད་གི་ཁ་ལག་ཟ་བ་ནང་བཞིན་ག་བ་ལ་ཡིན་ནའི་ཞུ་ཆོག་ཆོག་ག་བ་ལ་ཡིན་ནའི་དབང་ཞུ་ཆོག་ཆོག་དབང་ཟེར་མཁན་དེ་ཞུ་ཡ་ལ་བླ་མ་ཉིན་མོ་དམ་ཚིག་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། དམ་ཚིག་མེད་ཚར་བའི་རྗེས་ལ་བླ་མ་གི་བཀའ་གསུང་ཞལ་གསུང་ལ་འགྲོ་གི་མེད་ཚར་བའི་རྗེས་ལ་དེ་ཚོ་གང་ག་བཤད་འགྲོ་ཆོག་ཡོད་མ་རེད། ཧ་གོ་གི་ཡོད་ན། དེ་འདྲའི་བྱས་ནས་ད་འདོད་ཡིན་ནས། འབྲི་ཆུང་རིན་པོ་ཆེ་གི་སྐུ་པར་དེ་འཁྱེར་ཡིན་ནི། ད་འདོད་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་རིན་པོ་ཆེ་ཡིན། ཞེ་པོ་ཅིག་སྤྲུལ་སྐུ་ཡིན་བླ་མ་ཡིན་ལབ་རུང་དེ་ཚོ་བླ་མ་མ་རེད་ད། དེ་ཚོ་ཁྲམ་པ་རེད་ཁྲམ་པ། ཧ་གོ་ཡ། སྐྱེ་དམན་ཡོད་རེད། སྤུ་གུ་ཡོད་རེད། གང་ག་ཡོད་རེད། དེ་འདྲའི་ཚང་མ་ཚར་ནས་ད་འདོད་སྤྱི་ཚོགས་ནང་ལོགས་ལ་བུ་མོ་བཙན་གཡེམ་གི་ནང་ལོགས་ལ་མིང་ཚུད་ཀྱི་ཡོད་རེད། མི་གི་དཔལ་འབྱོར་ཇག་པ་རྒྱག་ཡ་ལ་མིང་ཚུད་ཀྱི་ཡོད་རེད། ནག་རིགས་ནག་རྫས་སྡུག་རིགས་ངན་རྫས་གང་ག་ལས་ཀ་བྱས་ནས་སོ་སོ་ལ་གནོང་ཡོད་ཡིན་ཙང་། ཨ་ནི་དེ་འདྲའི་འདྲ་བོ་གི་ཡི་གེ་དེ་འདྲ་བྲིས་ནས་བོད་མཐོང་མ་མྱོང་མཁན་བོད་ལ་སྐྱེས་མ་མྱོང་མཁན་དེ་ཚོ་གི་ཨ་ནི་བོད་ལ་བོད་ཀྱི་སྐུ་ཚབ་བྱེད་ཐུབ་ཀྱི་རེད་པས་ལབ་ནས། བོད་ཀྱི་སྐུ་ཚབ་བྱེད་ཐུབ་ཀྱི་མ་རེད་ན། ཨ་ནི་ཁྱོད་རང་ཚོ་བྱེད་ད། ཁྱོད་རང་ཚོ་བྱེད་ད། ཁྱོད་རང་ཚོ་ད་ལྟ་དེ་ཀྲོ་རོན་ཀྲོ་ནས་ག་རེ་ཟ་བསྟན་འཛིན་གཡུང་དྲུང་ལབ་མཁན་དེ་ཨ་ནི་ཁོ་ལ་འོས་སྤྲད་དགོས་རེད་ད་སྤྲད་དགོས་རེད་ལབ་ནས་སྟག་ར་སྒྲོལ་མ་ལབ་མཁན་དེ་ཞེ་པོ་ཅིག་འཕག་འཚག་གློད་ཀྱི་འདུག་ཨ། འདྲེ་མོ་དེ། འོ་འཕག་འཚག་གློད་ནི། བསམ་བློ་བཏང་ཤེས་ཀྱི་མི་འདུག་ཁྱོད་ཚོ། ཀླད་པ་མི་འདུག་ཁྱོད་རང་ཚོ་གིས་འདི་འདྲས་བྱས་པ་ཡིན་ན། བསྟན་འཛིན་གཡུང་དྲུང་གི་ཨ་མ་རྒྱ་མི་གི་འོག་ལ་ལག་པ་ལ་ཡོད་རེད་ལབ་ཡ་དེ་ཨ་མ་དེ། མཚན་གཅིག་ནང་ལ་བསད་བཞག་གི་རེད་ད། ཧ་གོ་གི་ཡོད་ན། དེ་བསྟན་འཛིན་གཡུང་དྲུང་འདྲ་བོ་ཅིག་ཡིན་པ་ཡིན་ན་ད་འདོད་ཡིན་ནའི་ཆབ་སྲིད་ལ་ལངས་འདོད་ཡོད་མ་རེད། ཁོ་རང་ཟུར་ལ་བསྡད་ལྟོ་གོས་བཟོས། ང་ཆབ་སྲིད་ལ་འབྲེལ་བ་མེད། ང་མི་སྐྱོ་མ་ཡིན། ངའི་ཨ་མ་དེ་ཕ་གིར་བོད་ནང་ལོགས་ལ་ཡོད། ང་རང་ཨ་མ་ལ། ང་རང་ཅུ་ནི་མ་ཐག་པ་ཨ་མ་ཅིག་ཡིན་དུས་གང་ལ་ངའི་ཨ་མ་ལ་ང་རང་གིས་རོགས་པ་བྱེད་དགོས་དེ་ངའི་འགན་རེད་ལབ་ནས་ང་བུ་ཡིན་ལབ་ནས་ཁོ་དཀའ་ལས་རྒྱབ་པེ་ཤག་བཟོས་ཕ་ནང་ལ་ཕ་ཨ་མ་ལ་བཏང་། ཧ་གོ་སོང་ཨ། ནང་མི་ལ་བཏང་། ཕ་ཨ་མ་ཐུག་ག་འགྲོ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་བོ་སྤུ་གུ་དེ་ཚོ་ང་ཚོ་གི་ཆབ་སྲིད་ལ་ད་དུང་ཡིན་ནའི་འཛུལ་གྱི་ཡོད་མ་རེད། ག་རེ་བྱས་ནས་ལབ་ན་དེ་ཁོ་གཅིག་པོ་ལ་ཐུག་ཡོད་མ་རེད། ཁོ་དང་ཁོ་འདྲ་བའི་ང་ཚོ་བཙན་བྱོལ་ནང་ལོགས་ལ་ཕྱི་རྒྱལ་ཨ་རི་ཡུ་རོབ་ཁག་ལ་ཡོད་མཁན་གྱི་བོད་ནས་སླེབས་རྒྱུ་སྤུ་གུ་ག་ཚོད་ཡོད་རེད། དེ་ཚོ་གང་ག་ལ་ཉེན་ཁ་བཅོམ་གི་ཡོད་རེད། དེ་ཚོ་གང་ག་བོད་ནང་ལོགས་ལ་འགྲོ་སྟངས་རེ་རེ་ལ་ཨ་ནི་སི་ཀེན་བྱས་ནས་བད་ཁོ་ར་དཀའ་ལས་ཁག་པོ་བཟོས་ཏེ་དེ་ནས་སླེབས་གི་ཡོད་རེད། ཧ་གོ་གི་ཡོད་ན། ཧ་གོ་སོང་ཨ། ད་ཕྱོགས་གཅིག་ནས་རྒྱ་མི་གི་སོ་པ་གི་ལས་ཀ་དེ་བྱས་ནས་ང་རང་ཚོ་གི་ནང་ཁོག་ནང་ལོགས་ལ་དཀྲུག་བཙན་བྱོལ་ནང་ལོགས་ལ་དཀྲུག་ཨ་ནི་ཕྱོགས་གཅིག་ནས་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་ཡོད་བཞག་པའི་གི་ཨ་ནི་བོད་པ་བོད་ནས་སླེབས་རྒྱུ་དེ་ཚོ་བོད་ནང་ལོགས་ལ་འགྲོ་བ་ཡིན་ན་དཀའ་ལས་ཁག་པོ་ཆགས། དེ་བྱས་ནས་ལབ་ཡོད་རེད། ང་བོད་ལ་འགྲོ་དགོས་ཀྱི་མེད་ལབ་ནས། ཧ་གོ་སོང་ཨ། ག་ལབ་ན་ང་བཙན་བྱོལ་ལ་སྐྱེས་རྒྱུ་རེད། ང་བོད་ལ་འགྲོ་དགོས་ཀྱི་མེད། ག་ལབ་ན་ང་རྒྱ་མི་ལ་ཁ་གཏད་བཅག་དགོས་ན་ང་ཁ་རི་ཁ་ཐུག་ཁ་གཏད་བཅག་ཐུབ་ཀྱི་ཡོད། ང་ཞེད་དགོས་ཀྱི་མེད། སྐྲག་དགོས་ཀྱི་མེད། ཨ་ན་ཞྭ་གོ་ཅིག་རེག་དགོས་ཀྱི་མེད། ང་བོད་ནང་ལོགས་ལ་ཡོད་ཀྱི་སྤུན་ཀྱག་དེ་ཚོ་གང་ག་བློས་བཏང་བྱས་ཚར་བ་ཡིན། བསྟན་འཛིན་གཡུང་དྲུང་གིས་ཁོ་ཨ་མ་བློས་བཏང་བྱས་ཡོད་པས་ལབ་དྲིས་ད། ཧ་གོ་སོང་ཨ། དེ་བློས་བཏང་བྱས་མེད་ན། ད་ལྟ་ཡིན་ནའི་ཁོ་གི་ཨ་མ་དེ་རྒྱ་མི་གི་འོག་ལ་ཡོད་པ་ཡིན་ན་ཁོ་ད་རིང་གི་སྤྱི་འཐུས་སྒང་ལངས་ནས་དེ་འདྲ་བྱས་ཏེ། ཡང་མེད་ན། ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་རྐང་བཙུགས་ནས་འཛུལ་ནས་ཡོང་ནས་རྒྱ་མི་གི་ལས་ཀ་བྱེད་ཅིག་རེད། ཡང་མེད་ན། ཁོ་རང་གི་ཨ་མ་དེ་ཉེན་ཁ་ནང་བཅོམ་གྱི་ཡོད་རེད། ཁོ་རང་ཡང་ཉེན་ཁ་ནང་བཅོམ་གྱི་ཡོད་རེད། སྐད་ཆ་འདི་རེད། འདི་དང་མཉམ་དུ་ཁེ་ན་ཌ་ལ་ཡོད་མཁན་མི་བོད་ནས་སླེབས་རྒྱུ་དེ་ཚོ་ད་དུང་སྡུག་ག་མྱངས་ཀྱི་ཡོད་རེད། ཁྱེད་རང་ཚོ་ག་རེ་མགོ་ཚོས་ཀྱི་མི་འདུག་བོད་ནས་སླེབས་མཁན་དེ་ཚོ་ད་དུང་ཡིན་ན་ཡང་ཆབ་སྲིད་ནང་ལོགས་ལ་མ་འཛུལ་ན་ཡག་གི་ཡོད་རེད། ཆབ་སྲིད་སྒང་ལ་མ་བཤད་ན་ཡག་པོ་ཡོད་རེད། ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་ལྟ་ད། བོད་ནས་སླེབས་མཁན་དེ་ཚོ་འཕག་འཚག་མང་ཤོས་རྒྱག་གི་རེད། ཁྱེད་རང་ཚོ་བོད་ནང་ལོགས་ལ་ཡར་འགྲོ་མར་འགྲོ་བྱེད་དགོས་ཀྱི་མེད་པས། བྱེད་དགོས་ཀྱི་ཡོད་བ། དེ་བྱས་ཡིན་ནི། ང་རང་ཚོ་འདི་ནས་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་བྱེད་དགོས་འདུག་ན་ང་ཚོ་གིས་བྱེད་ཀྱི་རེད་བ། ང་ཚོ་ཁོང་ཚོ་གི་ལག་པ་ཐེབས་དགོས་ཡ་ཡོད་མ་རེད། ཁོང་ཚོ་གི་ལག་པ་ལ་སླེབས་དགོས་ཡ་ཡོད་མ་རེད། ཁྱེད་རང་ཚོ་ཡར་འགྲོ་མར་འགྲོ་མང་པོ་བྱེད་དགོས་དུས་སྒང་ལ་ཁྱེད་རང་ཚོ་དེ་ལྷོད་ལྷོད་བྱས་ནས་བསྡད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དངོས་གནས་བྱས་ན། ད་འདོད་ཡིན་ནས། སྐྱག་རྫུན་ཁྲམ་པ་ལོག་བཤད་གང་ག་བཤད་ནས་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་འགྲོ་ག་སླེབས་ཀྱི་འདུག་བ། ཁྱོད་རང་ཚོ་གིས་ང་ཚོ་དོགས་པ་སྐྱེ་ཡ་རྐང་བཙུགས་ནས་བཟོ་གི་འདུག་ཧ་གོ་གི་ཡོད་ན། ཞེ་དྲག་གས་མ་རེད། ཁ་སང་སྔོན་མ་ཁྱོད་རང་ཚོ་གི་སྐད་འཕྲིན་ཅིག་ངས་དེ་བཏང་སོང་ཨ། ཁྱོད་རང་ཚོ་ནང་ཁོག་ནས་ལབ་ཀྱི་འདུག་ཨ། དེ་མི་དེ་ཁེ་ན་ཌ་སླེབས་ནས་ལོ་3-4་མ་གཏོགས་འགྲོ་མི་འདུག་རྙོག་དྲ་གང་ཟག་ནང་ལ་མགོ་བཅུག་ཚར་ཤག་ལབ་ཀྱི་འདུག་ཨ། དེ་རྙོག་པ་ལངས་མཁན་ཅིག་རེད་མ་གཏོགས་དེ་ལག་པ་འཐམ་རྒྱུ་ཡོད་མ་རེད་མ་གཏོགས་ཞེད་སྣང་ཚ་པོ་ཅིག་རེད་ད་རེད་ད་ལབ་ཀྱི་འདུག་ཨ། དེ་དངོས་ཡོད་གནས་ཚུལ་རེད་འདུག་ཨ། ད་བསམ་བློ་ཡག་པོ་ཞིག་བཏང་ད། དེ་བྱས་ནས་ཁྱོད་རང་ཚོ་ཆབ་སྲིད་ཀྱི་མི་སྣ་ཁོ་རང་མ་རེད་ལབ་ལབ་དགོས་རྒྱུ་མཚན་དེ་ཐུག་གོ་རེད། ཧ་གོ་སོང་ཨ། ད་ད་རིང་ནམ་མཁའ་རིན་པོ་ཆེ་འདི་གས་ཨ་ནི། ང་ཚོ་བོད་ནང་ལོགས་ལ་མ་སྐྱོད་ཀྱི་ད་བོད་ནང་ལོགས་བོད་མཐོང་མ་མྱོང་མཁན་དེ་ཚོ་ཨ་ནི། འདུག་བྱས་ནས། བོད་ནང་ལ་མ་སྐྱོད་ཀྱི་ད་བོད་ནང་བོད་མཐོང་མ་མྱོང་མཁན་དེ་ཚོ་ཨ་ནི། འདུག་བྱས་ནས་ཨ་ནི། བོད་ཀྱི་སྐུ་ཚབ་མཚོན་ཐུབ་ཀྱི་རེད་ལབ་དུས་སྒང་ལ། བསྟན་འཛིན་བརྩོན་འགྲུས་क्यों बकवास कर रहे हो ལབ་ཅོ། ཉ་ལི་སྒྲོལ་དཀར་ག་རེ་བྱས་ནས་འཕག་འཚག་གློད་ཀྱི་ཡོད་ལབ་ཅོ། སྙིང་རྗེ། ཨ་མ་བུ་མོ་གཉིས་ཀ་ཉལ་ས་ནང་ལ་འཕུར་འཕུར་ཆབ་སྲིད་ནང་ལ་འཕུར་འཕུར་བྱས་རེད་དོ། ཁྱེད་རང་གཉིས། ངོ་ཚ་རེད་དོ། ཁྱེད་རང་ཚོ་ལ་རྒྱབ་སྐྱོར་བྱེད་དེ་ངེད་ཚོ་གི་ཤེས་གོ་ར་ད་དེ་ཧ་གོ་སེ། བོད་མཐོང་མ་མྱོང་མཁན། བོད་ནང་ལ་སྐྱེས་མ་མྱོང་མ་སྐྱེས་རྒྱུ་དེ་ཚོ་གང་ག་བོད་ནང་ལོགས་ཀྱི་སྐུ་ཚབ་ཐོན་ཚབ་ཐོན་གི་རེད་བས་ལབ་གོ་རེད། ད་བསམ་བློ་བཏང་ཡ་རེད་བ། སྐད་ཆ་འདི་ཚོ་ཚབས་ཆེན་པོ་རེད་བ། དེ་ངའི་སྐོར་ལ་སྐད་ཆ་མ་རེད་ད། དེ་ཁྱོད་རང་ཚོ་ལ་བཤད་གོ་རེད། ཧ་གོ་སེ། དེ་སྤུ་གུ་ཅིག་འདུག་ཨ། དེ། མདོ་སྟོད་ཀྱི་སྤུ་གུ་དེ། དེ་ཚོ་ལ་བཤད་གོ་རེད། ཧ་གོ་གི་ཡོད་ན། དེ་བསྟན་འཛིན་འཇིགས་གྲགས་འདྲ་བོ་དེ་ཚོ་ལ་བཤད་གོ་རེད། ཧ་གོ་སོང་ཨ། ཚེ་སྒྲོལ་མ་འདྲ་བོ་དེ་ཚོ་ལ་བཤད་གི་ཡོད་རེད། དེ་གཡུ་སྒྲོན་ཨོ་དཀར་ཚང་ལ་བཤད་གི་ཡོད་རེད། སྐལ་རྡོར་ཨོ་དཀར་ཚང་ལ་བཤད་གི་ཡོད་རེད། ད། ཁམས་པ་མི་རིགས་ལ་འོས་རག་ས་རེད་པས། བསམ་བློ་ཡག་པོ་བཏང་ད། ངོ་ཚ་ཡ་རེད་ད། ང་ཚོ་ཁམས་པ་མི་རིགས་དེ་ཚོ་ཞབས་འདྲེན་ཞུ་གི་འདུག་ལབ་ངས་ལབ་དགོས་རྒྱུ་མཚན་དེ་རེད། ཡ་གི་བླ་མ་ནས་བྱས་ནས་མི་སྐྱ་ནས་བྱས་ནས། དངོས་གནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ཡོད་ནང་གི་ད་ཡོད་ལབ་ནས་ཟམ་གདོང་རིན་པོ་ཆེ་འདྲ་བོ་སླེབས་ཡོད་རེད། དེ་ནས་དེ་དང་མཉམ་དུ་བྱས་ནས་སྲིད་སྐྱོང་བློ་བཟང་སེང་གེ་ལབ་ནས་ཁོ་ལ་ལོ་10་གི་ཐོབ་ཐང་ཅིག་རག་ཡོད་རེད། ཁོ་ལ་འདི་གི་ཉམས་ཅིག་ཁོ་ལ་སྐྱེ་ཡ་རག་ཡོད་རེད། སྲིད་སྐྱོང་གི་རྐུབ་བཀྱག་སྒང་ལ། ད་སྐལ་རྡོར་ཨོ་དཀར་ཚང་དང་མ་འོངས་པར་ད་དུས་ནས་རག་ས་རེད་པས། ང་ཚོ་ཁམས་པ་གི་བྱེད་སྟངས་ལ་ལྟ་ད། དེ་ང་ཚོ་གི་ད་རྙིང་མ་ཡིན་པ་ཡིན་ན་རྙིང་མ་གི་ལབ་དགོས་གོ་རེད། ཁམས་པ་ཡིན་པ་ཡིན་ན་ཁམས་པ་གི་ལབ་དགོས་གོ་ཡོད་རེད། ཧ་གོ་སོང་ཨ། བདུད་འཇོམས་རིན་པོ་ཆེ་གི་སློབ་མ་ཡིན་ལབ་པ་ཡིན་ན་ཕྱི་བལྟས་ཚང་གི་ཁ་གདངས་དགོས་གོ་རེད། དེ་འདྲའི་བོད་མཐོང་མ་མྱོང་མཁན། བོད་ནང་ལ་སྐྱེས་མ་མྱོང་རྒྱུ་དེ་ཚོ་གི་ཨ་ནི་བོད་ཀྱི་སྐུ་ཚབ་ཐོན་གྱི་རེད་པས་ལབ་དུས་སྒང་ལ་ཕྱི་བལྟས་ཚང་ཁྱོད་རང་ལས་ལབ་གོ་རེད་བ། ཁྱོད་རང་གུ་རུ་རིན་པོ་ཆེ་བཛྲ་གུ་རུ་ག་ཚོད་བསགས་ན་བསགས་མ་བསགས་ན་མ་བསགས་ཕན་ཐོགས་ཀྱི་འདུག་པས། མཐའ་མ་མཐའ་གཞུག་ལ་ཁྱོད་རང་ཡང་བོད་ལ་ད་སྐྱེ་རྒྱུ་ཨ་ཡིན་ན། རེད་པས། ང་དོགས་པ་ཡོད་ད། ཁྱེད་རང་ཡང་བི་རི་དེ་བ་སྐྱེས་ཡིན་གྱི་རེད་ད། རེད་བ། དེ་འདྲ་ཡིན་ཚར་བའི་རྗེས་ལ་ཁྱོད་རང་ག་ཚོད་བོད་རང་བཙན་བོད་རང་བཙན་ལབ་ནི་ཁྱོད་རང་ཚོ་བོད་རྩ་དོན་སྒང་ལ་སྐད་རྒྱག་ག་སུ་ཡང་ཡོང་གི་མི་འདུག་ལབ་ནི་ངུ་ཤ་རྒྱག་གི་མི་འདུག་ཨ། ག་ལབ་ན་དེ། ནམ་མཁའ་རིན་པོ་ཆེ་གིས་ལབ་ཀྱི་འདུག་ཨ། ང་ཚོ་སྐུ་ཚབ་ཐོན་གྱི་མ་རེད་ལབ་ནི་ལབ་ཀྱི་འདུག་ཨ། དེ་ལ་ལན་འདེབས་ག་རེ་ཡོད་ལབ་ནི། ཁྱོད་རང་ཚོ་རང་བཙན་ཁ་སྒེར་པ་དེ་ཚོ་ལ་ལན་འདེབས་ག་རེ་ཡོད། འཇིགས་མེད་ཨོ་རྒྱན་ཁྱོད་རང་ལ་ལན་འདེབས་ག་རེ་ཡོད། བསྟན་རྡོར་ཁྱོད་རང་ལ་ལན་འདེབས་ག་རེ་ཡོད། ལྷ་གདོང་བཀྲས་མཐོང་ཁྱོད་རང་ལ་ལན་འདེབས་ག་རེ་ཡོད། འཇམ་དབྱངས་ནོར་བུ་ཁྱོད་རང་འདྲ་བོ་ཅིག་ལ་ཡིན་པ་ཡིན་ན། ཁྱོད་རང་བོད་ནང་ལོགས་ལ་སྐྱེས་ཡིན་གྱི་རེད་དེ། ཡིན་ན་ཡང་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཁྱོད་ཞེ་པོ་ཅིག་རང་བཙན་ལབ་ནས་ཁ་ལ་འཁྱེར་འགྲོ་གི་ཡོད་རེད་བ། ད་འགྲོ་ཚར་བའི་རྗེས་ལ་དོན་གྲུབ་ལགས་ད་ཁྱོད་རང་ཚོ་ང་ཚོ་ནང་ལོགས་ལ་བོད་རང་བཙན་རང་བཙན་རང་བཙན་ལབ་ནས་ད་འདི་དང་འདི་འདྲ་བོ་ལ་ལན་འདེབས་རྒྱབ་ད། ལན་འདེབས་རྒྱག་ཡ་ཡོད། མེད་ཨ། མེད་ཚར་རྗེས་ལ་ཨ་ནི་ཁ་སྐད་བཙུམ་ནས་བསྡད་རྒྱུ་རེད། ཧ་གོ་སོང་ཨ། ཁ་སྐད་བཙུམ་ནས་བསྡད་རྒྱུ་རེད་མ་གཏོགས་ཇི་ལྟར་ཡོད་མ་རེད། ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ནའི་སི་པེན་ལ་ཡོང་ནས་ཨ་ནི་ལུང་པ་ཡོ་རོབ། Across the Europe ལབ་ཀྱི་འདུག་ཨ། ད་Across the Europe ལབ་པ་ཡིན་ན་ཡོ་རོབ་ཁག་མང་པོ་ཅིག་ལ་ཁོ་རང་གིས་ཨ་ནི་དགོན་པ་དེ་འདྲ་མང་པོ་ཅིག་བཙུགས་བསྡད་པའི་སྐད་ཆ་ཅིག་འདུག་ཨ། དེ་གནས་སྟངས་དགོན་པ་མང་པོ་བཙུགས་བསྡད་འདུག་ཨ། དེ་གང་ག་ཡིན་ཚར་བའི་རྗེས་ལ། ཁོ་རང་ཡང་བྱེད་ཀྱི་ཡོད་མ་རེད། མི་གཞན་པ་བྱེད་མཁན་ལ་ཡང་བྱེད་ཀྱི་འདུག་ལབ་པ་ཡིན་ན་ཧ་ལས་པའི་གི་ཐབས་སྐྱོ་པོ་རེད་བ། ཡང་མིན་ན་ཁོ་རང་ཚོ་ནང་ཁོག་ནང་ཁོག་ལ་ཨ་ནི་རང་བཙན་ཁ་སྒེར་པ་དེ་ཚོ་གང་ག་ཌ་ར་མ་ཡིན་པ་དེ་ཁོ་ཚོ་ཧ་གོ་གི་ཡོད་ཡིན་ཙང་དེ་བཤད་པ་རེད་བས། འདྲ་ལབ་ཀྱི་འདུག་ཨ། སྐད་ཆ་བཤད་ཀྱི་བཤད་ཀྱི་ཨ་ནི་སོ་སོ་གི་སྐད་ཆ་དེ་མ་སྙིང་གི་སྐད་ཆ་དེ་མ་ཐོན་ཡོང་གི་རེད་ལབ་ཀྱི་འདུག་ཨ། འོ་དེ་འདྲ་འདྲ་བོ་ཐོན་ཡོང་པ་རེད་བས། དྲི་བ་ཡིན། དེ་འདྲ་ཡིན་དུས་སྐབས་འདི་ཚོ་ཚང་མ་ཡག་པོ་མ་རེད་ད། འདི་ཚོ་ཧ་ལས་པའི་གི་ཐབས་སྡུག་པོ་རེད། ད་ཁ་སང་ཧོ་ཕློར་བསོད་ནམས་རྡོ་རྗེ་གིས་ལབ་ཀྱི་འདུག་ཨ། ཨ་ནི་ཆོས་དབྱིངས་དང་ཨ་ནི་ཆོས་དབྱིངས་ཡང་རྒྱ་མི་གི་པར་ཊི་ཡིན་ན་ཅིག་ཨི་ཝེན་ཡིན་ན་ཅིག་ལ་ཡང་པར་ཊི་སི་པེཊ་བྱེད་འདུག་ལབ་ཀྱི་འདུག་ཨ། ཁ་ཡོད་མ་རེད། ཨ་ནི་ཆོས་དབྱིངས་ཀྱི་རྒྱབ་ལ་འགྲོ་ནས་ང་ཚོ་ལ་ཆོས་ཅི་ཡོད་མ་རེད། ཕན་ཐོགས་ཀྱི་མ་རེད། You are just making her famous. It's useless. ཧ་གོ་ས། མོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་རང་དབང་ཡང་ཡོད་ཨ་ཡིན་ན་བསམ་གྱི་འདུག་དྲང་པོ་བཤད་ཡིན། མི་ལ་རང་དབང་ཡོང་གི་རེད་བ། མོ་ལ་རང་དབང་ཡོད་ཡིན་ན་བསམ་གྱི་འདུག་དེ་བྱས་ནས་ག་བ་ག་ས་ལ་པར་ཊི་ལ་ཤོག་ལབ་ན་འགྲོ་དགོས་ཀྱི་འདུག་ཨ། ང་ལ་སྐད་བཏང་མཁན་མང་པོ་བྱུང་རེད། ང་འགྲོ་གི་ཡོད་མ་རེད་ད། ངས་ད་ག་རང་བཤད་ཀྱི་ཡོད་རེད། ང་ཡི་སྐབས་གཅིག་ལ་གཞས་བཏང་མཁན་ཡིན་དུས་གང་ལ་ང་ལ་དེ་ལ་ཤོག་དེ་ལ་ཤོག་དེ་ལ་ཤོག་ལབ་ན། སྐད་བཏང་མཁན་ཐེབས་ཐེབས་ལ་ང་ཚོ་འགྲོ་གི་མ་རེད་ད། ང་ཚོ་བིས་ཀེཊ་གཡུག་ས་ཐེབས་ཐེབས་ལ་ང་ཚོ་འགྲོ་གི་མ་རེད་ལབ་དགོས་ཡ་རྒྱུ་མཚན་འོ་དེ་རེད། སོ་སོ་ལ་བཟུང་ཡོད་རེད་བ། སོ་ག་རེ་བྱེད་ཀྱི་འདུག་དེ་ང་ཚོ་ཆབ་སྲིད་ལ་གནོད་ཀྱི་འདུག་དང་མི་འདུག་མ་འོངས་པ་གཞས་པ་གཞས་མ་ལ་གནོད་ཀྱི་འདུག་དང་མི་འདུག་ང་རང་ཚོ་གི་མི་རིགས་ལ་གནོད་ཀྱི་འདུག་དང་མི་འདུག་དངོས་གནས། ང་རང་ཚོ་གི་ཆབ་སྲིད་ཀྱི་ལས་ཀ་ལ་གནོད་ཀྱི་འདུག་དང་མི་འདུག་ང་ཚོ་འདི་བསམ་བློ་བཏང་ནས་ང་ཚོ་འགྲོ་གི་ཡོད་མ་རེད། ག་བ་ག་ས་ལ་བབས་ཤོག་ལབ་ངས་ལབ་ས་ལ་ང་ཚོ་བབས་ཀྱི་ཡོད་མ་རེད་ད། འདི་བྱས་ནས་བོད་ནང་ལོགས་ནས་ཤེར་ཏན་སླེབས་པ་ཡིན་ན། ག་རེ་ཧང་སང་ཡོད་རེད་ཨ། ག་རེ་ག་རེ་ཟ། བུ་མོ་ཅིག་འདུག་ཨ། ག་རེ་མཚོ་ཟ། པད་མ་མཚོ་ཡིན་ན་ཅི་ཟ། དེ་ཚོ་སླེབས་པ་ཡིན་ན་ག་རེ་ཧང་སང་ཡོད་རེད། ཁོང་ཚོ་ད་དོན་དུ་རྒྱ་མི་གི་འོག་ལ་ཡོད་རེད། རྒྱུག་ཡིན་གཅིག་མིན་གཅིག་འགྲོ་དགོས་ཀྱི་ཡོད་ལབ་ན་ཁོང་ཚོ་མེད་ལབ་ས་མེད་བ། སྲོག་ལ་ཉེན་ཁ་ཐུག་བསྡད་ཡོད་རེད་བ། ལས་ཡིན་གྱི་རེད། ལབ་སྲིད་ཀྱི་མ་རེད་བ། ང་ཚོ་ཁོག་པ་ནང་ད་ཐར་གྱི་མ་རེད་དེ་ཡིན་ནའི་ཡང་། ཡིན་ནའི་ཡང་རྒྱ་མི་གི་འོག་ལ་ཡོད་ཚར་བའི་རྗེས་ལ། ཨོ་ཨེ་འདྲ་ཅིག་ཡིན་སྲིད་ཀྱི་རེད་བ་ལབ་ནི། ལབ་སྲིད་ཀྱི་རེད་བ། ངས་ལབ་སོང་བ། སྔོན་མ་2006ལ་ང་ཨ་རི་ལ། དང་པོ་སླེབས་དུས་སྒང་ལ་ང་དང་ཤེར་ཏན་དེ་ལ་པྲོ་གྲམ་བྱས་ཡིན་ལབ་ནི། ང་ཤེར་ཏན་ལ་ཧ་གོ་གི་ཡོད། ངོ་ཤེས་ཀྱི་ཡོད་ལབ་ངས་ལབ་ཡིན་པ། ད་ད་རིང་ཤེར་ཏན་བལ་ཡུལ་བར་དུ་ལ་ཡང་བསྐྱར་ཅིག་སླེབས་ནི་གཞས་གཏོང་ག་སླེབས་རོགས་ཨ། རྒྱ་མི་གི་ནིའུ་ཡོག་ལ་གཞས་གཏོང་ག་སླེབས་རོགས། ཨ་ནི་ཆོས་དབྱིངས་དང་ཁོང་ཚོ་མཉམ་དུ། ད་འདི་གང་ག་སླེབས་ཡོང་དུས་སྒང་ལ་དེ་གི་གར་སྟོན་འོག་ལ་དེ་ག་ལ་མི་སྤུ་གུ་ལ་དབང་ཡོད་བཏང་ཡིན་གྱི་རོགས། ད་དབང་ཡོད་བཏང་མེད་ན་ཡང་ཁོ་རང་སོ་སོ་སླེབས་པ་ཡིན་ན་རེད། དབང་ཡོད་བཏང་ནི་བཏང་པ་ཡིན་ན་རེད། ག་ད་མེད། ང་ཚོ་འདི་གཞས་བཏང་མཁན་དེ་ཚོ་གི་གཞུག་ལ་འགྲོ་ནི་ཆོ་ཡོད་མ་རེད། ད་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་སྐྱེས་ནི་གཞས་པ་ཡིན་ན་རེད། གཞས་མ་ཡིན་ན་རེད། ད་ག་རེ་ག་རེ་རང་བཙན་ཁ་སྒེར་པ་ཡིན་ན་རེད། ད་ག་རེ་ག་རེ་ལས་ཀ་ག་རེ་འདྲ་བོ་ཅིག་བྱེད་ཀྱི་ཡོད་པ་ཡིན་ན་རེད། དེ་ཚོ་ལ་ང་རང་ཚོ་གི་རྩ་དོན་ལ་ག་འདྲ་གནོད་ཀྱི་ཡོད་པ་དེ་གོ་བརྡ་འཕྲོད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བོད་ནང་ལོགས་ལ་སྐྱེས་རྒྱུ་དེ་ཚོ་ལ་ང་ཚོ་གི་དེ་འདྲས་བྱས་ནས་ཡག་པོ་མ་རེད་ལབ་ནས་ཕན་ཐོགས་ཀྱི་ཡོད་མ་རེད། དེ་གི་ང་ཚོ་སྤྱི་ཚོགས་དེ་དགག་བཞག་རྒྱག་གི་ཡོད་རེད། ང་རང་ཚོ་ཕྱི་ནང་གཉིས་ཀྱི་བོད་པ་དེ་ཚོ་ལ་ང་ཚོ་གི་ཐག་རིང་པོ་བཟོ་གི་ཡོད་རེད། ང་ཚོ་གི་ཨན་ཌར་སི་ཊེན་ཌི་ལབ་ཀྱི་ཡོད་རེད་བ། ཨན་ཌར་སི་ཊེན་ཌི་ལབ་དེ་ང་ཚོ་བྱེད་དགོས་ཀྱི་ཡོད་རེད་ཁོང་ཚོ་ལ། ཧ་གོ་སོང་། ཁོང་ཚོ་གི་རྒྱ་མི་གི་གནོན་ཤུགས་འོག་ལ་ཡོང་ན་རེད། ཁོ་རང་ཚོ་སོ་སོ་འདོད་པ་བྱས་ནས་ཡོང་པ་ཡིན་ན་རེད། རང་དབང་གི་ཐོག་ནས་ཡོང་པ་ཡིན་ན་རེད། ང་ཚོ་གི་ཁོང་ཚོ་ལ་ཨན་ཌར་སི་ཊེན་ཌི་བྱེད་དགོས་ཀྱི་ཡོད་རེད། ཁོང་ཚོ་སྒང་ལ་ང་ཚོ་ཤེས་ཆོག་ཡོད་མ་རེད་ཨ། ཡིན་ན་ཡང་། ཨ་ནི་འདི་ང་རང་ཚོ་གི་ནང་ལོགས་ལ་བྱེད་མཁན་དེ་ཚོ་ལ་ང་ཚོ་གི་ཨོ་ཁྱེད་རང་ཚོ་གི་བྱེད་ཡ་དེ་ང་ཚོ་ལ་ཕན་གྱི་མི་འདུག་ད་ལབ་ནས་ང་ཚོ་གི་ལབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོ་དེ་ལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། ང་ཚོ་ང་རང་ཚོ་ནང་ལོགས་ལ་ཨབ་སེན་སྡོད་ཀྱི་ཡོད་མ་རེད། ང་རང་ཚོ་ནང་ལོགས་ལ་ཨན་ཌར་སི་ཊེན་ཌི་བྱེད་ཐུབ་ཀྱི་ཡོད་མ་རེད། ས་བོད་ནང་ལོགས་ལ་ཨན་ཌར་སི་ཊེན་ཌི་ག་འདྲས་བྱེད་ཐུབ་ཀྱི་རེད་ལབ་ཡ་དེ་ངས་ད་ག་རང་ལབ་ཀྱི་ཡོད་རེད། དེ་ལོ་འདས་པའི་གི་ལོ་ཁ་ཤས་ཤིག་ནང་ལོགས་ལ་ངས་བཤད་ཡ་དེ་ད་ག་རང་བཤད་ཀྱི་ཡོད་རེད། བོད་ནང་ལོགས་ལ་ག་འདྲས་བྱེད་ཀྱི་རེད། དེ་བྱས་ནས་ངས་ལབ་རེད། མཐོང་སོང་ཨ། གནམ་སྐྱིད་ལབ་ཡ་དེ་སླེབས་ནས་ཨ་ནི་གནམ་སྐྱིད་དེ་ཧི་རོ་ནི་རེད། དངོས་གནས་བོད་རྩ་དོན་ལ་ལས་ཀ་བྱེད་མཁན་རེད། རྒྱ་མི་གི་འོག་ལ་མྱངས་པ་རེད་ལབ་ནས། རྒྱ་མི་གི་འོག་ལ་གནོན་ཤུགས་ལ་ཨེ་འདྲ་བྱས་ནས་མོ་ལ་དཀའ་ངལ་འཕྲད་པ་རེད། ཡིན་ནའང་རྒྱ་མི་གིས་མོ་ལ་གཞང་ཚོང་མ་ལབ་མི་འདུག་ད། སྨད་འཚོང་མ་ལབ་མི་འདུག་ད། ཧ་གོ་སོང་ཨ། ང་ཚོ་ཡ་གཅིག་པ་གཅིག་རྐྱང་སྐད་འབོད་བརྒྱབ་ནས་ཏི་ཧར་ཇེལ་འགྲོ་ཡིན་ར། ཉི་མ་14བསྡད་ནས་སླེབས་ཡིན་ར། མར་ཐོན་ཡོང་དུས་གང་ལ་གཞང་ཚོང་མ་དང་སྨད་འཚོང་མ་དང་དེ་རིང་ཁ་སང་དྲ་རྒྱ་ནང་ལོགས་ལ་གང་བྱུང་མང་བྱུང་ལབ་ཀྱི་འདུག་ཨ། ག་རེ་བྱས་ནས་ང་ཚོ་གི་སྐད་རྒྱབ་མ་རྒྱབ་ཡོད་མ་རེད། ང་ཚོ་གི་ཝེ་ལིའུ་ཁོ་རང་ཡོད་མ་རེད། བཙན་བྱོལ་ནང་སྐྱེས་རྒྱུ་སྤུ་གུ་དེ་ཚོ་ལ་ཝེ་ལིའུ་ཁོ་རང་ཡོད་མ་རེད། ང་ཚོ་གི་པུ་ལིས་ཀྱི་རྒྱུག་པ་ག་ཚོད་ཟེར་ན་རེད་མ་ཟེར་ན་རེད། དོགས་ཡོད་རེད། དེ་བསྟན་འཛིན་བརྩོན་འགྲུས་དང་ཉ་ལི་སྒྲོལ་དཀར་དང་དེ་ཚོ་གི་མི་དེ་སོ་སོ་བ་གི་རྐྱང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 ་བྱས་ནས་བསྡད་ཀྱི་རེད། ང་ཚོ་ཁྱོད་རང་ང་ཚོ་བེད་སྤྱོད་བཏང་ནས་ངས་ད་ག་རང་བཤད་ཀྱི་ཡོད་རེད། མཐོང་སོང་ཨ། གནམ་སྐྱིད་བོད་ནང་ལོགས་ལ་རྒྱ་མི་གི་འོག་ལ་མྱངས་ཀྱི་རེད་ལབ་ནས་ཨ་མ་ག་བ་ག་ས་ལ། དེ་འདྲས་ཞུས་བྱས་ནས་དཀྲུག་བསམ་གྱི་ལབ་ཀྱི་འདུག་ཨ། མོ་ཧི་རོ་ནི་རེད་ལབ་ཀྱི་འདུག་ཨ། རེད། ང་ཚོ་གུན་ཌི་ནི་རེད་ད། ང་ཚོ་ཝི་ལེན་རེད། ཧ་གོ་སོང་ཨ། ང་ཚོ་གུན་ཌི་ནི་རེད། ཧ་གོ་སོང་ཨ། ང་ཚོ་བོད་རྩ་དོན་དོན་དག་ལ་སྐད་རྒྱབ་དཀའ་ལས་རྒྱབ། བོད་པའི་སྤྱི་ཚོགས་ནང་ལོགས་ལ་གོ་བ་སྤེལ་གསལ་བཤད་བྱས་བྱེད་རྒྱུ་དེ་ཚོ་གང་ག་ད་ག་ཚོད་རེད་ལབ་དེ་དེ་བྱས་ནས་ལབ་ཀྱི་ཡོད་རེད། ད་དེ་གང་ག་ལ་ང་ཚོ་ག་འདྲས་ཤེས་ཨ། ད་དེ་འདྲས་གང་ག་ཤེས། ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ནས་ཡང་ང་ཚོ་ག་འདྲས་བྱས་ནས་ད་བཟོད་ཐབས་བྱེད་ཀྱི་ལབ་དུས་གང་ལ། ད་བཟོད་ཐབས་བྱེད་ཀྱི་ལབ་དུས་གང་ལ་ང་ཚོ་མི་གེ་རྡ་རམ་ས་ལ་ལ་གྲོས་ཚོགས་ནང་ལོགས་ལ་བཟོད་ཐབས་བྱེད་ཡ་གང་སླེབས་ཡོད་རེད། ད་རྡ་རམ་ས་ལ་ནང་ལོགས་ལ་བཟོད་ཐབས་བྱེད་ཡ་གང་སླེབས་ཡོད་དུས་གང་ལ་ཡ་གི་སྒང་ལ་སྲིད་སྐྱོང་རེད། སྲིད་སྐྱོང་གིས་ནི་ཁ་སང་སོང་ཨ། ང་གཅིག་པུ་གིས་བྱེད་ཐུབ་ཀྱི་མ་རེད་ད། སྤྱི་འཐུས་ཡག་པོ་བཏང་ཤོག་ལབ་ནས་ལབ་སོང་ཨ། ད་ཁྱེད་རང་ཚོ་གིས་སྤྱི་འཐུས་ག་འདྲས་འདྲ་བོ་ཞིག་བཏང་གི་ཡོད། དངོས་གནས། ཁྱེད་རང་ཚོ་ཚང་མ་ལབ་ཀྱི་ཡོད་ད། སྤྱི་འཐུས་ག་འདྲས་འདྲ་བོ་ཞིག་བཏང་གི་ཡོད་ལབ་ནས། རྐང་ཆག་ལག་ཆག་ཁ་ཆག་ཀྱོག་ཨ། མི་ལ་གདོང་གཏུག་མ་ཐུབ་མཁན། མི་ལ་གདོང་ལེན་བྱེད་མ་ཐུབ་མཁན། གཞན་པ་གདོང་དང་གདོང་གཏུག་ཡ་ཕར་བཞག་ད་ཨོན་ལན་ནས་མཐོང་རོགས་ཨ། འདུག་འགྲོ་ར་ལམ་སང་ཨོཕ་ལན་འགྲོ་ཡ་ཅོ། དེ་འདྲའི་འདྲ་བོ་མི་ཞེ་སྐྱོ་འདྲ་བཏང་གོ། ག་འདྲས། ཨ་ནི་གྲོས་ཚོགས་ནང་སླེབས་སོང་ལབ་ན་ཁ་དམག་རྒྱག་ཡ། རྙོག་དྲ་བཙོང་ཡ། རྙོག་དྲ་འཁྱེར་ཡོང་ཡ། ས་ལམ་པ་ར་གི་རྙོག་དྲ་དེ་ཚོ་འཁྱེར་ཡོང་གོ་རེད། བོད་རྩ་དོན་ག་འདྲས་སྒྲུབ་ཀྱི་ཡིན་པས། བོད་རྩ་དོན་ག་འདྲས་སྒྲུབ་ཀྱི་ཡིན་པས། སྐད་ཆ་འོ་དེ་ལབ་དགོས་རེད་ངས་ཀྱི། ཧ་གོ་སོང་ཨ། འདི་བྱས་ནས་འདི་འདྲའི་རྐྱང་རྐྱང་བྱས་ཡོང་དུས་སྒང་ལ་ང་ཚོ་གི་སྤྱི་ཚོགས་དེ་དངོས་གནས་ད་སྲིད་སྐྱོང་གི་གཅིག་པུ་གི་བོད་རྩ་དོན་འཛམ་བུ་གླིང་སྐོར་ལ་ད་བྱེད་དགོས་རེད་ད་སྲིད་སྐྱོང་གི། ཡིན་ན་ཡང་ང་རང་ཚོ་གི་ནང་ཁོག་ལ་པ་ཅ་པ་ཅ་པ་ཅ་རྙོག་དྲ་མང་པོ་ཡོད་ར། དེ་ཚོ་ང་ག་ཨབ་སེན་དུ་ཡ་ལ་སྲིད་སྐྱོང་གཅིག་པུ་གི་མ་རེད། སྤྱི་འཐུས་གིས་ད་ག་ནང་བཞིན་གྱི་ཁྲིམས་བཟོ་དགོས་ཀྱི་ཡོད་རེད། ཁྲིམས་སྒང་གནས་དགོས་ཀྱི་ཡོད་རེད། ངས་འདི་འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ་ངས་བཤད་ཡ་དེ་ད་ག་རང་ཞུ་དགོས་རེད་ད། ང་ཚོ་སྲན་མ་ནང་བཞིན་འཐོར་ཡོད་རེད་དེ། ཡིན་ན་ཡང་ང་ཚོ་བོད་པ་རེད། ལྕགས་ཀྱི་ལག་དེབ་ཀྱི་སྒང་ནས་ང་ཚོ་ཚང་མ་ལ་རྒྱབ་སྐྱོར་ཅིག་གནང་ནས་ང་ཚོ་གི་མི་རེད་ད། ང་ཚོ་གི་མི་སེར་རེད་ད་ལབ་ནས་བདག་པོ་ཅིག་རྒྱག་བཞག་དུས་སྒང་ལ་འདི་དང་འདི་ནང་བཞིན་གྱི་དབང་ཐང་ཅིག་ཡོད་རེད་བ། ཁྲིམས་དང་སྒྲིག་གཞི་ཅིག་ཡོད་རེད་བ། དེ་ཁྲིམས་དང་སྒྲིག་གཞི་གི་འོག་ནས་ནན་པོ་ཅིག་ཟིན་ནས་འདི་ཚོ་ཅུང་ཟད་ཅིག་རྒྱག་དགོས་ཀྱི་འདུག་མ་གཏོགས་ཨེ་འདྲ་བྱས་ནས་ག་ལབ་དགོས་རེད། བྱེད་དགོས་ཀྱི་འདུག་མ་གཏོགས་ཏག་ཏག་བསྡད་ཀྱི་མི་འདུག་ད་ཟེར་ངས་བཤད་དེ་འདི་ག་ནང་བཤད་ཀྱི་ཡོད་རེད་བ། ད་ང་ཚོ་གི་འགོ་ཁྲིད་དེ་ཚོ་ལྟ་དང་། སྒྲིག་འཛུགས་བཟོ་གི་ཡོད་ལབ་ཀྱི་ཡོད་རེད། སྒྲིག་འཛུགས་བཟོ་གི་བཟོ་གི་སྒྲིག་འཛུགས་ཁོ་རང་ཚོ་གིས་གཏོར་གྱི་ཡོད་རེད། ཁ་སང་སྔོན་མ་ལབ་དུས་སྒང་ལ། དེབ་སྐྱེལ་བྱེད་ཡག་དེ། སྤྱི་ཟླ་10པའི་གི་ཏ་རིག་18ཡིན་ན་ཅིག་ལ་རེད་ལབ་ཀྱི་ཡོད་རེད། ད་མདང་དགོང་ཁ་སང་ལབ་དུས་སྒང་ལ་འོས་བླུག་གི་བླུག་གི་ལབ་ཨ་ནི། ད་དེབ་སྐྱེལ་བྱས་ན་འགྲིག་གི་རེད་ལབ་ཀྱི་འདུག་ག་རེ་དོན་དག་ལ། For few money, right? It's not important. ང་ཚོ་ད་ལྟ་བོད་རྩ་དོན། ང་ཚོ་བོད་མི་སྒྲིག་འཛུགས་ནང་ལོགས་ལ་ཡོང་ནས་བོད་མི་སྒྲིག་འཛུགས་གཏོར་ཡས་ཀྱི་མི་དེ་འདྲ་ཡོད་རེད། དེ་འདྲའི་ནང་ལོགས་ལ་ང་ཚོ་གི་ངོ་བོ་ལབ་ན་རེད། ང་ཚོ་གི་ཨའི་ཌེན་ཊི་ཊི་ལབ་ན་རེད། དེབ་ལྗང་ཁུ་རེད། དེབ་ལྗང་ཁུ་དེ་ཡག་པོ་བྱས་ནས་བདག་པོ་ཉར་དགོས་ཀྱི་ཡོད་རེད། དེ་པེ་ཤག་ཁ་ཤས་ཅིག་གི་དོན་དག་ལ་ང་ཚོ་ག་རེ། དེབ་སྐྱེལ་བྱེད་དགོས་རེད་ལབ་ནས་ཆག་རྡུང་ཉག་རྡུང་སྤྲད་པ་ཡིན་ན། ང་ཚོ་ནིའུ་ཡོག་ནིའུ་ཇེར་སི་གི་བུད་མེད་ཚོགས་པའི་གི་སྐབས་ལ་དཀའ་ངལ་ག་འདྲས་མྱངས་སོང་། ང་ཚོ་ཨ་མ་རྒན་པ་དེ་ཚོ་ངུ་བཞག་རྒྱུ་དེ་ཚོ་བསོད་ནམས་ཨ་ནུ་ཐང་གིས་བཀྲམ་བཀྲམ་ནས་ག་ཚོད་རྙོག་དྲ་བཤད་སོང་། ག་ཚོད་ཕྱག་ལས་བརྒྱབ་སོང་། བསོད་ནམས་ཨ་ནུ་ཐང་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་མ་ཅིག་གི་རྐུབ་ནས་རང་སྐྱེ་སྐྱོ་རོ། ཁོ་རང་ལས་ཨ་མ་ཅིག་བྱུང་ཡོད་ཀྱི་རེད་མ་གཏོགས་ཁོ་ས་ནས་སྐྱེ་སྐྱོ་ཡིན་གྱི་མ་རེད། ཁོ་གནམ་ནས་རྡོག་ལ་ནས་བབས་སྐྱོ་ཡིན་གྱི་མ་རེད་བ། སོ་སོ་ཨ་མ་གི་ལོ་ཚད་འདྲ་བོ་ཅིག་ལ་ཡ་ཁོ་གི་ཕྱག་ལས་བརྒྱབ་ནས་སྤྱི་ཚོགས་ནང་ལོགས་ལ་ཞབས་འདྲེན་ཞུས་ནས་དེ་ཉེས་པ་ལགས་སོ་ཉེས་པ་ལག་ཁྲ་14སྒང་འགྲོ་དང་རིགས་སུ་ཆེ་བ་གསར་འབྱོར་དེ་ཚོ་ག་ཤེད་ཀྱི་ཡོད། མགོ་སྐོར་བསླུ་བྲིད་བར་འགྲོ་དེ་ངས་དེ་ཚོ་གི་ཨ་མ་སྐྱེ་དམན་བུ་མོ་དེ་ཚོ་ལ་ངུ་གི་འདུག་ལབ་ནས་དེ་སྒང་ལ་ཕྱག་ལས་རྒྱག་རྒྱུ། ཨ་ནི་དེ་ན་ནིའུ་ཡོག་ནིའུ་ཇེར་སི་ལ་སྐྱེ་དམན་སྨྱོན་མ་ཁ་ཤས་ཅིག་ཡོད་རེད། ད་རིང་ཡས་དེ་བུད་མེད་ཚོགས་པ་ནང་ལངས་འདུག་ཨ། དེ་ཚོ་དེ་སྐེ་ལ་སོ་སོ་སྐེ་ལ་ཁ་བཏགས་གྱོན་ནས་འཁྲབ་ནས་སེམས་ཁམས་འཕྲོད་བསྟེན་བདེ་པོ་མེད་རྒྱུ་འོ་དེ་རེད་ད། ཧ་གོ་ཡ། སེམས་ཁམས་འཕྲོད་བསྟེན་བདེ་པོ་མེད་རྒྱུ་ལབ་དེ་འོ་དེ་རེད། འདི་གོ་ཆགས་པ་རེད། ད་འདོད་ཡིན་ནའི་ད་ལྟ་སོ་སོ་གི་སྒྲིག་གཞི་ལ་མ་གནས་ནས་དེབ་སྐྱེལ་བྱས་ན་འགྲིག་གི་རེད་ལབ་དེ་ཚོ་སྐད་ཆ་ག་ནས་ཏག་ཏག་བསྡད་ཀྱི་ཡོད་རེད། ད་ལྟ་ཡིན་ནའི་ཡང་དངོས་གཞི་སླེབས་ཀྱི་ཡོད་ལབ་ནི་སྔོན་འགྲོ་རྫོགས་ཚར་རེད། ད་འདོད་ཡིན་ནའི་ཡང་དེབ་སྐྱེལ་བྱེད་ཀྱི་ཡོད་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་རེད་པས། འོས་བསྡུ་ལྷན་ཁང་། ངོ་ཚ་རེད་ད། ངོ་ཚ་རེད། དེ་འདྲའི་འདྲ་བོ་སྒྲིག་གཞི་བཟོས་ནས་ཆོག་མི་འདུག་ལབ་ཀྱི་ཡོད་རེད། ཁྱོད་རང་ཁ་སང་ལབ་ཡག་དེ། ཨ་ནི། དགོན་པའི་ཁག་གི་སྒང་ལ་སྐད་ཆ་འདི་ལ། དགོན་པའི་ནང་ལོགས་ལ་རི་ཛལ་ཊི་ཇི་འདྲ་ཡག་པོ་ཡོད་རེད། ང་ཚོ་དེ་ལ་ཆབ་སྲིད་ནང་ལ་མ་ཤེས་ན་ཡག་པོ་ཡོད་རེད་ས། འདི་དགོན་པའི་ནང་ལོགས་ཀྱི་སྐད་ཆ་དེ་མ་རེད་ད། ཁོ་ཚོ་དགོན་པའི་ནང་ལོགས་ཀྱི་མི་གཉིས། དགེ་ལུགས་ཀྱི་སྤྱི་འཐུས་གཉིས། ཨ་ཀྲུག་ཚེ་བརྟན་དང་གའོ་བློ་བཟང་ཕན་བདེ་ལགས་གཉིས་འདི་དགོན་པ་ནས་མར་ཐོན་ནས་ཆབ་སྲིད་ཀྱི་སྡིངས་ཆ་ལ་སླེབས་ཡོད་དུས་སྒང་ལ་ཁྱོད་རང་གིས་དང་པོ་ནས་སྒོ་ཕྱེ་དགོས་ཀྱི་འདུག་དང་རྒྱབ་དགོས་ཀྱི་འདུག་དེ་དུས་ནས་ལྟ་དགོས་ཀྱི་ཡོད་རེད། འདི་དགོན་པ་ནས་སྐད་ཆ་སླེབས་པ་རེད། འདི་དགོན་པ་ལ་བཞག་ལ་འགྲིག་གི་ཡོད་མ་རེད། དགོན་པ་གི་སྐད་ཆ་རེད་དེ། ཡིན་ནའི་དགོན་པ་གི་མི་གཉིས་དེ་ང་ཚོ་གྲོས་ཚོགས་ནང་ལོགས་སླེབས་ཀྱི་ཡོད་རེད་བ། དེ་འདྲའི་འདྲ་བོ་མི་གཉིས་སླེབས་ཆོག་གི་ཡོད་རེད་པས་ལབ་ནི། འདི་གི་ག་རེ་བྱེད་ཀྱི་ཡོད་ལབ་ན་ང་ཚོ་ཆབ་སྲིད་ལ་ཨོ་ཝར་རུལ་བྱེད་ཀྱི་ཡོད་རེད། འདི་ཁྱོད་རང་གིས་དང་པོ་ནས་ལྟ་དགོས་ཀྱི་ཡོད་རེད། ཁྱོད་རང་གིས་འདི་ཚོ་གང་ག་ལ་ཆག་རྡུང་ཉག་རྡུང་ཡར་བླུགས། ད་འདོད་ཡིན་ནའི་ཡང་དགོན་པའི་ཁག་ལ་ཨ་ནི་དགོན་པའི་ཁག་གི་སྐད་ཆ་དེ་ཚོ་དགོན་པ་ནང་ལ་བཞག་ང་ཚོ་འབྲེལ་བ་བྱེད་ཀྱི་མ་རེད་ལབ་ན་འདི་ཁྱོད་རང་འགོ་ཁྲིད་ཡག་པོ་མེད་པའི་གི་རྟགས་རེད་ད། ཁྱོད་རང་ཤེས་ཀྱི་མི་འདུག་ལབ་ཡ་དེ་རེད། ཧ་གོ་སོང་། ཁྱོད་རང་ཚོ་གྲབས་ཆག་ལབ་ནི་ལབ་དགོས་ཡ་རྒྱུ་མཚན་འོ་དེ་ལ་ཐུག་གི་འདུག་ཧ་གོ་སོང་། ངོ་ཚ་ཡ་ཡོད་དགོས་རེད་ད་ཁྱོད་ཚོ། ཁྲིམས་དང་སྒྲིག་གཞི་ག་རེ་བཟོས་གས་ཁྱོད་རང་། ཁྲིམས་ཁོ་རང་ངོ་ཤེས་ཀྱི་མི་འདུག་ཁྱོད་རང་། དངོས་ཡོད་གནས་ཚུལ་མགོ་ཚོས་ཀྱི་མི་འདུག་ང་རང་ཚོ་གི་ཆབ་སྲིད་ཧ་གོ་གི་མི་འདུག་དེ་ཚང་མ་ཡིན་ཚར་བའི་རྗེས་ལ་ད་ལྟ་ཡིན་ནའི་ཡང་དགོན་པའི་གི་སྐད་ཆ་དེ་དགོན་པའི་ནང་ལོགས་ལ་བཞག་དགོས་རེད། དགོན་པའི་གི་སྐད་ཆ་དེ་དགོན་པའི་ནང་ལ་བཞག་དགོས་རེད། གྲྭ་པ་གཉིས་དེ་ཡིན་ནའི་དགོན་པའི་ནང་ལ་བཞག་དགོས་རེད། གྲོས་ཚོགས་ནང་སླེབས་རྒྱུ་ཡོད་མ་རེད། སླེབས་པ་ཡིན་ན་གྲོས་ཚོགས་ནང་ལ་སླེབས་མཁན་དེ་ཡང་དག་པ་ཅིག་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ཀུན་སློང་ག་འདྲའི་འདྲ་བོ་ཅིག་འཁྱེར་ནས་སླེབས་ཀྱི་འདུག་དེ་ལྟ་དགོས་ཀྱི་ཡོད་རེད། དེ་མ་ལྟ་བ་ལ་གང་བྱུང་མང་བྱུང་ཆག་རྡུང་ཉག་རྡུང་སླེབས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལྟ་ཡིན་ནའི་ཡང་མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ལ་ས་ཆ་གཉིས་དེ་མདོ་སྨད་ཀྱི་གཅིག་དང་ཨ་ནི་དབུས་གཙང་གི་གཅིག་བཀག་བཞག་ལབ་དུས་སྒང་ལ་དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། དེ་གཉིས་གཉིས་ཀ་འཕོ་འགྱུར་བཏང་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། འདི། དགེ་ལུགས་ཀྱི་སྤྱི་འཐུས་གཉིས་དེ། ད་དགེ་ལུགས་ནས་སྤྱི་འཐུས་གཞན་པ་བླང་ཡ་མེད་ལབ་པ་ཡིན་ན་སྐད་ཆ་ལོགས་ཀ་རེད་མ་གཏོགས་དེ་གཉིས་གཉིས། ཡག་པོ་བྱས་ནས་བཟོ་དགོས་ཀྱི་ཡོད་རེད་མ་གཏོགས་འདས་པའི་གི་ལོ་འདིའི་ནང་ལོགས་ལ། དཀའ་ལས་ག་ཚོད་བཏང་སོང་། སྤྱི་ཚོགས་ནང་བརྡབ་གསིག་ག་ཚོད་དཀྲུགས་སོང་། དེ་ཚོ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད་ད། ཧ་གོ་གི་ཡོད་ན། ངོ་ཚ་ཡ་ཡོད་དགོས་རེད་ད། ཧ་གོ་སོང་ཨ། ད་ག་ནང་བཞིན་ཁ་ཤས་ལ་དམ་བཅའ་དམ་བཅའ་འཕྲོག་ཁ་ཤས་ལ་མི། སོ་སོ། འོས་བསྡུའི་ནང་ལ་ལངས་གི་ལངས་གི་ལབ་མཐོང་གི་འདུག་མི་མང་དེ། པར། བོད་རྒྱལ་དར་བེད་སྤྱོད་བཏང་ཆོག་གི་མེད་ལབ་ཀྱི་ཡོད་རེད། ཁ་ཤས་ལ་བོད་རྒྱལ་དར་བེད་སྤྱོད་བཏང་ཆོག་གི་མེད་པ་གི་སྒང་ནས་འཕོ་འགྱུར་བཏང་གི་ཡོད་རེད། དམ་བཅའ་དམ་བཅའ་འཕྲོག་གི་ཡོད་རེད་ལོ་ལྔ་རིང་ང་། དེ། བོད་རྒྱལ་དར་དེ་མོ་གི་པུས་མོ་གི་འགྲམ་ལ། ཧ་གོ་སོང་ཨ། དམ་བཅའ་དམ་བཅའ་འཕྲོག་དགོས་ཀྱི་ཡོད་ད། གཉའ་སེ་གཉའ་སེ་མེད་ངོ་ཐོབ་རྒྱས་མ་རེད་དེ། ཡིན་ན་ཡང་མིང་འདོན་ནས། མིང་འདོན་ནས། ལྷ་རྒྱ་རི་ཉ་ལི་འགྲོ་ག་ལབ་དེ་དམ་བཅའ་དམ་བཅའ་འཕྲོག་ཡིན་ཟེར་ནས་བཤད་དགོས་ཀྱི་རེད་ད། མོ་ཐོབ་རྒྱས་མ་རེད། ང་ཚོ་ལ། འབྲེལ་བ་ཡང་མེད། ཧ་གོ་སོང་། འབྲེལ་བ་ཡང་མེད། ཡིན་ན་ཡང་། མོ་གི་དམ་བཅའ་དམ་བཅའ་དེ་ལོ་བརྒྱད་རིང་ང་འཕྲོག་དགོས་ཀྱི་ཡོད་ད། ཧ་གོ་སོང་ཨ། འཕྲོག་དགོས་ཀྱི་ཡོད། མིང་བཏོན་ནས། ལྷ་རྒྱ་རི་ཉ་ལི་སྒྲོལ་དཀར་ལབ་ནས་མིང་བཏོན་དགོས་ཀྱི་ཡོད་ད། ཧ་གོ་སོང་ཨ། འདི་ག་གཅིག་པུ་ཚིག་མ་རེད། ཨུ་རྒྱན་སྟོབས་རྒྱལ་གྱི་དམ་བཅའ་དེ་འདྲ་ཡང་འཕྲོག་དགོས་ཀྱི་ཡོད། མཉམ་དུ་ཁོས་ཀྱི་ཁ་ནས་གསེར་རྟ་ཚུལ་ཁྲིམས་ལབ་ནས་ཁོ་ལ་འོས་བླུག་དགོས་རེད། ལྡི་ལི་ཝ་ལ་དེ་ཚོ་འོས་བླུག་དགོས་རེད། རྙིང་མ་གི་འོས་བླུག་དགོས་རེད། ག་ཡིན་ན་གཅིག་གི་འོས་བླུག་དགོས་རེད། ས་སྐྱ་གི་བླུག་དགོས་རེད། ཁྱོད་རང་ཚོ་ང་ཚོ་ལ་རེ་དགོས་ཀྱི་རེད་ལབ་དེ་དེ་གནོན་ཤུགས་རེད་ད། ཨུ་རྒྱན་སྟོབས་རྒྱལ་གྱི་དམ་བཅའ་དེ་འདྲ་འཕྲོག་དགོས་ཀྱི་ཡོད། མིང་བཏོན་དགོས་ཀྱི་ཡོད། ཧ་གོ་སོང་ཨ། འདི་ག་གཅིག་པུ་ཚིག་གི་མ་རེད། གསེར་རྟ་ཚུལ་ཁྲིམས་དེ་འཕོ་འགྱུར་བཏང་དགོས་ཀྱི་ཡོད། ཁོ་གི་དམ་བཅའ་དེ་འདྲ་ལོ་8་རིང་ང་འཕྲོག་དགོས་ཀྱི་ཡོད། ཧ་གོ་སོང་ཨ། ལོ་8་རིང་ང་ཡིན་ན་རེད། ལོ་5་ཡིན་ན་རེད། དེ་བཀྲ་ཤིས་སྟོབས་རྒྱལ་ལ་ག་འདྲས་བྱས་པ་རེད། དེ་ཉ་ལི་སྒྲོལ་དཀར་དང་གསེར་རྟ་ཚུལ་ཁྲིམས་དེ་ནས་རྒྱལ་མཚན་ཆོས་སྐྱིད་མོ་ཡང་འཐེན་དགོས་ཀྱི་ཡོད། ཧ་གོ་སོང་ཨ། འདི་ག་གཅིག་པུ་ཚིག་གི་མ་རེད། ད་ལྟ་སྟག་རོང་སྒྲོལ་མ་ལབ་མཁན་དེ་གི་བཤད་ཡ་དེ། བསྟན་འཛིན་གཡུང་དྲུང་སྒང་ལ་ག་དུས་བཤད་པ་རེད། ཏ་རིག་30་དགོང་དག་དེ་ལ་བཤད་པ་རེད་ད། ཏ་རིག་30་དགོང་དག་ལབ་དུས་སྒང་ལ་ང་ཚོ་གི་འོས་ལ་ལངས་མཁན་དང་འོས་ལ་ལངས་མཁན་ལ་རྒྱབ་སྐྱོར་བྱེད་མཁན་སུ་དང་སུ་ཡིན་པ་ཡིན་ན་ཡང་། ཉི་མ་གཉིས་སྔོན་ལ་མཚམས་གཅོད་དགོས་ཀྱི་ཡོད་ལབ་རེད། མོ་ཉི་མ་གཉིས་སྔོན་ལ་མཚམས་གཅོད་ཡོད་མ་རེད་ད། མཚམས་གཅོད་ཡོད་མ་རེད། བསྟན་འཛིན་གཡུང་དྲུང་ལབ་ཡ་དེ་ཐོབ་རྒྱལ་མ་རེད། བྱེད་ཐུབ་ཡ་མེད། ཡིན་ན་ཡང་། ཁོ་གི་དམ་བཅའ་དེ་འདྲ་འཕྲོག་དགོས་ཀྱི་ཡོད། ལོ་ག་ཚོད། ལོ་5་རིང་ང་དམ་བཅའ་དེ་འདྲ་འཕྲོག་དགོས་ཀྱི་ཡོད། སྐྱེ་དམན་སྟག་རོང་སྒྲོལ་མ་ལབ་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་ལོ་8་རིང་ང་དམ་བཅའ་དེ་འདྲ་འཕྲོག་དགོས་ཀྱི་ཡོད་ད། ཧ་གོ་སོང་ཨ། དེ་མེད་ན་ཁྱོད་རང་ཚོ་གི་དྲང་པོ་བྱེད་ཀྱི་མི་འདུག་ད། འདི་ག་གཅིག་པུ་ཚིག་མ་རེད། ངས་གི་དེ་ནས་མ་ཁྱོད་རང་ལ་ཡི་གེ་བཏང་ནས་ཡི་གེ་གཅིག་མ་རེད་གཉིས་བཏང་ཡིན། འདི་ག་གཅིག་པུ་ཚིག་མ་རེད། ཁྱོད་རང་ཚོ་གི་ཝིག་ཊིམ་ངོ་སྤྲོད་བཏང་དགོས་ཀྱི་ཡོད་ལབ་ནས་ལབ་སོང་ཨ། ཝིག་ཊིམ་མོ་རང་གི་ཡི་གེ་བཏང་པ་རེད། ཧ་གོ་སོང་ཨ། དེ་ལས་ཁྱོད་རང་ཚོ་ཡི་གེ་གསུམ་བཏང་རེད། ཀྲོག་ཀྲོག་ཡི་གེ་གསུམ་འདི་ལ་ཁྱོད་རང་ཚོ་གི་མཐོང་ཆུང་བྱས་པ་རེད། འདི་གི་སྒང་ལ་ང་ཁྱོད་རང་སྒང་སླེབས་ཀྱི་ཡོད་ད། ཧ་གོ་སོང་ཨ། དབུས་འོས་བསྡུ་ལས་ཁང་སླེབས་ཀྱི་ཡོད་ད། ཁྱོད་ཚོ་སྒང་ལ་ཁྱོད་ཚོ་སྒྲིག་གཞི་འགལ་བ་སྒང་ལ་སླེབས་ཀྱི་ཡོད། འདི་ག་གཅིག་པུ་ཚིག་མ་རེད། གཏོར་མ་གཏམ་ཚོད་ལུང་རྟོགས་བསོད་ནམས་མ་ནུ་ཐང་དེ་ནས་ག་རེ་ཟ། ཚེ་རིང་ལྷ་མོ་ལབ་མཁན་འདི་ཚོ་ཚང་མ་གི་མིང་ངས་ཁྱོད་རང་ཚོར་རྩིས་སྤྲད་ཡོད། འདི་ཚོ་སྒང་ལ་ཁྱོད་རང་ཚོ་གི་དམ་བཅའ་དེ་འདྲ་འཕྲོག་ཡ་གི་སྐད་ཆ་བཤད་མ་སོང་ཨ། ཝར་ནིང་སྤྲད་ཡ་གི་སྐད་ཆ་ཡང་བཤད་མ་སོང་། དེ་ཚོ་ཧ་ལས་པའི་གི་མཐོང་ཆུང་རེད་ད། ངས་ལོ་5་དཀའ་ལས་བརྒྱབ་ནས་ད་རིང་སྤྱི་འཐུས་ལ་ལངས་ཐུབ་ཡ་གི་སྒང་ལ་ང་རང་གི་གྲ་སྒྲིག་བྱེད་རྒྱུ་དེ་སྒང་ལ་ཁྱོད་རང་གི་འཐུས་ཤོར་བཏང་སོང་། འདི་སྒང་ལ་ང་སླེབས་ཀྱི་ཡོད་ལབ་ནས། ཧ་གོ་སོང་ཨ། འདི་ག་གཅིག་པུ་ཚིག་མ་རེད། འདི་ག་གཅིག་པུ་ཚིག་མ་རེད། ད་རིང་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཡོང་གི་ཡིན། སྤྱི་འཐུས་ལངས་ཀྱི་ཡིན་ལབ་མཁན་བསོད་ནམས་མ་ནུ་ཐང་དང་སོག་རྡོ་འདྲ་བོ་དེ་ཚོ་ཁོ་རང་ཚོ་སྤྱི་འཐུས་ལ་ལངས་ཀྱི་ཡིན་ལབ་ཀྱི་ཡོད་རེད། ང་རང་ཚོ་གི་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཡ་དང་དེ་ལ་རོགས་པ་བྱེད་མཁན་གྱི་ལྷ་ཆོས་སྐྱོང་སྲུང་མ་ལ་ཁ་བཏང་ནས་འགྲོ་བསྡད་མཁན་དང་སྤྱི་ཚོགས་ནང་དཀྲུག་ཤིང་བརྒྱབ་ནས་འགྲོ་བསྡད་མཁན་ཁོ་ཚོ་གཉིས་ཀྱི་དམ་བཅའ་དེ་འདྲ་འཕྲོག་གི་ཡིན་ལབ་ནས་ཁྱེད་རང་གི་མིང་དང་མཉམ་དུ་འབོད་དགོས་ཀྱི་ཡོད་ད། དབུས་འོས་བསྡུ་ལས་ཁང་གི་འགན་འཛིན་ཁྱེད་རང་ཧ་གོ་སོང་ཨ། བློ་བཟང་ཡེ་ཤེས་ཁྱེད་རང་། ཁྱེད་རང་གི་མིང་དེ་ཚོ་འདོན་དགོས་ཀྱི་ཡོད་མ་གཏོགས་ཁྱོད་རང་ལ་བོལ་སི་འདུག་དང་མི་འདུག་ངས་བལྟ་གོ། ཧ་གོ་སོང་ཨ། ཁྱོད་རང་ཚོ་དེ་ཁ་ལ་རང་བཙན་འཁྱེར་ནས་ཁྱོད་ཝ་ཡན་ནང་ལོགས་ལ་ཁྱོད་རང་གི་ལབ་ཀྱི་འདུག་ཨ། རང་བཙན་བཀྱག་གི་འདུག་ཨ། ཝ་ཡན་གྱི་མི་དེ་གི་རྐང་བཙུགས་ནས་ལཱ་སི་དེ་ལ་ཇར་ནལ་ལིསི་དེ་གི་མཐའ་མ་དེ་ལ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས། CTA དེ་དབུ་མའི་ལམ་གྱི་ལྟ་བ་རེད་ལབ་ནས་མཇུག་བསྡུས་སོང་མ་གཏོགས་ཁྱོད་རང་གིས་ད་རང་བཙན་རང་སླར་གསོ་བྱེད་ཀྱི་འདུག་ཨ། ངས་ད་རིང་ཁྱོད་རང་ལ་སྐྱོན་འཛུགས་ཆེན་པོ་བྱས་ད། སྐྱོན་འཛུགས་ཆེན་པོ་དེ་ག་རེ་ཡིན་ལབ་པ་ཡིན་ན་ཁྱོད་རང་དང་བློ་བཟང་ཡེ་ཤེས་དབུས་འོས་བསྡུ་སྲིད་སྤྱི་གཉིས་ཀྱི་དབུས་འོས་བསྡུ་གི་འགན་འཛིན་ཁྱེད་རང་བློ་བཟང་ཡེ་ཤེས་ཁྱེད་རང་དང་ཉ་ལི་སྒྲོལ་དཀར་དང་རང་བཙན་ཁ་སྐད་པ་དང་བཅས་པའི་བྱས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྒྱ་མི་གི་སོ་པ་གི་ལས་ཀ་ལས་ཀྱི་འདུག་ང་རང་ཚོ་སྤྱི་ཚོགས་དཀྲུག་ཡག་གི་ལས་ཀ་ལས་ཀྱི་འདུག་ང་ཚོ་བོད་མིའི་སྒྲིག་འཛུགས་དེ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཡིན་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་ཁྱོད་རང་ཚོ་གི་རང་བཙན་དང་རང་བཙན་ལབ་ནས་མང་པོ་ཅིག་བཤད་ཡོང་དུས་སྒང་ལ་ང་ཚོ་ལ་ཀོན་ཕིའུ་སི་བཟོ་གི་འདུག་ཕར་སི་ཊི་ཁྱོད་རང་ཚོ་ཧ་གོ་དགོས་ཡ་དེ་ཁྱོད་རང་ཚོ་ང་ཚོ་བོད་མིའི་སྒྲིག་འཛུགས་དེ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་འགྲོ་ཡ་ཡིན་པས་རང་བཙན་གྱི་ལྟ་བ་ནས་འགྲོ་ཡ་ཡིན་པས་དང་པོ་ཁྱོད་རང་ཚོ་སྒྲིག་གཞི་བཟོ་མཁན་ཡིན་ཙང་ཁྱོད་རང་ཚོ་དང་པོ་ཀོན་ཕོམ་གྱིས། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་སྤུངས་ཤོག་མ་གཏོགས་ཁྱེད་རང་ཚོ་གིས་ང་ཚོ་ཀོན་ཕིའུ་སི་བཟོས་ནས་ང་དང་ང་འདྲ་བོ་དེ་ཚོ་ས་2008་ནས་བྱས་ནས་ད་ལྟ་བར་དུ་སྤྱི་ཚོགས་འདི་གི་ནང་ལོགས་ལ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་འདི་ནང་ལོགས་ལ་ང་ད་ལྟ་བར་དུ་མྱངས་རྒྱུ་འདི་གང་ག་ཁྱོད་རང་གིས་ཀ་བར་ཨབ་བྱེད་དགོས་ཀྱི་རེད་ད། ཁྱོད་རང་གིས་ངའི་མི་ཚེ་འཕྲོ་བརླག་འགྲོ་རྒྱུ། ད་ལྟ་བར་དུ་ངའི་གི་འགྲོ་སོང་བཏང་རྒྱུ། ད་ལྟ་བར་དུ་ངའི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་གསལ་བཤད་བྱས་བྱས་ནས་གོ་བ་སྤེལ་རྒྱུ་དེ་ཚོ་ལ་དངོས་གནས་ང་ལ་དགྲ་བྱས་ནས་ངས་གི་ཅེ་ནལ་བཞི་ཞིག་འཕྲོ་བརླག་བཏང་སོང་། གཅིག་དེ་གཞན་པའི་གི་ཅེ་ནལ་རེད་དེ་ཡིན་ན་ཡང་ང་དང་འབྲེལ་བ་ཡོད། གསུམ་དེ་ང་རང་གི་ཅེ་ནལ་རེད། ད་ག་ནང་བཞིན་ངས་ཡོ་རོབ་ཁག་ལ་འགྲོ་ནས་ཁ་བ་ག་ས་ལ་ངས་འགྲོ་ནས་ངས་སྙན་ཞུ་རྒྱག་ནས་བཞག་ཡོད། དེ་གང་ག་གི་འགྲོ་སོང་དེ་ད་རིང་དབུས་འོས་བསྡུ་འགན་འཛིན་གྱིས་སྤྲད་དགོས་ཀྱི་རེད་ད། ཧ་གོ་སོང་ཨ། ངས་ད་ལྟ་གཅིག་པུ་མ་རེད་ད། ངས་ཁྱེད་རང་ལ་2008་ནས་ག་ལ་ན་ཁྱོད་རང་ཁ་ནས་རང་བཙན་གྱི་སྐད་ཆ་ཅིག་བཤད་སོང་ཨ། དེ་རང་བཙན་གྱིས་ང་ལ་ཌིས་ཊརབ་དཔེ་བྱས་ཡོད་རེད་ད། ཡང་མིན་ན་ཁྱོད་རང་ཚོ་གི་ཨེ་ཀའུན་ཊེ་བི་ལི་ཊི་དེ་ལེན་དགོས་ཀྱི་ཡོད་རེད། རེ་སི་པོན་སི་བི་ལི་ཊི་ལེན་ཚར་བའི་རྗེས་ལ་ཨེ་ཀའུན་ཊེ་བི་ལི་ཊི་ཡོད་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་གི་དེ་མེད་ཚར་བའི་རྗེས་ལ་ས་2008་ནས་བྱས་ནས་ང་ལ་ཏི་ཧར་ཇེལ་གྱི་ཡི་གེ་ད་ལྟ་ཡོད་ད། ཧ་གོ་སོང་ཨ། ང་ཨ་རི་སླེབས་པ་ཡིན་ན་ངས་འདི་སྒང་ནས་སླེབས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ཁྱོད་རང་ཚོ། You guys are going to pay me for all of these years. ཧ་གོ་སོང་ཨ། འདི་ག་གཅིག་པུ་ཚིག་མ་རེད། ད་རིང་གི་འོས་བསྡུ་གི་སྐབས་ལ་ཁྱོད་རང་ཚོ་གི་མིང་དེ་ང་བོད་ཡིན། ང་བོད་ལ་འོས་འཕེན་ལབ་ཡ་དེ། དེ་ཁྱེད་རང་ཚོ་གི་རྐང་བཙུགས་ནས་པྲོ་པ་གན་ཌ་དེ་ག་བ་ནས་བླངས་ལ་ད། འདས་པའི་གི་ལོ་འདི་ནང་ལོགས་ལ་འགའ་ཤས་ཅིག་གིས་ང་ལ་ཤར་མོ་དང་ཤར་མོ་ནེ་པ་ལི་དང་ནེ་པ་ལི་མང་པོ་ཅིག་ལབ་ཡོད་དུས་སྒང་ལ་ཁྱོད་རང་ཚོ་གི་འདི་སྒང་ནས་གོ་བ་སྤེལ་ནས་ད་ལྟ་དེ་ནམ་མཁའ་རིན་པོ་ཆེ་གིས་ལབ་ཀྱི་འདུག་བ། དེ་དང་དེ་འདྲ་བོ་བྱས་ནས་ཁྱོད་རང་ཚོ་གི་གོ་བ་སྤེལ་ནས་རྐང་བཙུགས་ནས་ང་ལ་དགག་པ་རྒྱག་ཡ་བྱས་ཏེ་བཞག་རེད། ང་ཧ་གོ་གི་འདུག་ཧ་གོ་སོང་ཨ། ང་བོད་ཡིན། ངས་བོད་ལ་འོས་འཕེན་ལབ་ཡ་དེ་དེ་ལས་གོ་རེད། ཧ་གོ་སོང་ཨ། ད་ག་རང་རེད་ད། ད་ག་རང་པྲོ་པ་གན་ཌ་རེད། ཁོང་ཚོ་གི་རང་བཙན་ཁ་སྒེར་པ་གི་པྲོ་པ་གན་ཌ་ད་ག་རང་རེད་ད། ཧ་གོ་སོང་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་དུང་ཡིན་ནའི་ཡང་རྐང་བཙུགས་ནས་ངས་ཀྱི་ཡི་གེ་བཏང་རྒྱུ་དེ་ཚོ་ལ་ཁོ་ཚོ་གི་ཡ་མ་བྱེད། ད་ལྟ་བཀྲ་ཤིས་སྟོབས་རྒྱལ་གྱིས་གནས་སྟངས་སྒང་ལ་ཁོས་ཀྱི་སྐད་ཆ་བཤད་ཡོང་དུས་སྒང་ལ་ཁོས་ག་རེ་ལབ་སོང་། ང་ཚོ་ལ་ཡི་གེ་མང་པོ་སླེབས་ཀྱི་འདུག་ཡི་གེ་ཁ་ཤས་ད་ག་སེ་ཀི་ལེམ་ད་ག་སེ་རེད་ཤག་ལབ་སོང་། ངའི་ཀི་ལེམ་དེ་ད་ག་སེ་རེད་འདུག་གས། ངའི་ཀི་ལེམ་དེ་ད་ག་སེ་རེད་འདུག་གས། བསམ་བློ་བཏང་ཡ་ཅིག་རེད་ད། དེ་འདྲའི་གི་ཁྱོད་རང་ཚོ་གིས་ང་ཚོ་མཐོང་ཆུང་བཏང་གི་ཡོད་ན། ང་དང་ངའི་ནང་མི་གིས་ད་ལྟ་བར་དུ་དཔྱ་ཁྲལ་ལག་དེབ་སྐྱེས་ནས་བཟུང་བ་ད་ལྟ་བར་དུ་བསྡུས་བཞག་རྒྱུ། དེ་ཆ་ཚང་སྒང་ལ། ང་ལ་ལན་འདེབས་དགོས་ཀྱི་ཡོད། དེ་བོད་མི་སྒྲིག་འཛུགས་ནས་དགོས་ཀྱི་ཡོད། བོད་པའི་གི་སྤྱི་ཚོགས་ནས་དགོས་ཀྱི་ཡོད། དེ་ཡི་གེ་ག་ལ་དགོས་རེད། ག་ལ་དགོས་རེད། ཇ་སི་ཊིས་ཀོ་མི་ཤན་ནས་དགོས་ཀྱི་ཡོད། ཁྱེད་རང་ཚོ་གི་དབུས་འོས་བསྡུ་ལྷན་ཁང་ནས་འགན་འཛིན་གྱི་ངོས་ནས་དགོས་ཀྱི་ཡོད། ང་ལ་ཆ་ཚང་དགོས་ཀྱི་ཡོད། ཧ་གོ་སོང་ཨ། དེ་འདྲའི་གི་ཁྱོད་རང་ཚོ་གི་ཇ་སི་ཊིས་མ་བྱེད་དུས་སྒང་ལ། ཧ་ལས་པའི་གི་ང་ལ་རྡོག་རྫིས་བཏང་དུས་སྒང་ལ་ངས་ད་རེས་གློད་ཀྱི་ཁོ་རང་མ་རེད། ཧ་གོ་སོང་། གློད་ཀྱི་ཁོ་རང་མ་རེད་ད། ད་ལྟའི་ངས་ཡི་གེ་ཕར་ཅིག་བྲིས་དུས་སྒང་ལ་ང་ལ་བོད་ཡིག་ནས་བྲིས་ཤོག་ལབ་ཀྱི་འདུག་ཨ། སྐྱག་པ་ཅི་ཡང་ཧ་ལས་ཀྱི་མ་རེད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཁྱོད་རང་ཚོ་མི་འགའ་ཤས་ཅིག་གིས་ཕ་གིའི་བོད་མི་སྒྲིག་འཛུགས་དེ་རྐུབ་བཀྱག་དེ་དམ་ལ་བཏགས་ནས་གཟིམ་ནས་བསྡད་ཀྱི་ཡོད་ཡིན་ཙང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་རྒྱག་མ་བཅུག་ཡ། ཡི་གེ་བྲིས་ན་བྲིས་ནས་འགྲོ་ས་མེད་རྒྱུ། རྐང་བཙུགས་ནས་བཤད་ན་བཤད་ས་མེད་རྒྱུ་ཅིག་བཟོས་བཞག་དུས་སྒང་ལ། ང་རང་ཚོ་གི་མི་ང་རང་ཚོ་གི་ཕ་འབུ་རྒྱག་པོ་ཡང་ལ་དེ་སྒང་ལ་རྒྱ་མི་ང་ཚོ་དགྲ་རེད། ང་ཚོ་བོད་པ་ཚང་མ་སོ་སོ་རང་རང་གཉིས་གཉིས་ལ་འགན་ཡོད་རེད་ད་ལབ་ཚུར་བསྐུང་ཡ་དེ་དེ་གང་ག་ཆབ་སྲིད་ནག་པོ་རེད། ང་ཚོ་ལ་མགོ་སྐོར་གཡོག་གི་ཡོད་རེད་ད། ཧ་གོ་གི་ཡོད་ན། དེ་ཚོ་ཚང་མ་ཡག་པོ་རྩ་བ་ཉིད་ནས་མ་རེད། ཧ་གོ་སོང་ཨ། མི་མང་ཁྱེད་རང་ཚོ་གི་ཧ་གོ་དགོས་ཡ་དེ་གནད་འགག་ཆེན་པོ་ལ་ཐུག་ཡོད་རེད་ད། ད་རིང་ང་རང་ཚོ་བྱུང་དང་བྱུང་བསྡད་པའི་གི་འོས་བསྡུ་གི་སྒང་ལ་ཁོ་རང་ཚོ་གི་བཟོས་བཞག་རྒྱུ་སྒྲིག་གཞི་དེ་ཁོ་རང་ཚོ་གི་གནས་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྒྲིག་གཞི་གཏོར་མཁན་ཆ་ཚང་གི་གཏོར་བ་རེད། ཆ་ཚང་གི་གཏོར་བ་རེད་དེ། དེ་ལས་ཁོ་རང་ཚོ་གི་ཀོན་སི་ཀུ་ཝེན་སི་སྒང་ལ་ཁོ་རང་ཚོ་གི་དེ་བྱེད་ཐུབ་ཀྱི་ཡོད་མེད་སྐད་ཆ་ལོགས་ཀ་རེད་དེ། ནས་ཁོ་རང་ཚོ་གི་བཟོས་བཞག་རྒྱུ་སྒྲིག་གཞི་དེ་ར་ཁོ་རང་ཚོ་གནས་ཀྱི་འདུག་མེད། གནས་ཀྱི་མི་འདུག་ཨ། རྐང་བཙུགས་ནས་གནས་ཀྱི་ཡོད་མ་རེད། ག་རེ་བྱས་ནས་ག་ལབ་ན་ཚང་མས་ཀྱི་རུལ་སི་བྷི་རེག་ནི་བྱེད་ཀྱི་རེད། ང་ཚོ་གིས་རྐང་བཙུགས་ནས་ལྷོད་ཡངས་དང་གུ་ཡངས་བཏང་བཞག་ན་ང་ཚོ་ཧ་གོ་མ་སོང་མཐོང་མ་སོང་། པུ་རུབ་དང་མཉམ་དུ་འཁྱེར་ཤོག་ཨ་ནི་བོད་ཡིག་ལ་བྲིས་ཤོག་ཨ་འདྲ་ལབ་པ་ཡིན་ན། ཁོ་ཚོ་ཡ་བྱེད་མཁན་ཞེ་དྲག་རག་གི་མ་རེད་ལབ་ནས་རྐང་བཙུགས་ནས་དེ་འདྲས་བྱས་ནས་ང་ཚོ་དུས་ཚོད་སྐྱོལ་གི་ཡོད་རེད། མི་ཚེ་འཁྱོལ་འགྲོ་གི་ཡོད་རེད་ད། མི་མང་མི་ཚེ་འཁྱོལ་འགྲོ་གི་ཡོད་རེད། ངའི་ཨ་ཕ་འདྲ་བོ་ཅིག་ཡིན་པ་ཡིན་ན་བོད་ནས་མར་སླེབས་ནས་བིས་ཏར་བསྡམས་བསྡམས་ནས་ང་ཚོ་བོད་ལ་འགྲོ་གི་ཡིན་ད་བོད་ལ་འགྲོ་གི་ཡིན། རྒྱ་གར་དེ་ཚོ་སྒོ་བརྡུངས་ནས་ཁྱེད་རང་དེ་ལ་ཝོ་ཊར་ཀཱཌ་བཟོ་དགོས་ཡོད། ཝོ་ཊིང་བླུག་དགོས་རེད་ལབ་དུས་སྒང་ལ་ནའི་ཧམ་ཀོ་ནའི་ཅེ་ཧམ་ཊི་བེཊ་ཇའི་ག་ལབ་ནས་བིས་ཏར་རྐྱང་རྐྱང་བསྡམས་བསྡད་རེད་ད། ངའི་ཨ་ཕ་གི་མི་ཚེ་ཕྱེད་ཀ་ཧ་གོ་སོང་ཨ། དེ་འདྲས་བྱས་ནས་ང་ཚོ་བོད་ལ་ལོག་དགོས་ཀྱི་ཡོད་ལོག་དགོས་ཀྱི་ཡོད་ལབ་ནས་འདུག་བསྡད་བཞག་རྒྱུ་གི་མི་དེ་ཚོ་ལ་ཁྱེད་རང་ཚོ་གི་ཆབ་སྲིད་ནག་པོ་ལ་པེ་ཤག་ག་ནས་རག་གི་འདུག་རོགས་དངུལ་ག་ནས་རག་གི་འདུག་ལབ་ནས་དེ་འདྲས་རྐྱང་རྐྱང་བྱས་ནས་འགྲོ་བསྡད་དུས་སྒང་ལ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མེད། ཧ་གོ་སོང་ཨ། ང་ཚོ་མགོ་སྐོར་བཏང་སོང་ང་ཚོ་ལ། ད་ག་ཚོད་ཡ་ཙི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 ་འཐེན་ཁྲིད་འགྲོ་གི་འདུག་དེ་འདྲས་རྩ་བ་ཉིད་ནས་ཡོང་གི་མ་རེད། ཨེ་ཀའུན་ཊེ་བི་ལི་ཊི་ལབ་དེ་ཡོད་རེད་ད། ངོ་ཚ་ཡ་ཡོད་ཟེར་བྱེད་དགོས་རེད་ད་ཁྱེད་ཚོ། ཧ་གོ་སོང་ཨ། དེ་འདྲས་རྐྱང་རྐྱང་བྱས་ནས་ཏག་ཏག་བསྡད་མ་སོང་། ཁ་ཤས་སྡེ་བ་ལ་སླེབས་ནས་ཨ་རི་ལ་སླེབས་ནས། བེ་ལ་ཀུ་པི་གཞིས་ཆགས་དང་དེ་གཞིས་ཆགས་ཁག་དེ་བ་མ་རེད་ད། གཞིས་ཆགས་ཁག་དེ་བ་ལ་ས་ཞིང་ལེན། ཁང་པ་ལེན། ཁང་པ་བཟོས། མི་ལ་ཕར་བཙོང་། ཨ་རི་དེ་བ་ཡོང་། ཨ་རི་དེ་བ་ལ་ཡོང་ནས་ད་འདོད་ནས་ཐོབ་ཐང་དང་ཐོབ་ཐང་ལབ་ནས་ཊི་བེཊ་ཊའུན་བཙུགས་དགོས་ཡོད་ད། གཉིས་བཙུགས་དགོས་ཡོད། གསུམ་བཙུགས་དགོས་ཡོད། སློབ་གྲྭ་རྒྱག་དགོས་ཡོད། གང་བྱུང་མང་བྱུང་ལབ་གི་ཡོད་རེད། ང་ཚོ་དེ་འདྲས་ལབ་གི་ཡོད་མ་རེད་ད། ང་ཚོ་དྲང་བདེན་རྩོད་གི་ཡོད་རེད། དེ་འདྲའི་དྲང་བདེན་ཅིག་ང་ཚོ་ལ་རག་གི་ཡོད་མ་རེད། ཁྱོད་རང་ཚོ་བིས་ཏར་བསྡམས་ནས་རང་བཙན་ཐོབ་ན་ཁང་པ་བོད་ལ་འགྲོ་ས་རེད་པས། ཁྱོད་རང་ཚོ་དབུ་མེད་ཀྱི་ལྟ་བ་ནས་རང་བཙན་ཐོབ། བོད་ནང་ལོགས་ལ་རྐང་པ་བཞག་ཡ་རག་གི་འདུག་ན་ཁྱོད་ཚོ་བིས་ཏར་བསྡམས་ནས་འགྲོ་ས་རེད་པས། ངའི་ཨ་ཕ་གི་བིས་ཏར་བསྡམས་ནས་བསྡད་རེད་ད་མི་ཚེ་གང་། ཧ་གོ་སོང་ཨ། གཞན་མ་གཏོགས་ང་ཚོ་ཁང་པ་ཉོ་མ་ཐུབ་པ་མ་རེད་ད། ཧ་གོ་སོང་ཨ། ངའི་ཨ་མ་གིས་ལབ་ཀྱི་འདུག་དེ་གསེར་ཏོ་ལ་གཅིག་ལ་ནེ་པ་ལི་སྒོར་མོ་40་བཀབ་ལ་ས། གསེར་ཏོ་ལ་གཅིག་ལ། ནེ་པ་ལི་སྒོར་མོ་40་བཀབ་ལ། ཧ་གོ་སོང་ཨ། ང་ཚོ་ལ་པེ་ཤ་བེ་ཌིང་ནང་ལོགས་ལ་བསྡམ་ཡག་གི་པེ་ཤ་ཡོད་རེད། ཧ་གོ་སོང་ཨ། ཁང་པ་ཉོ་མ་ཐུབ་པ་མ་རེད་ད། ག་ལ་ནི་ངའི་ཨ་ཕ་གིས་བོད་ལ་འགྲོ་གི་ཡོད། བོད་ལ་འགྲོ་གི་ཡོད། བོད་ཡིག་སྦྱང་གི་ཡོད། བོད་ཡིག་སྦྱང་གི་ཡོད། ག་རེ་ཕན་ཐོགས། ག་རེ་ཕན་ཐོགས། ད་རིང་གི་ཉིན་མོ་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ལབ་ཡོད་རེད། ཁྱོད་བོད་པ་མ་རེད། ཁྱོད་ཨ་མ་ཤར་པ་རེད། ཁྱོད་ནེ་པ་ལི་རེད། ཁྱོད་བོད་པ་ཡིན་པས། ཁྱོད་ལ་སྤུ་གུ་ཡོད་པས། ག་རེ་བྱེད་ཀྱི། དེ་འདྲའི་སྤུ་གུ་སྐྱེས་ནས་ག་རེ་བྱེད་དགོས་རེད། ཁྱོད་རང་ཚོ་གི་སྤྱོད་པ་བྱེད་སྟངས་ལྟ་ད། ག་རེ་བྱེད་དགོས་རེད། གཉའ་ལ་རེད་གཉའ་ལ། ཧ་གོ་སོང་ཨ། དེ་གང་ག་དབུས་འོས་བསྡུ་འགན་འཛིན་གྱིས་འགན་འཁྱེར་དགོས་རེད་ད། ཝར་ནིང་ཆེན་པོ་སྤྲད་ཀྱི་ཡོད་ད། ངས་ཨིན་ཊར་ནེ་ཤ་ནལ་སྒོ་རྡུང་གི་རེད་ད། ངས་ས་བསྒྲགས་ལམ་ཁ་ལ་ངས་ཐོན་གྱི་རེད་ད། ཧ་གོ་སོང་ཨ། ངས་ས་བསྒྲགས་ལམ་ཁ་ལ་ཐོན་གྱི་རེད་དེ་ཨ་མེ་རི་ཀ་ལ། ཧ་གོ་སོང་ཨ། ངས་ལས་སླ་པོ་བཞག་གི་མ་རེད་ད། ངས་ཁྱེད་རང་ཚོ་ལ་ལོ་གསུམ་དང་བཞིའི་ནང་ལོགས་ལ་ངས་ཀྱི་རྐང་བཙུགས་ནས་བོད་པ་གི་སྤྱི་ཚོགས་རེད། བོད་པའི་ནང་ལོགས་ལ་ཁ་བསུབ་ཐུབ་ན་ཡག་པོ་འདུག་ཨ་ལབ་ནས་ངས་ག་བ་ག་ས་ལ་སྒོ་རྡུང་ཡིན། ཁྱེད་རང་ཚོ་གི་བྱེད་སྟངས་དེ་མ་ཤེས། འགོ་ཁྲིད་སྟངས་དེ་མ་ཤེས། སོ་སོ་གི་མི་དེ་ཨབ་སེ་མ་འདུག་བཟང་སྤྱོད་གང་ག་འགལ་ནས་དེ་ག་གི་རྙོག་དྲ་ཆགས། ང་སྐྱེ་དམན་གཅིག་ཡ་ཡ་རྒྱུག་མ་མ་རྒྱུག་ང་དེ་ཡོ་རོབ་ཁ་པུ་ར་སྐོར་ར་བརྒྱབ་ནས་ངས་ཁོང་ཚོ་ཚང་མ་ལ་ངས་ཀྱི་རི་པོར་ཊི་བྱས་ཚར་ད། རི་པོར་ཊི་བྱས་ཚར་རེད། ད་ད་རིང་འདི་གང་ག on the process ལ་ཡོད་རེད། ད་དུས་ཡིན་ནའི་འདི་གང་ག་ཁྱེར་ནས་ཡོང་ནས་ངས་དབུས་འོས་བསྡུ་འགན་འཛིན་གྱི་སྒོ་སྒང་ལ་གཡུག་གི་རེད། བོད་མི་སྒྲིག་འཛུགས་ལ་ངས་དྲི་བ་བསྐུར་གི་རེད། ཧ་གོ་སོང་ཨ། ཁྱེད་ཚོ་སུ་གང་ཅིག་ལ་ངས་ཐོག་གང་བཏང་གི་མེད་པ། ཐོག་གང་། ཧ་གོ་སོང་ཨ། ངས་ད་ག་བཤད་ཀྱི་འདུག་བསམ་ན་ད་ལྟ་བར་དུ་ངས་བཤད་པ་གང་ག་བྱིན་བསྟན་ཡོད། མཐའ་མ་དེ་ལ་འུ་ཐུག་སོང་ན། མཐའ་མ་དེ་ལ་འུ་ཐུག་སོང་ན་ངས་རང་ཤི་བརྒྱབ་ནས་ངས་ཁྱེད་རང་ཚོ་གང་ག་ལ་ངས་དཀའ་ལས་ཁག་པོ་བཟོས་མ་སོང་ན་བལྟས་ཨ། ཧ་གོ་སོང་ཨ། ངས་འདི་ང་རྒྱལ་མེད་ད། རང་ཤི་རྒྱག་གི་ཡིན། ངས་ཉི་མ་དང་པོ་ནས་ལབ་ཡིན། རང་ཤི་རྒྱབ་སྟངས་ལབ་ཡ་དེ་ཡིན་གཅིག་མིན་གཅིག་སྐེ་ལ་མཇིང་པ་ལ་ཐག་པ་བཏགས་ནི་ད་གཡང་མཆོང་ནི་ད་མེ་སྲོག་ལོག་ནི་གཅིག་པོ་ཆགས་ཀྱི་མ་རེད། རང་ཤི་རྒྱག་ཡ་ལབ་ཡ་དེ་འགྲོ་སོང་བཏང་ཤེས་ན། མི་ལ་དཔལ་འབྱོར་ཡོད་ན་དཔལ་འབྱོར་འགྲོ་སོང་བཏང་སྟངས་ཤེས་དགོས་རེད་ལབ་ནི་ངས་ད་ལྟ་བར་དུ་སྤྱི་ཚོགས་དེ་ནང་ལ་གོ་བ་ཨེན་ཅེ་མང་པོ་བླུགས་ནི་ངས་འགྲོ་སོང་བཏང་ཡིན། ཧ་གོ་སོང་ཨ། དེ་གང་ག་རང་ཤི་རྒྱག་རྒྱུ་རེད་ད། ངས་མི་མང་པོ་ལ་ངས་ཀྱི་སྣ་ལ་མཛུབ་གུ་བཙུགས་ནི་བཤད་དེ་གང་ག་ངས་རང་ཤི་རྒྱག་རྒྱུ་རེད་ད། ཧ་གོ་སོང་ཨ། ད་དུང་དེ་གང་ག་ཨབ་སེང་འདུག་གི་མི་འདུག་ལབ་དུས་གང་ལ། ད་རིང་མཐའ་མ་དེ་སླེབས་དུས་གང་ལ་ཁྱེད་རང་ཚོ་ལ་གོ་ཡ་ད་ག་རང་ཡིན་པ་ཡིན་ན། ངས་UN་གི་མདུན་ལ་ངས་རང་ཤི་རྒྱག་ནི་བསྟན་དགོས་རེད་ད། ཧ་གོ་སོང་ཨ། ཧ་གོ་ཆེ་ཨ། I mean it. ཧ་གོ་སོང་། ད་ག་རང་ཡིན། ཐུགས་རྗེ་གནང་། ལོ་གསར་སྤྲོ་བོ་གནང་ཨ་མི་མང་། ཧ་གོ་སོང་། ལོ་གསར་སྤྲོ་བོ་གནང་ཨ། ང་ར་བ་ག་འདྲ་ལབ་ན་ར་བ། བཤད་དགོས་དུས་བཤད་ཀྱི་རེད། ཨེ་འདྲས། ག་ལབ་དགོས་རེད། བཤད་དགོས་དུས་བཤད་ཀྱི་རེད། བཤད་ཚར་བའི་རྗེས་ལ། མི་བིན་དཱས་རེད་ད། ང་མི་འདྲས་མི་ཆུང་ཆུང་དེ་འདྲ་མ་རེད་ད། Like you know. ཨེ་འདྲས་གནག་སེམས་གནོད་སེམས་འཁྱེར་ནས་ཁོག་པ་ནང་ལོགས་ལ་རྨ་ཁ་འདྲ་བོ་ཅིག་བཟོས་ནས་བསྡད་མཁན་ཅིག་དེ་འདྲས་མ་རེད་ད་མི་མང་ལོ། ང་ཚོ་ག་འདྲས་རེད་ལབ་པ་ཡིན་ན། ད་རིང་། ང་ཚོ་ག་འདྲས་རེད་ལབ་པ་ཡིན་ན་ང་ཚོ་སྐྱིད་པོ་བསྡད་ཤེས་མཁན་ཅིག་རེད། ཧ་གོ་སོང་མི་མང་། དེ་ཡིན་དུས་གང་ལ་ཡ། དེ་ཡིན་སྐྱིད་པོ་ཕྱིན་ཏེ། I mean it. དེ་ཡིན་གཅིག་མིན་གཅིག་དབུས་འོས་བསྡུ་འགན་འཛིན་དང་། ཕ་གི་གྲོས་ཚོགས་ནང་ལོགས་ལ་ཚང་མ་གི་གོ་དགོས་ཀྱི་ཡོད་ད། རྡ་རམ་ས་ལ་གོ་དགོས་ཀྱི་ཡོད། སྔོན་མ་ལོ་གསར་ལ་ལབ་རོ་ཨ། ལོ་གསར་ལ་ཤ་རྡོག་རྡོག་གསུམ་བཏང་དགོས་འདུག་ཨེ་ལབ་ལབ་རོ་ཨ། ད་རིང་ལོ་གསར་ཟ་ཚར་བའི་རྗེས་ལ་ངས་ཤ་རྡོག་རྡོག་བཏང་དགོས་འདུག་ན་ངས་ཀྱི་ཤ་དེ་ངས་བཏང་དགོས། ཁྱེད་རང་ཚོ་ལ་དགོས་ཡ་ད་ག་རང་ཡིན་པ་ཡིན་ན་ངས་བཏང་དགོས་ཨ་ལས། ཧ་གོ་སོང་ཨ། ང་ལ་བསད་དགོས་ཀྱི་མ་རེད་ད། མི་ཟེར་མཁན་དེ་སྐྱེས་ཚར་བའི་རྗེས་ལ་སོ་སོ་ཤི་འགྲོ་གི་རེད། ཧ་གོ་སོང་ཨ། ད་ཁྱེད་རང་ཚོ་གི་གསོན་པོ་བཞག་བཞག་ནས་བཙུགས་བཙུགས་ནས་བསད་པ་ལས་ད་མི་འདས། ངས་རང་རང་ཤི་ནས་བསྟན་དགོས། ག་འདྲ་ཏོག་ལ་ལྟད་མོ་ལྟ་ཨ་ལས། ཧ་གོ་སོང་། ཏོག་ཙམ་ཞུ་བ། སྨོན་ལམ་མཐར་ཕྱིན། ང་རང་ཤི་རྒྱག་ལི་ཡོད་ད། ཏོག་ཙམ་ཞུ་བ། གང་མགྱོགས་གང་མགྱོགས། སྨྱོན་པ་ལ་ནི་ལབ་ཀྱི་འདུག་སྨྱོན་པ་ག་འདྲས་རེད་དོ་ངས་བསྟན་དགོས་ཨ། སོ་ད་ཏོ་ད་ཀུ་ཅི་ཀུ་ཅི། ཡོད་ཀྱི་འདུག་ང་གཉིས་འགྲོ་ས་ཆུ་མེ་ལོ་ཆུང་བའི་བར་ཆད་ཀྱི། ལགས་སོ་ཏོག་ཙམ་ཞུ་བ། ངས་ཀྱི་ཁོང་ལ་ཞུ་ཡིན་གང་མགྱོགས་གང་མགྱོགས། ཏོག་ཙམ་ཞུ་བ། ངས་ཀྱི་ཁོང་ལ་ཞུ་ཡིན་གང་མགྱོགས་གང་མགྱོགས། པཱ་ལགས་ལ་བཤད་ཀྱི་འདུག་ཨ་མ་ལགས་ལ་བཤད་ཀྱི་འདུག་ཇོ་ལགས་ཡོང་གི་རེད། ཡང་བསྐྱར་སྒོ་ནས་གཅིག་སྤེན་པ་ཚེ་རིང་། ཡང་བསྐྱར་སྒོ་ནས་གཅིག་སྲིད་སྐྱོང་སྤེན་པ་ཚེ་རིང་། དུས་ཚོད་མེད། སོ་ད་ཏོ་ད་ཀུ་ཅི་ཀུ་ཅི། ཀྱི་འདུག་ངེད་ཀྱི་སྙིང་གི་གཏིང་ནས་ཞུ་ཡི་ང་གཉིས་འགྲོ། ས་ཆུ་མེ་ལོ་ཆུང་བའི་བར་ཆད་ཀྱི། And additional ཅིག་ལབ་ལོ་མི་མང་། Additional ཅིག་ལབ། སྲིད་སྐྱོང་སྤེན་པ་ཚེ་རིང་གིས་ཉན་དགོས་ཡ་དང་། ཏོག་ཙམ་ཞུ་བ། ངེད་ཀྱི་ཁོང་ལ་ཞུ་ཡིན་གང་མགྱོགས་གང་མགྱོགས། ཁོང་གིས་ང་ལ་ལབ་སོང་ཏོག་ཙམ་ཞུ་བ། ངེད་ཀྱི་ཁོང་ལ་ཞུ་ཡིན་གང་མགྱོགས་གང་མགྱོགས། པཱ་ལགས་ལ་བཤད་ཀྱི་འདུག་བཤད་ཀྱི་མི་འདུག་ཨ་མ་ལགས་ལ་བཤད་ཀྱི་འདུག་སུ་གང་ཅིག་ལ་བཤད་ཀྱི་མི་འདུག་ཇོ་ལགས་ཡོང་གི་རེད། ཡོང་གི་རེད། སྲིད་སྐྱོང་སྤེན་པ་ཚེ་རིང་ཡོང་གི་རེད། ཡང་བསྐྱར་སྒོ་ནས་གཅིག་ང་ཚོ་བོད་མི་རིགས་ལ་དགོས་ཡག་དེ་མི་གི་ཁྲག་དགོས་ཀྱི་འདུག་ཨ། མི་གི་ཤ་དགོས་ཀྱི་འདུག་ཨ། མི་གི་སྲོག་དགོས་ཀྱི་འདུག་ཨ། མེ་སྲོག་ལོག་དགོས་ཀྱི་འདུག་ཨ། རང་ཤི་རྒྱག་དགོས་ཀྱི་འདུག་ཨ། སེམས་ཁམས་འཕྲོད་བསྟེན་འཁྲུག་དགོས་ཀྱི་འདུག་ཨ། ངས་སྤྲད་དགོས། མཉམ་དུ་འགྲོ། མཉམ་དུ་འགྲོ། ཚང་མ་ལ་ནོ་ཊིས་སྤྲད་ཨ་ནི་ངས་བྱུང་། ཨོ་ཁེ། ད་ངས་ཡང་ད་ཅིག་ཨེ་ཌི་ཤི་ནལ་ཅིག་ཡོད་ལ། དེ་ངས་ག་རེ་ལབ་ཡིན་ལབ་ན། ད་དེ་ནམ་མཁའ་རིན་པོ་ཆེ་དེ་ཁོ་རང་2024ནང་ལ་མིས་ཀོན་ཌག་ནང་ལ་ཚུད་ཀྱོག་ཅིག་རེད་འདུག་ཨ། ཨ་ནི་ཁོ་ག་བ་ལ་བསྡད་ཀྱི་འདུག་ཡོ་རོབ་ཁག་སི་པེན། མོ་སི་ལི་སི་པེན་ལ་བསྡད་ཀྱི་འདུག་ཨ། ཨ་ནི་དེ་ཡོ་རོབ་ཁག་དེ་བ་ལ་དགོན་པ་མང་པོ་འདུག་ཨ། དྲན་གྱི་འདུག་མི་མང་། 2023ལ་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཝ་རལ་འགྲོ་དུས་སྒང་ལ་སི་པེན་ནས་ལོ་ཡར་ཅིག་གིས་ཁ་རྒྱག་པ་བཤད་ནས་དེ་ བླ་མ་ཀུན་བཟང་ལབ་མཁན་ཞིག་འདུག་དེ་བླ་མ་ཀུན་བཟང་དེ་སུ་ལབ་ན་ཨིན་ཇི་མི་ཅིག་རེད། ཨིན་ཇི་མི་དེ་གིས་ཨ་ནི་དཔེ་སེག་ཤུ་ཨལ་ཨ་སོལ་བྱས་བཞག་ཁོ་དང་ཁོ་གི་དགོན་པ་ནང་ལོགས་ལ་ཁོ་གི་ཆོས་ཚོགས་ནང་ལོགས་ལ་ཨ་ནི་བུ་མོ་ཨིན་ཇི་བུ་མོ་མང་པོ་ཅིག་ལ་སེག་ཤུ་ཨལ་ཨ་སོལ་བྱས་བཞག་ལབ་ནས་དེ་གི་སྒང་ལ་ཁོ་གི་ཨ་ནི་ལོ་ཡར་ཡིན་མདོག་མདོག་བྱས་ནས་ད་ཕ་གི་ཁྲིམས་ཁང་ནང་ལོགས་ལ་བཤད་བསྡད་རྒྱུ་གི་སྒང་ལ་ཁོ་གིས་རྒྱལ་བ་རིན་པོ་ཆེ་བྲིས་ཡོད་རེད་ད། རྒྱལ་བ་རིན་པོ་ཆེ་ག་ཅིག་བྲིས་ཡོད་རེད་ལབ་ན་རྒྱལ་བ་རིན་པོ་ཆེ་ཨ་ནི་ནང་པའི་ཆོས་ཀྱི་བླ་མ་ཡི་གེ་སྒང་ལ་ཡོད་རྒྱུ་དེ་རེད་ལབ་ནས་ད་རྒྱལ་བ་རིན་པོ་ཆེ་གི་ཁྱེད་འདི་གང་ག་འགན་འཁུར་དགོས་ཀྱི་རེད་ལབ་ནས་ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་རེད། ད་དེ་འདྲའི་བྱས་ནས་ཁོ་ཚོ་གི་གནས་སྟངས་དེ་འདྲའི་འདྲ་བོ་ཅིག་བཏོན་ཡོད་དུས་སྒང་ལ་དངོས་གནས་བྱས་ན། བླ་མ་ཀུན་བཟང་དང་། འདི་དང་འདི་འདྲ་བོའི་སི་པེན་ནང་ལོགས་ལ། འཛམ་བུ་གླིང་ཕྱི་རྒྱལ་ག་བ་ག་ས་ལ་དགོན་པ་དང་ཆོས་ཚོགས་དང་བཙུགས་ནས་སྐྱེ་དམན་བུ་མོ་ལ་བཙན་གཡེམ་བྱེད་ཀྱི་འདུག་ནག་པོ་བྱེད་ཀྱི་འདུག་རྒྱུ་དཔལ་འབྱོར་འཕྲོག་གི་འདུག་ལབ་པ་ཡིན་ན་དེ་ཚོ་འདྲ་བོ་ནམ་མཁའ་རིན་པོ་ཆེ་འདྲ་བོ་དེ་ཚོ། དངོས་གནས་བྱས་ན་ཁོ་ཚོ་ལ་ཡ་ལ་བཙུགས་དགོས་ཀྱི་ཡོད་རེད། ཁོ་ཚོ་འཐེན་དགོས་ཀྱི་ཡོད་རེད། ག་ལབ་ན་ང་ཚོ་འདས་པའི་རིང་ནང་ལོགས་ལ་མཐོང་བ་རེད་བ། ང་ཚོ་རྒྱལ་བ་རིན་པོ་ཆེ་ལ་འདི་འདྲའི་འདྲ་བོ་གི་གནས་ཚུལ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲའི་འདྲ་བོ་ག་བ་ནས་སླེབས་ཀྱི་འདུག་སོག་རྒྱལ་རིན་པོ་ཆེ། མི་ཕམ་རིན་པོ་ཆེ། ཅི་ཅི་རིན་པོ་ཆེ། དེ་འདྲའི་རྐྱང་རྐྱང་སླེབས་ཀྱི་འདུག་ཨུ་རྒྱན་སྤྲུལ་སྐུ་ལབ་ཡ་འདྲ་བོ་དེ་ཚོ་ཚང་མ་ཙམ་སླེབས་ཀྱི་འདུག་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། གྲགས་པ་རྒྱལ་མཚན་དེ་ཚོ་ཙམ་སླེབས་ཀྱི་འདུག་དེ་ཚོ་ག་རེ་བྱས་སླེབས་ཀྱི་ཡོད་མ་རེད། ཡིན་གཅིག་མིན་གཅིག་ཚང་མ་རྒྱལ་བ་རིན་པོ་ཆེ་སྒང་ལ་ག་རེ་བྱས་སླེབས་ཀྱི་ཡོད་རེད། དྲི་བ་རེད་བ། ད་དེ་དང་དེ་འདྲ་བོ་དེ་ཚོ་དངོས་གནས་རྩིས་སྤྲད་དགོས་ན་དེ་ཚོ་སྤྲད་དགོས་ཀྱི་ཡོད་རེད། ས་ཆ་ད་ག་རང་སྤྲད་དགོས་ཀྱི་ཡོད་རེད། སི་པེན་ལ་ཁྱོད་རང་ཚོ་སྦེལ་ཇམ་ནང་ལོགས་ལ་བོད་པ་ག་ཚོད་ཡོད། ཁྱོད་རང་ཚོ་གི་དངོས་གནས། དེ་ལོ་ཡར་དེ་ལ་བཀར་ནས་ཁྱོད་རང་ཚོ་རྩིས་སྤྲད་དགོས་ན་དེ་སྤྲད་དགོས་ཀྱི་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་སྒང་ལ་ག་རེ་བྱས་སླེབས་ཀྱི་ཡོད་ལབ་ནས་ཁྱོད་ཚོ་ལབ་དགོས་ཀྱི་ཡོད་རེད། I stand with Dalai Lama, I stand for Dalai Lama ལབ་མཁན་རྐྱང་རྐྱང་རེད་བ། དྲང་པོ་ཅིག་ཁྱོད་རང་ཚོ་བཤད་ཐུབ་ཀྱི་མེད་བ། དེ་སྒང་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ལས་ཀ་ལས་པ་དེ་ལས་པ་རེད་ཤག་ཁ་སྔོན་མ། དེ་སྒང་ལ་ཁོ་རང་ཚོ་གིས་ལན་རྒྱག་རྒྱུ་འདྲ་བོ་ཞིག་འདུག་ལན་རྒྱག་རྒྱུ་དེ་སྒང་ལ་ངས་ཀྱིས་མཐུད་རྒྱག་ནས་བཤད་དུས་སྒང་ལ་དེ་ལོ་ཡར་དེ་ང་ལ་ག་རེ་ལབ་ཡོད་ལབ་ན་རེད། ཁྱོད་རང་ཚོ་གིས་ང་ཚོ་ལ་ཆོས་ཀྱི་སྒང་ནས་གནོན་ཤུགས་སྤྲད་པ་ཡིན་ན་ང་ཚོ་ཉན་གྱི་རེད་བསམ་གྱི་འདུག་བས་ཟེར། ངས་ཆོས་སྒང་ནས་གནོན་ཤུགས་སྤྲད་ཀྱི་མེད་ད་ལེ། ང་ཡང་སེག་ཤུ་ཨལ་ཨ་སོལ་སྒང་ལ་ངས་ཀྱིས་སྐད་རྒྱག་གི་ཡོད། ངས་ཀྱིས་སྐད་རྒྱག་གི་ཡོད། རྐང་བཙུགས་འགྲིག་གི་མི་འདུག་ད་རིང་ངས་སྐད་རྒྱག་ཐུབ་ཡས་ཀྱི་ང་ལ་གདེང་ཚོད་དང་དཔག་ཚོད་དང་བློ་ཁོག་ཡོད་ན་དེ་ང་ལ་རྒྱལ་བ་རིན་པོ་ཆེ་གིས་གནང་སོང་། ང་ལ་བླ་མ་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་ཡོད་ཡིན་ཙང་ང་ཚོ་ཡིན་པ་དེ་ཤེས་དགོས་རེད། དྲང་པོ་བྱེད་དགོས་རེད་ལབ་ནས་ངས་དྲང་པོ་གི་སྒང་ལ་བསྡད་ནས་ངས་ཀྱིས་འདི་སྐད་ཆ་དེ་བཤད་ཀྱི་ཡོད་ལབ་ནས་ངས་དེ་དུས་ཁོ་ལ་ལན་རྒྱག་ཡིན། ལོ་ཡར་དེ་ལ། དེ་ཕྱིར་ངས་དྲང་པོ་བཤད་ཀྱི་ཡོད། ཁྱེད་རང་ཚོ་ཡིན་པ་དེ་ཡིན་པ་ལབ་དགོས་རེད་མ་གཏོགས། སྐད་ཆ་ཚང་མ་རྒྱལ་བ་རིན་པོ་ཆེ་རྩ་ལ་འཁྱེར་འགྲོ་ཡ་མ་རེད་ད་ལབ་ནས། གཅིག་པ་གཅིག་རྐྱང་ད་རིང་འདི་ནམ་མཁའ་རིན་པོ་ཆེ་ལབ་མཁན་འདི་སི་པེན་ལ་བསྡད་ཀྱི་འདུག་བ། དེ་འདྲ་བོ་དེ་ཚོ་རྩིས་སྤྲད་དགོས་རེད་ད། བླ་མ་ཀུན་བཟང་གི་མཉམ་དུ། ཧ་གོ་སོང་ཨ། དེ་ང་སྐད་ཆ་ཚང་མ་ང་ཚོ་རྒྱལ་བ་རིན་པོ་ཆེ་རྩ་ལ་སླེབས་དགོས་ཡ་ཆགས་ཀྱི་ཡོད་མ་རེད། དེ་ཨུ་རྒྱན་གྲུབ་རྒྱལ་འདྲ་བོ་དེ་ཚོ་བདག་པོ་རྒྱག་དགོས་ཀྱི་ཡོད་ན་དེ་འདྲ་འདྲ་བོ་གནས་སྟངས་ཚོ་བདག་པོ་རྒྱག་དགོས་ཀྱི་ཡོད་རེད། དམིགས་བསལ་གྱི་སོ་སོ་གྲྭ་པ་ཡིན་ལབ་ཀྱི་ཡོད་རེད། བླ་མ་ཡིན་ལབ་ཀྱི་ཡོད་རེད། སྤྲུལ་སྐུ་ཡིན་ལབ་ཀྱི་ཡོད་རེད། རིན་པོ་ཆེ་ཡིན་ལབ་ཀྱི་ཡོད་རེད། མི་བུ་མོ་ལ་ཞང་ཚོང་མ་ལབ་ཀྱི་ཡོད་རེད། མི་བུ་མོ་ལ་སྨད་འཚོང་མ་ལབ་ཀྱི་ཡོད་རེད། མི་བུ་མོ་ལ་ཤར་པ་ནེ་པ་ལི་ལབ་ཀྱི་ཡོད་རེད། མི་རིགས་དབྱེ་འབྱེད་བྱེད་ཀྱི་ཡོད་རེད། དེ་ག་ཚང་མ་ཡིན་ཚར་བ་རྗེས་ལ་སོ་སོ་སྐྱེ་དམན་ཁྲིད་སྤུ་གུ་སྐྱེས། ཨ་ནི་མི་སྐྱེ་དམན་བུ་མོ་ལ་ཡང་འཛག་འགྲོ་གི་ཡོད་རེད། དེ་འདྲའི་གང་ག་བྱས་ནས་ཁྱོད་རང་ཚོ་ཞབས་འདྲེན་ཁྱོད་རང་ཚོ་རེད་ད། ངོ་ཚ་ཡ་མེད་མཁན་ཁྱོད་རང་ཚོ་རེད། ཁྱོད་རང་ཚོ་དྲན་གྱི་བྱས་ནས་དེ་གང་ག་ཆབ་སྲིད་ནག་པོ་ལ་སྤྲུལ་ནས་ང་རང་ཚོ་སྤྱི་ཚོགས་ནང་ལ་གྲོས་ཚོགས་ནང་ལོགས་ལ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་དེ་འདྲའི་རྙོག་གླེང་བསླངས་ཡོང་གི་ཡོད་ན་དེ་བོད་ཕྱི་ནང་གཉིས་ཀྱི་བོད་པའི་གི་སྐད་ཆ་མ་རེད་ད། བོད་ནང་ལོགས་ནས་གནས་སྟངས་ག་འདྲ་ཡག་པོ་ཡག་པོ་བཏང་གི་འདུག་བོད་ནང་ལོགས་ནས་གནས་ཆུང་ཆོས་སྐྱོང་སྒང་ལ་ང་ཚོ་ག་ལབ་དགོས་རེད། སྲོང་བཙན་སྒམ་པོ་དང་། གུ་རུ་རིན་པོ་ཆེ་དང་དེ་འདྲའི་སྒང་ལ་ག་ཚོད། སྒྲུང་ཐུང་ཐུང་དེ་འདྲ་བཟོས་ནས་ག་ཚོད་ཚུར་བཏང་ཡོང་གི་འདུག་གོ་བ་བླུག་གི་འདུག་མི་མའིག་ཁྱེར་ཁྱེར་ནས་ལམ་ཁ་ལ་འགྲོ་ནས་སྐད་ཆ་དེ་ཚོ་གོ་བ་བླུག་གི་འདུག་བསམ་བློ་བཏང་ཡ་སྐད་ཆ་རེད་ད། བསམ་བློ་བཏང་ཡ། ཧ་གོ་སོང་ཨ། ད་ལྟོས་ཡིན་ནའི་བོད་ནང་ལོགས་ནས་དཀྲུག་ཤིང་རྒྱག་གི་འདུག་ལབ་ཡ་འགྲོ་གི་འདུག་རྐང་བཙུགས་ནས་བོད་ཕྱི་ནང་གཉིས་དེ་དཀྲུག་མ་ཚར་དེ་རེད། ཁ་ཚོན་ཨོ་ཁ་ཚང་གིས་ལབ་ཀྱི་འདུག་ཨ། ཁོ་གི་ཀེམ་པེན་སྐབས་ལ་བོད་ནང་ལོགས་ནས་དེ་རིང་ཁ་སང་སྐད་ཆ་ཁྱད་མཚར་པོ་དེ་འདྲ་བཤད་ནས་ཡོང་ནས་ང་ཚོར་དཀྲུག་ཤིང་རྒྱག་གི་འདུག་ལབ་ཀྱི་འདུག་བོད་ནང་ལོགས་ནས་དཀྲུག་ཤིང་རྒྱག་གི་ཡོད་མ་རེད། བོད་ནང་ལོགས་ཀྱི་བོད་མི་མང་གི་གནས་སྟངས་མགོ་ཚོས་ཀྱི་ཡོད་རེད། ཁྱོད་རང་ཚོ་གིས་འདི་བཤད་ནས་སྐལ་རྡོར་ཨོ་ཁ་ཚང་གི་སྤྱི་ཚོགས་ནང་ལོགས་ལ་ཀེམ་པེན་གྱི་སྐབས་ལ་སྐད་ཆ་འདི་བཤད་ནས་བོད་ནང་ལོགས་ཀྱི་བོད་མི་མང་དེ་ཚོ་རྒྱ་མི་ལ་རྩིས་སྤྲད་པ་རེད་ད། རྩིས་སྤྲད་པ་རེད། ཧ་གོ་སོང་ཨ། ཁྱོད་རང་ཀེམ་པེན་ནང་ལངས་ནས་ཕན་ཆད་ཐོགས་ཡ་མ་རེད། མི་རོ་ཁྱོད་ལབ་ཡ་དེ། ཁྱེད་རང་ཚོ་ཆབ་སྲིད་ཤེས་ཀྱི་མི་འདུག་ལབ་ནས་ངས་ལབ་དགོས་ཡ་རྒྱུ་མཚན་འདི་རེད། ང་ལ་ཉི་མ་གཅིག་ཕོན་བཏང་ནས་ཁྱོད་རང་ཅ་ཅ་ཉ་ཉ་རྟག་པར་ཞིག་ལབ་ཀྱི་འདུག་ཁམས་པ་གཅིག་པ་རེད་ལབ་ནས་ཕོན་བཏང་ནས་སྐད་ཆ་དྲིས་ཡིན་པས། དྲིས་མེད་བ། ཁྱོད་རང་ཚོ་རྐང་བཙུགས་ནས་ང་ལ་གཡོལ་གྱི་ཡོད་རེད། ཁྱོད་རང་ཚོ་ཁ་གཅིག་གཅིག་པོ་མ་རེད་ད། ཚང་མ་གིས་གཡོལ་གྱི་ཡོད་རེད། ག་རེ་བྱས་ནས། ཁོ་རང་ཚོ་གི་སྦ་ཁུག་ལ་གནོད་ཀྱི་ཡོད་ཡིན་ཙང་། ཁོ་རང་ཚོ་ལ་དགོས་ཡ་དེ་པེ་ཤ་རེད། པེ་ཤ། ཧ་གོ་སོང་ཨ། པེ་ཤ་དགོས་འདུག་དང་མི་འདུག་རོགས་དངུལ་དགོས་འདུག་དང་མི་འདུག་ག་ཚོད་སྐད་རྒྱག་སོང་། དེ་ཀེམ་པེན། Throughout the campaign ཁོ་ཚོ་རོགས་དངུལ་ག་ཚོད་བཤད་སོང་། ང་ཚོ་རོགས་དངུལ་གྱི་ཁ་སྐོར་ཅིག་ཡོང་ཡ་ཡོད་མ་རེད། ཧ་གོ་སོང་ཨ། བས་ཁོ་རང་ཚོ་གི་སྦ་ཁུག་ལ་གནོད་ཀྱི་ཡོད་ཡིན་ཙང་བཤད་ཀྱི་ཡོད་རེད། ད་དོན། སོ་སོ་མི་སོ་སོ་གི་བསད། སོ་སོ་མི་སོ་སོ་རྒྱ་མི་ལ་ཕར་རྩིས་སྤྲད། སོ་སོ་གི་ཨ་མ་ཡན་ཆད་ཕར་རྒྱ་མི་ལ་རྩིས་སྤྲད། ངུ་ཤ་རྒྱབ། ད་འདོད་ཡིན་ནའི་འོས་སློང་། དེ་འདྲས་བྱས་ནས་ང་རང་ཚོ་སྤྱི་ཚོགས་ནང་ལ་བརྡབ་གསིག་བཏང་། གྲོས་ཚོགས་ནང་ལ་ཡོང་། སྲིད་སྐྱོང་སྤེན་པ་ཚེ་རིང་ལས་ཀ་བྱེད་མ་བཅུག་ལས་ཀ་གང་ག་བཀག་འཐུས་ཤོར་བྱས། དེ་འདྲས་རང་རྙོག་དྲ་བཤད་ནས་བསྡད་དེ་ཨ། ཧ་གོ་སོང་ཨ། དེ་འདྲས་ལ་ཁྱོད་རང་ཚོ་གི་ཁང་པའི་གི་རིང་གི་སི་པི་ཀར་བདག་པོ་དོན་སོང་ད། ཧོལ་བདག་པོ་དོན་སོང་ད་ལབ་བསྡད་ཨ། ཁྱོད་རང་ཚོ་ཨ་རི་དེ་བ་ལ་ཁྱོད་རང་ཚོ་སློབ་གྲྭ་བཙུགས་བསྡད་རེད་ཤག་སྤྱི་ཁང་བཙུགས་བསྡད་རེད་ཤག་དེ་རང་བཙན་ག་རེ་བྱས་ནས་དགོས་ཀྱི་འདུག་ག་རེ་བྱས་ནས་དགོས་ཀྱི་འདུག क्यों ड्रामा करते हो? ड्रामेबाज़ ཁྱོད་རང་ཚོ་རེད་འདུག་བ། ངོ་ཚ་ཡ་ཡོད་པས། ड्रामेबाज़ ཁྱོད་རང་ཚོ་རེད་འདུག་བ། ཞབས་འདྲེན་ངོ་ཚ་ཡ་མེད་སྐྱོ། ཧ་གོ་སོང་ཨ། ངས་ལབ་ཡ་དེ་ད་ན་ཡིན། ད་ཅིག་ཨེ་ཌི་ཤི་ནལ་ལབ་ཡ་དེ། དེ་སི་པེན་ལ་བསྡད་མཁན་བླ་མ་ཀུན་བཟང་གི་ཀེས་འདྲ་བོ་ཅིག་ནང་ལ་ནམ་མཁའ་རིན་པོ་ཆེ་འདྲ་བོ་དེ་ཚོ་ཚུད་དགོས་ཀྱི་ཡོད་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་སྒང་སླེབས་དགོས་ཀྱི་ཡོད་མ་རེད་ཟེར་ལབ་ནས། ཧ་གོ་སོང་ཨ། འཇིགས་མེད་ཨོ་རྒྱན་དེ་ཚོ་ཡིན་ནའི་ཧ་གོ་དགོས་རེད་ད། Now time to understand. ད་དེ་ཁ་དེ་ཚོད་ཟིན་ན་ཡག་པོ་ཡོད་རེད། རང་བཙན་རང་བཙན་དང་ཨིན་ཌི་པེན་ཌེན་སི་དང་མང་པོ་ཅིག་བཤད་ནས་ཆོག་ཡ་མ་རེད། ཧ་གོ་སོང་ཨ། ཡང་མེད་ན་ཁྱོད་རང་ཚོ་གྲོས་ཚོགས་ནང་ལོགས་ནས་བྱས་ནས་ཡི་གེ་སྒང་ནས་བྱས་ནས་ག་ལ་ན་དབུས་འོས་བསྡུ་འགན་འཛིན་ཁོ་རང་རང་གི་ཁ་ནས་རང་བཙན་རང་བཙན་མང་པོ་ཅིག་བཤད་ཡོང་དུས་ག་ལ་ཁོ་གི་ཕྱི་མི་གི་ཇར་ནལ་ལིསི་ལས་ཕར་གང་ལ་རང་བཙན་ལ་ནི་ཕར་རྒྱང་ཁ་འགྲོ་དུས་གང་ལ་ཚུར་གང་ལ་ལབ་ནས། དབུ་མེད་ཀྱི་ལྟ་བ་ལ་ནི་ཚུར་ལབ་སོང་ཨ། དེ་ཚང་མ་ཡིན་དུས་གང་ལ་དཀྲུག་ཤིང་རྒྱག་གི་འདུག་རྒྱག་གི་མི་འདུག་ང་ཚོ་རྒྱ་གར་ནང་ལོགས་ལ་བསྡད་ཡ་མེད་པ་བཟོས་ཚར་ད། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱིས་བྱས་ནས་ང་ཚོ་རྒྱ་གར་ལ་གནས་ཐུབ་རེད་མ་གཏོགས་ད་རིང་གི་ཉིན་མོ་ལ་རྒྱ་གར་ནང་ལོགས་ལ་ཁ་ཚིམ་ཇེན་ཛི་གི་རྙོག་དྲ་ནང་ལོགས་ལ་ཕན་ཌིང་། རྒྱ་གར་གྱི་ལག་པ་ཡོད་རེད་ལབ་ནས་དེ་ནང་ལོགས་ལ་ཕན་ཌིང་གི་གནས་སྟངས་ནང་ལོགས་ལ་SFT་དང་། རང་བཙན་རྩོད་འགྲོ་མཁན་དང་གཞོན་ནུ་ཚོགས་པ་དང་གང་ག་ཚུད་ཡོང་དུས་གང་ལ། རྒྱ་གར་གྱི་མིག་ལ་ང་ཚོ་རྫོགས་པོ་མཐོང་ཚར་བ་རེད། དང་པོ་ད་རིང་ད་དུང་ཡིན་ན་ཡང་ཝ་ཡོན་གྱི་ཆེ་ནལ་ལ་དབུས་འོས་བསྡུ་འགན་འཛིན་གྱིས་དེ་འདྲའི་འདྲ་བོ་ཅིག་བཤད་ཡོང་དུས་གང་ལ། དེ་དངོས་གནས་ང་རང་ཚོ་ནང་ཁོག་རང་ལ་སྐད་ཆ་ག་རེ་དགོས་ཀྱི་ཡོད་རེད། ག་རེ་ལ་མེ་སེ་ཇི་ག་རེ་སྤྲད་ཀྱི་ཡོད་རེད། ཧ་ཡང་གོ་གི་ཡོད་མ་རེད། དེ་འདྲའི་བྱས་ཡོང་དུས་གང་ལ་རྒྱ་གར་གྱི་རྒྱལ་བ་རིན་པོ་ཆེ་ཡོད་ཡིན་ཙང་ཐོ་བཏང་གི་ཡོད་མ་རེད་མ་གཏོགས་འཛམ་བུ་གླིང་གི་རྒྱལ་བ་རིན་པོ་ཆེ་ཡོད་ཡིན་ཙང་ཐོ་བཏང་གི་ཡོད་མ་རེད་མ་གཏོགས་དེ་ང་ཚོ་ནང་ཁོག་ལ་རྒྱ་མི་གི་རྒྱུག་ཁྱི། བོད་སྐད་རྒྱབ་ནས་བོད་པའི་གི་སྤུ་གུ་ནང་ལོགས་ལ་སྐད་བཞག་སོ་སོ་སྤུ་གུ་བདག་པོ་ཡག་པོ་རྒྱབ། སྤུ་གུ་སྐྱེས་ནས་ཧང་སང་གི་མ་རེད་ད། སྤུ་གུ་ཡག་པོ་བདག་པོ་རྒྱབ་ལབ་དེ་འདི་ལ་འོར་ངེས་ཧ་གོ་སོང་ཨ། ཧ་གོ་ཆེ་ཨ། ཐུགས་རྗེ་ཆེ།